སྐབས་17པའི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ལོ་2025ཟླ་བ་3པའི་ཚེས་20། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བཞི་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་ལས་རིམ་དང་པོ་མུ་མཐུད་ལས་ཁུངས་གོང་རིམ་གྱི་སྔོན་རྩིས་དང་སྤྱི་ཡོངས་བགྲོ་གླེང་དུ་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་མཚམས་དེ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་བགྲོ་གླེང་དང་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་འབྲེལ་ལས་ཁང་གི་ལས་དོན་ཐོག་ལ་ཚོགས་དེ་དེ་ཨ་ནི་ད་རྩ་བའི་གི་ཕྱི་འབྲེལ་ལས་ཁང་གི་ལས་དོན་གྱི་ཐོག་ལ་ཡིན་ན་སྤྱི་བཏང་ལས་གཞི་རེད། ཁྱབ་ཁོངས་རེད། རྒྱ་ཆེན་པོ་ཡིན་དུས། དེ་ཚོའི་ཐོག་ལ་ནམ་རྒྱུན་དུ་ནི་སོ་སོ་ཡིན་ན་དོ་སྣང་བྱེད་བསྡད་ཀྱི་ཡོད། དེའི་ཐོག་ལ་སྤྱི་ཡོངས་ཀྱི་ཆེད་གཙོ་བོ་ང་ཚོ་བོད་དོན་དྲིལ་བསྒྲགས་བྱེད་ཡག་གི་ཐོག་ནས་ཧ་ཅང་གི་ཡག་པོ་གནང་བསྡད་ཀྱི་འདུག་དེ་ཚོ་ཡིན་ན་ད་རེ་རེ་རེ་ཞུ་མ་དགོས་པ་བྱས། དེ་ཚོ་ལུགས་སྲོལ་བསྔགས་བརྗོད་ཞུ་ཡ་ཡིན། ད་ཡིན་ན་ང་ཚོ་ལུགས་སྲོལ་བསྔགས་བརྗོད་གཅིག་པུའི་གི་མ་འགྲིག་པ་སྤྱི་བཏང་ལྷན་ཁང་ག་འདྲས་བྱས་ན་དེའི་ཐོག་ལ་ང་ཚོ་ཆེས་འཐུས་ཤོར་དང་ཉམས་ཆག་དེ་ཚོ་ལ་ཡར་རྒྱས་གཏོང་དགོས་ཡ་ག་ཚོད་འདུག་དེ་ཚོའི་ཐོག་ལ་ང་ཚོ་གཙོ་བོ་འགན་འཁུར་དགོས་ཡ་དེ་སོ་སོ་གྲོས་ཚོགས་འཐུས་མི་བཅས་ཀྱི་ལས་འགན་གཙོ་བོ་ཆགས་བསྡད་དགོས་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ངས་ད་ལྟ་འདི་ནས་གནད་དོན་གཅིག་རང་ཐོག་ནས་ཨ་ནི་ཞུ་གི་ཡིན། དེ་ཡང་ད་ལྟ་ངས་ཞུ་ཡ་དེ་སྣར་ཐང་པར་ཁང་གི་ཐོག་ནས་ཨ་ནི་ཞུ་གི་ཡིན། སྤྱི་བཏང་ང་ཚོ་གྲོས་ཚོགས་ཚོགས་དུས་བཅས་ལ་སྣར་ཐང་པར་ཁང་གི་ཐོག་ནས་སྒོ་རྒྱག་དང་མི་རྒྱག་དེའི་ཐོག་ལ་མང་པོ་ཅིག་བགྲོ་གླེང་སོང་བ་རེད། མཐའ་མ་དེ་ལ་ཡང་གྲོས་ཚོགས་ཀྱིས་གང་ལྟར་འདི་མུ་མཐུད་ནས་འགྲོ་དགོས་ཀྱི་འདུག་ཟེར་ཡ་བྱས་ནས་ཨ་ནི་གང་ལྟར་ད་ལྟ་ད་རང་གནས་བསྡད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ངས་ཞུ་ཡ་ལ་གཙོ་བོ་ད་ལྟ་སྣར་ཐང་པར་ཁང་གི་དེ་རིང་འདི་རྒྱུན་གྲོན་གྱི་ཐོག་ལ་ཡིན་པ་ཡིན་ན། པེ་ཤ་གང་ལ་གང་འཚམ་ཕོན་ཆེན་པོ་རེད་ཤག་ས་ཡ་2མ་ཟིན་ཟེར། རྒྱུན་གྲོན་ཟེར་དུས་ཁོ་ནམ་རྒྱུན་དུ་ང་ཚོ་བསྟར་ཆགས་འགྲོ་ཡ་དེ་ཆགས་བསྡད་དགོས་རེད། བྱས་ཙང་འདིའི་གི་ལས་དོན་ཐོག་ལ་བསམ་བློ་བསྐོར་བ་ཡིན་ན། འདི་ལ་ཡ། ཅིག་ང་ཚོ་གི་འགྲོ་སོང་གཏོང་བ་ནང་བཞིན་གྱི་ལས་དོན་ཐོག་ལ་ཕན་ཐོགས་ག་ཚོད་ཡོད་ཅིག་ཡོང་གི་ཡོད་རེད། འདི་ཅིག་སྣར་ཐང་པར་ཁང་ཟེར་དུས་ཅིག་མིང་དེ་རྩ་ཆེན་པོ་རེད། འདི་ལོ་རྒྱུས་གལ་ཆེན་པོ་རེད་ཟེར་ནས། དེ་གཅིག་པུའི་གི་ང་ཚོ་བསམ་བློ་བསྐོར་བསྡད་པ་ཡིན་ན་ཏག་ཏག་ཟེར་བསྡད་པ་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཟེར་ན་ང་ཚོ་འདི་ད་དཔེར་ན་ད་ལྟའི་གི་ཆ་ལ་ཡིན་ན་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་གང་ལྟར་འདིའི་ཐོག་ལ་གཞན་དབང་སྟབས་བསྟུན་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ནས་ན་རོགས་ཚོགས་མང་པོ་ཅིག་བསྟེན་དགོས་ཡ་གནས་སྟངས་མང་པོ་ཅིག་ཆགས་བསྡད་དགོས། དེའི་ཐོག་ལ་ཡིན་ན་སྤྱི་བཏང་ཚོགས་པ་འགྲོ་སྟངས་མང་པོ་ཡོད་རེད། ཚོགས་པ་སྡེ་ཚན་དེ་འདྲའི་ཐོག་ལ་ཁ་ཤས་ཡིན་ན་ཅིག་ཚོགས་པ་བྱེ་བྲག་པ་སྡེ་ཚན་བྱེ་བྲག་པ་སོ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 ་གི་རང་ཁ་རང་གསོ་ཐུབ་ཡ་དེ་འདྲའི་ཡོང་གི་ཡོད་རེད། ད་ལྟ་པར་ཁང་ལྟ་བུ་སྣར་ཐང་པར་ཁང་སྤྱི་བཏང་པར་ཁང་འདྲ་བོ་འདི་འདྲའི་ལྟ་བུ་ཆ་མཚོན་པ་ཡིན་ན། ཕལ་ཆེར་ཅིག་དེ་འདྲའི་གི་གནས་སྟངས་རང་ཁ་རང་གསོ་གི་གནས་སྟངས་སླེབས་དགོས་ཡ་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་པར་ཁང་ཅིག་ཡིན་དུས། ད་ལྟའི་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན། མི་འབོར་ཉུང་ཉུང་རེད། དེ་ཡིན་ན་དཔེ་ཆ་པར་སྐྲུན་བྱེད་མཁན་ཕོན་ཆེན་པོ་རེད་བ། སྒེར་པ་དེ་འདྲའི་ང་ཚོ་བོད་པ་སྒེར་པ་དེ་འདྲའི་པར་ཁང་བཙུགས་རྒྱུ་རྒྱུ་མང་པོ་ཡོད་རེད་བ། ད་ག་ནང་བཞིན་ཚོགས་པ་བྱེ་བྲག་པ་དེ་འདྲའི་པར་ཁང་བཙུགས་རྒྱུ་ཡོད་རེད། དེ་ཚོའི་ཐོག་ལ་ཁོ་ཡོང་སྒོ་ཡོད་བ་ཅིག་ལ་དེ་ལ་ཅིག་དེའི་ཐོག་ལ་བསམ་བློ་སྐོར་བྱས་ནས་བཙུགས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་འདིའི་ཐོག་ལ་ཅིག་གང་ལྟར། ནམ་རྒྱུན་ངས་དྲི་བ་ཞུ་ཡ་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན། འདིའི་ནང་ལ་ལས་ཀ་བྱེད་མཁན་ལས་བྱེད་ག་ཚོད་ཡོད་རེད། ཨ་ནི་ནམ་རྒྱུན་དུ་འདིའི་ནང་ལ་པར་སྐྲུན་ག་ཚོད་ཅིག་གནང་གི་ཡོད་རེད་ཟེར། ལོ་རེ་རེའི་ནང་ལ། དཔེར་ན་དཔེ་ཆ་ད་ང་ཚོ་ཅིག་དཔེར་ན་སྔོན་རྩིས་ལྟ་འདྲ་བོ་དང་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་རྩིས་ཤོག་འདྲ་བོ་འདི་འདྲའི་གཅིག་པུ་རེད། དེ་ལས་གཞན་པའི་གི་ང་ཚོ་པར་སྐྲུན་ག་ཚོད་ཅིག་གནང་གི་ཡོད་རེད། དེ་ཅིག་ཞུ་ཡ་འདོད་པ་བྱུང་། རྩ་བའི་གི་ད་འདི་ངས་ད་ལྟ་ཞུ་དགོས་ཡ་དེ་ང་རང་བསམ་ཚུལ་བྱས་པ་ཡང་འདིའི་ཐོག་ལ་ཅིག་འཐུས་ཤོར་འདྲ་བོ་འགྲོ་གི་མིན་ན་བསམ་ཡ་དེ་འགྲོ་སོང་གཅིག་པུ་མ་ཡིན་པ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ། གང་ཡིན་ཟེར་ན་སྤྱི་བཏང་ད་ལྟ་རྩིས་ཞིབ་ཀྱི་སྙན་ཐོ་རིམ་པའི་ཐོག་ལ་སླེབས་ཡོད་རེད། འདི་གི་ནང་ལོགས་ལ་ཨ་ནི་དེ་ལ་ཡ་པར་སྐྲུན་བྱེད་མཁན་འཕྲུལ་ཆས་ཡིན་ན་དེ་ལ་སླེབས་ཡོད་རེད། ད་ལྟ་སྣར་ཐང་པར་ཁང་གི་འཕྲུལ་ཆས་ཀྱི་ཐད་ན་གཞུང་དངུལ་ཕོན་ཆེ་བཏང་སྟེ་ཨ་ནི་འཕྲུལ་ཆས་གསར་པ་ཉོས་པ་དང་། དེའི་གི་ཐོག་ནས་ཨ་ནི་ཟབ་སྦྱོང་དང་སློབ་སྟོན་མང་པོ་ཅིག་བྱས་པ། འགྲོ་སོང་མང་པོ་ཅིག་བཏང་བ། ཨ་ནི་ད་ལྟ་རྩིས་ཞིབ་ཀྱི་སྙན་ཐོའི་ཐོག་ལ་ག་རེ་གསུངས་ཡོད་ཟེར་ན། གཞུང་དངུལ་ཕོན་ཆེན་པོ་བཏང་ནས་ཨ་ནི་དེ་འདྲའི་གང་ལྟར་སློབ་སྟོན་དང་དེ་འདྲའི་མང་པོ་ཅིག་བྱས་ཡོད་རེད། དེ་ཡིན་ན་ལས་བྱེད་རྣམས་ནས་ཉིན་རྐྱང་ཞག་ཕོར་དུ་མ་སོང་ཟེར་ནས་ཅིག་འགྲོ་སོང་ད་དཔེར་ན་ཅིག་ཆུད་ཟོས་འགྲོ་བསྡད་པའི་རྣམ་པ་དེ་འདྲའི་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཕལ་ཆེར་ཆགས། སོ་སོ་ཡིན་ན་དེ་འདྲའི་ཕལ་ཆེར་ཆགས་ཡོད་ས་རེད་བསམ་པའི་གི་ཚོར་བ་དེ་བྱུང་སོང་། ལས་ཀ་བྱས་པ་ཡིན་ན་ང་ཚོ་འདི་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་རྣམ་པ་ཚོ་ཚང་མའི་གི་མདུན་ལ་སླེབས་ཡོད་རེད། འདི་ཚོའི་པར་སྐྲུན་བྱེད་སྟངས་ལྟར་ལ་ང་ཚོ་ལྟ་དང་ཚང་མས་ཧ་གོ་གི་རེད། འདི་ཚོ་གྲོས་ཚོགས་ཀྱི་ལས་རིམ་ང་ཚོ་སྙན་ཐོ་འདི་ཚོ་གལ་ཆེན་པོ་རེད། ལོ་རྒྱུས་ཐོག་ལ་ལྷག་ཡ་དང་དེ་འདྲའི་འདིའི་གི་ཅིག་ང་ཚོ་སྣག་ཚ་གི་རྣམ་པའི་ཐོག་ལ་བསམ་བློ་འཁོར་ནས་ད་ག་ནང་བཞིན་དེ་འདི་ཚོ་ཚང་མ་ཡོད་དོ། ད་པར་སྐྲུན་བྱེད་སྟངས་རྣམ་པ་ཚོ་མཁྱེན་གྱི་རེད་བ། འདི་ད་ལྟ་བར་དུ་དཔེ་ཆ་མང་པོ་པར་སྐྲུན་བྱེད་སོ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 ་གིས་མང་པོ་པར་སྐྲུན་བྱས་མྱོང་། མང་པོ་མཐོང་མྱོང་། འདི་འདྲའི་གི་ཅིག་ནང་ལོགས་ལ་འདི་འདྲའི་ཞིག་ཡོད་བསྡད་ཆོག་དང་འདི་འདྲའི་ཞིག་ཆགས་བསྡད་ཆོག་འདི་འདྲའི་ད་ལྟ་བར་མཐོང་མ་མྱོང་། བྱས་ཙང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་འདི་འདྲའི་ཐོག་ལ་མ་འོངས་པར་དགོངས་པ་བཞེས་དགོས་ཀྱི་འདུག་ངས་འདི་ལས་བྱེད་བྱེ་བྲག་པ་དང་ཅིག་དམིགས་འཛུགས་བྱས་ནས་འདི་འདྲའི་གལ་མེད། ཡིན་ན་ང་ཚོ་གི་ལས་དོན་གྱི་ཐོག་ལ་འཐུས་ཤོར་འགྲོ་དགོས་ན་འདི་ཚང་མས་གི་ཅིག་བསམ་བློ་སྐོར་དགོས་ཡ་དེ་དང་དེ་འདྲའི་ཆགས་བསྡད་ཀྱི་འདུག་རྩིས་ཞིབ་ཀྱི་སྙན་ཐོ་ཐོག་ལ་འདི་འདྲའི་ཅིག་སླེབས་དགོས་རེད། ང་རང་ཚོ་འདི་འགྲོ་སོང་ཡིན་ན་ཕོན་ཆེན་པོ་གཏོང་དགོས་རེད། དེ་འདི་འདྲའི་གི་ཅིག་འདི་ཚོ་ཡིན་ན་ཅིག་དངོས་གནས་གྲོས་ཚོགས་ཀྱི་ལས་རིམ་གལ་ཆེན་པོ་ཆགས་དེ་ཞེད་སྣང་མིན་ན་འཚེར་སྣང་ཅིག་ད་དགོས་ཀྱི་རེད། བྱས་ཙང་འདི་ཕལ་ཆེར་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་དེ་འདྲའི་ཅིག་པར་སྐྲུན་བྱེད་དགོས་མ་རེད། འདི་ག་ཚོད་བྱེད་དགོས་ན་ཅིག་60 70 100ཡས་མས་དེ་འདྲའི་ཅིག་བྱེད་དགོས་རེད། འདི་ཚོ་ཅིག་ཚད་ལྡན་ཅིག་གནང་ཐུབ་ཡ་ལ་གང་ལྟར་འདི་ཚོའི་ཐོག་ལ་མ་འོངས་པ་ཕྱི་འབྲེལ་བཀའ་བློན་གཙོས་པའི་གི་འདི་གི་ཐོག་ནས་འདི་འགན་འཁུར་དགོས་འདུག་འདི་ཚོ་བསྐྱར་ཞིབ་བྱེད་དགོས་ཀྱི་འདུག་འོ་དེ་ཞུ་ཡ་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། མི་འདུག་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་རིང་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་བགྲོ་གླེང་ལ་མཉམ་ཞུགས་ལེན་པའི་ཐོག་ནས་ཞུ་ཡ་གཅིག་ལ། ད་ཁ་སང་སྤྱི་ཡོངས་ཀྱི་བགྲོ་གླེང་སྐབས་ལ་ད་ལྟ་ང་ཚོ་དཔལ་འབྱོར་བཀའ་བློན་མཆོག་གིས་གསུང་ཡ་ལ་ཕྱི་ཟླ་དྲུག་པའི་སྐབས་ལ་ཨ་ནི་ཕར་ཨ་རི་འགྲོ་ཡ་གི་མཛད་རིམ་ཞིག་བང་བསྒྲིགས་བཞག་ཡོད་གསུངས་གནང་གི་འདུག་ཨ་ནི་དང་པོ་དེ་ལ་ང་རང་བློ་འཚབ་ཅིག་སྐྱེས་སོང་། གང་ཡིན་ཟེར་ན་ད་ལྟ་ཨ་རི་གི་འགྲོ་གྲོན་དེ་ཚོ་བཀག་བསྡད་པའི་སྐབས་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གང་མགྱོགས་མགྱོགས་ཛ་དྲག་གི་གནས་སྟངས་ཐེབས་པའི་ཐོག་ནས་ཕར་ཨ་རི་ལ་ཕེབས་ཀྱི་རེད་བསམ་སོང་སྟེ། ཡིན་ན་ཡང་ཁ་སང་སྲིད་སྐྱོང་མཆོག་གིས་ཨ་ནི་ལན་འདེབས་གསལ་བཤད་ཡག་པོ་ཞེ་དྲག་གནང་སོང་། ཨ་ནི་འདི་སོང་ཙང་ད་ལབ་ཡ་གཅིག་ལ་ཕྱི་དྲགས་མེད་ན་སྔ་དྲགས་ཡོད་མ་རེད་བསམ་གྱི་འདུག་འདི་གང་མགྱོགས་མགྱོགས་ཕེབས་ཐུབ་ན་ཡག་པོ་འདུག་ཨ་ནི་གཉིས་པ་དེ་ལ་ད་ལྟ་ང་རང་གིས་ཐུགས་ལྟ་བསྡད་པའི་སྐབས་ལ་ཨ་ནི་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ག་པར་ཕེབས་པ་ཡིན་ན་མཉམ་དུ་ཕྱག་རོགས། ད་ལྟ་ང་ཚོ་དེ་ལ་ཞབས་སྟེགས་སྒང་ལ་ཕྱི་དྲིལ་བཀའ་བློན་གྱི་རྐུབ་བཀྱག་ལ་ད་ལྟ་བུད་མེད་ཀྱི་ཕྱི་དྲིལ་བཀའ་བློན་ཅིག་ཨ་ནི་ངོས་འཛིན་པ་ཅིག་ཡོད་རེད། འདི་སོང་ཙང་ད་ལྟ་ཛ་དྲག་གི་གནས་སྟངས་སྐབས་ལ་ཨ་ནི་ཕྱི་དྲིལ་བཀའ་བློན་གྱི་ཡང་ལས་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་གཅིག་དེ་འདྲ་ཕེབས་པའི་སྐབས་ལ་ང་ཚོ་བོད་གཞུང་ལ་ཡིན་ན་སྤོབས་པ་སྐྱེ་ཡ། ང་ཚོ་ལ་སྲིད་སྐྱོང་མཆོག་ཡོད་རེད། མཉམ་དུ་ང་ཚོ་ཕྱི་དྲིལ་བཀའ་བློན་མཉམ་དུ་ཁྲིད་ཡ་ཡོད་ལབ་ནས་འདི་གི་ཡང་གཟི་བརྗིད་ཅིག་བསྟན་གྱི་རེད་བསམ་གྱི་འདུག་ཨ་ནི་ལས་ཀ་ག་རེ་བྱེད་ན་ཡང་ཨ་ནི་ཚགས་ཚུད་པོ་དང་ཡག་པོ་བྱུང་གི་རེད་བསམ་གྱི་འདུག་ཨ་ནི་ད་ལྟ་སྤྱི་བཏང་གི་གཞུང་ག་འདྲ་འདྲ་ཅིག་ཡིན་ན་ཡང་ཨ་ནི་གཞུང་གཞན་པ་མཉམ་དུ་འབྲེལ་བ་བྱེད་དུས་ག་ནས་ཨ་ནི་ཉི་མ་གཅིག་དང་ཉི་མ་གཉིས་ཟླ་བ་གཅིག་སྐད་ཆ་མ་རེད། དེ་མུ་མཐུད་ནས་གནས་དགོས་ཡ་ཅིག་ཆགས་བསྡད་ཡོད་རེད། འདི་སོང་ཙང་ཕྱི་དྲིལ་བཀའ་བློན་མཉམ་དུ་ཕེབས་བྱས་ཨ་ནི་ཕྱག་ལས་གནང་ཐུབ་ན་ཨ་ནི་དེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། གཉིས་པ་དེ་ལ་ཁ་སང་དཔལ་འབྱོར་བཀའ་བློན་གྱིས་ཞུ་བ་ཅིག་ལ་དེ་འདྲ་གསུངས་གནང་སོང་། ད་ད་ལྟ་ང་འགྲོ་བ་ཡིན་ན་ཕ་གི་ལ་དེ་ཅིག་མི་ཐུག་ཡ་དང་དེ་ཚོ་དངོས་གནས་ཡོང་ས་མ་རེད་གསུང་གི་འདུག་འདི་ལ་ང་བློ་ཕམ་པོ་ཡོད་བསམ་གྱི་འདུག་གང་ཡིན་ཟེར་ན་ད་ང་ཚོ་ཕ་གི་ལ་ཨ་རི་དོན་གཅོད་རྣམ་པ་ཚོ་ག་རེ་གནང་བསྡད་ཡོད་རེད། དེ་འདྲའི་དངོས་གནས་ཛ་དྲག་གནས་སྟངས་ཆགས་དུས་ཨ་ནི་ཆུ་ཚོད་24ལས་ཀ་བྱེད་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཕོགས་ཆེན་པོ་ཅིག་བཏང་དགོས་རེད། ཁོ་རང་ཚོ་ད་ལྟ་དངོས་གནས་དུས་ལ་དཔག་པའི་ད་དངོས་གནས་གཟེངས་སུ་ཐོན་པ་ཅིག་ཐོན་དགོས་ཡ་དེ་ད་ད་ལྟ་དུས་ཚོད་སླེབས་བསྡད་ཡོད་རེད། དེ་སོང་ཙང་ད་ད་ལྟ་གལ་སྲིད་ང་ཚོ་སྲིད་སྐྱོང་མཆོག་དང་ཨ་ནི་ཕྱི་དྲིལ་བཀའ་བློན་མཉམ་དུ་ཕེབས་པའི་སྐབས་ལ་ཕྱི་ཟླ་དྲུག་པའི་སྐབས་ལ། ཨ་ནི་ཁོ་རང་ཚོ་ཡིན་ན་མཛད་རིམ་མི་ཚོ་དུས་ཚོད་འཕྲོ་བརླག་མེད་པ་མཛད་རིམ་མི་ཚོ་ཕྱི་སྲིད་ཀྱི་ད་ཨ་རི་གི་གཞུང་འབྲེལ་མི་སྣ་སུ་དང་སུ་མཉམ་དུ་ང་ཚོ་ད་ལྟ་འབྲེལ་བ་ཆགས་ཀྱི་འདུག་གལ་ཆེན་པོ་འདུག་དེ་ཚོ་མཉམ་དུ་ཐུག་དགོས་ཡ་གི་མཛད་རིམ་དེ་ཚོ་བང་ད་ལྟ་ནས་སྒྲིག་ཡ་གི་འགོ་བཙུགས་ཐུབ་ན་ངས་འདི་ག་ལབ་དགོས་རེད། ཁོ་རང་ཚོའི་གི་ལས་འགན་རེད་བསམ་གྱི་འདུག་འོ་འདི་གཅིག་ཞུ་ཡ་ཡིན། གཉིས་པ་འདི་ལ་ད་ང་ཚོ་ད་ལྟ་དེ་ལ་ང་ཚོ་གྲོས་ཚོགས་ཚུགས་བསྡད་པ་འདི་ཡང་ཨ་ནི་ སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་དང་རྒྱ་གར་གཞུང་གི་བཀའ་དྲིན་རེད་རེད་བ། འདི་ལ་བརྟེན་ནས་ད་ད་ལོ་ང་ཚོ་གི་དགོས་དོན་དང་ཨ་ནི་གོང་ས་མཆོག་གི་ནམ་རྒྱུན་དུ་མ་ཡིན་པ་མི་འདྲ་བ་དེ་རེད། ད་ལོ་འདི་ལ་ཨ་ནི་ང་ཚོ་གི་དགུང་ལོ་90་ཕེབས་པའི་གི་ཨ་ནི་འཁྲུངས་སྐར་དམིགས་བསལ་གྱི་ད་དངོས་གནས་རྩ་ཆེན་པོ་རེད། གོང་ས་མཆོག་ད་དགུང་ལོ་ཆེན་པོ་དེ་འདྲ་ཅིག་ཕེབས་བསྡད་ཡོད་རེད། ད་འོ་འདི་སོང་ཙང་ད་ང་ཚོ་གི་རྒྱ་གར་གཞུང་ལ་ནམ་རྒྱུན་དང་མ་འདྲ་བ་དངོས་གནས་ཀྱི་ཐུགས་རྗེ་ཆེ་ཞུ་ཡ་གི་དུས་ལ་བབ་འདུག་བསམ་གྱི་འདུག་འོ་འདི་སོང་ཙང་སྤྱི་བཏང་གི་འདི་ཁག་པོ་ཡིན་འགྲོ་སྟེ། ཡིན་ནའི་ད་ལྟ་ང་རང་ཐོག་ན་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་འདུག་ར། འདི་སོང་ཙང་ང་ཚོ་རྒྱ་གར་གྱི་སྲིད་བློན་ཤྲི་ཤྲི་པྲ་དྷན་མན་ཏྲི་ན་རེན་དྲ་མོ་དི་ཇི་ལ་མགྲོན་ཤོག་ཅིག་བཏང་ཐུབ་ན་ག་འདྲ་འདུག་བསམ་གྱི་འདུག་ར། ཨ་ནི་འདི་གི་གལ་སྲིད་ད་ཡོང་ཐུབ་མ་ཐུབ་དེ་ད་ཁོ་རང་གི་མཛད་རིམ་གཟིགས་ཡ་རེད། ཡིན་ན་ཡང་འདི་གི་ང་ཚོ་བརྡ་ལན་ཆེན་པོ་ཅིག་འགྲོ་གི་རེད། རྒྱ་ནག་གཞུང་ལ་ཡིན་ན་རེད། ཨ་རི་ཁག་བསྟན་པ་ཡིན་ན་རེད། ཡོ་རོབ་ཁག་དེ་འདྲ་ཕ་ནི་འདི་གི་བརྡ་ལན་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ར། འདི་སོང་ཙང་འདི་ལ་ཨ་ནི་ཅིག་ལས་ཀ་བྱེད་ཐུབ་ན་ངས་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་ད་ག་ད་ག་རང་བཞག་ཡིན་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་སྔོན་རྩིས་ཀྱི་ཐོག་ལ་བསམ་འཆར་ཁ་ཤས་ཤིག་ཞུ་ཡ་ཡོད། ཨ་ནི་དང་པོ་དེ་ཕྱི་དྲིལ་གྱི་ད་ག་རེ་ཟེར་དགོས་རེད་གོ། བརྙན་འཕྲིན་སྡེ་ཚན་གྱི་ཐོག་ལ་བསམ་འཆར་ཅིག་ཕུལ་ཡ་ཡོད། ད་ད་ལྟའི་ཆ་ལ་རྩ་བའི་ཆ་ནས་ལས་བྱེད་རྣམ་པ་རེད། དེ་ཚོ་གི་ཕྱག་ལས་ཡག་པོ་གནང་གི་འདུག་ཧུར་ཐག་པ་ཐག་གནང་གི་འདུག་དེ་ལ་བསྔགས་བརྗོད་ཡོད། ཡིན་ན་ཡང་ཁོ་ཡར་རྒྱས་ལ་མཐའ་མེད་པ་ཡིན་དུས། བསམ་འཆར་ཞུ་ཡ་གཅིག་ག་རེ་ཡོད་ཟེར་ན། ང་ཚོ་གི་ཕྱི་དྲིལ་བརྙན་འཕྲིན་སྡེ་ཚན་གྱི་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་ཐོག་ནས་རྒྱང་སྲིང་ཅིག་གནང་ཐུབ་ཡ་ལ་འབད་བརྩོན་ཅིག་བྱས་པ་ཡིན་ན། དེ་དགོས་པ་རྒྱུ་མཚན་ཆེན་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ཨ་ནི་སྔོན་མ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དེ་ཨ་ནི་སྐད་གཅིག་སྒང་ལ་མ་གཏོགས་མེད་པ་ཡིན། དེ་ནི་རྗེས་ལ་མཁས་པ་དེ་འདྲ་མང་པོ་ཅིག་གིས་དགོངས་འཆར་ཕུལ་ནས། ཨ་ནི་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་ཐོག་ན་རྒྱང་སྲིང་གནང་ཡ་ཡོད་པ་དེ་འདྲ་ཅིག་གནང་ཤག་ད་ལྟའི་ཆ་ལ་ང་ཚོ་གི་སྐད་དང་ཡི་གེ་ཚང་མ་ཉམས་ཆག་འགྲོ་གི་འདུག་ཟེར་གི་ཡོད་རེད། ད་ང་ཚོ་དྲང་པོ་ཞུས་པ་ཡིན་ན། བཙན་བྱོལ་ནང་གི་སྐད་དེ་མདོ་དབུས་ཁམས་གསུམ་གཅིག་གི་སྐད་མ་ཡིན་པ་འདྲ་བོ་ཅིག་ཁྱད་མཚར་ཞེ་པོ་ཅིག་རྒྱག་གི་ཡོད་རེད་བ། དེ་བྱས་ཏེ་ད་མིག་དཔེ་ལྟ་ས་ཅིག་ཡོད་མ་རེད་ང་ཚོ་ལ། དེ་ནས་ཕྱི་དྲིལ་ལས་ཁུངས་ཀྱི་བརྙན་འཕྲིན་སྡེ་ཚན་དེ་ང་ཚོ་གཞུང་འབྲེལ་གྱི་བརྙན་འཕྲིན་སྡེ་ཚན་ཡིན་དུས། དེ་གི་ཐོག་ལ་མདོ་དབུས་ཁམས་གསུམ་གྱི་སྐད་ཚད་ལྡན་གྱི་ཐོག་ནས་རྒྱང་སྲིང་ཅིག་བྱས་པ་ཡིན་ན། ཨ་ནི་མ་འོངས་པ་གི་གཞོན་སྐྱེས་དེ་ཚོ་ཡིན་ན་མིག་དཔེ་ལྟ་ས་ཡོད་པ། ཨ་ནི་སྐད་དེ་ཚོ་ཚད་ལྡན་ཡོང་ཐུབ་པ། ཨ་ནི་ང་ཚོ་གི་སྐད་ཡིག་དང་སྐད་དང་ཡི་གེ་ཟེར་དེ་ཚོ་དང་གི་སྲུང་སྐྱོབ་དང་བདག་གཅེས་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་སྐད་དེ་ཚོ་ད་ལྟ་སྦྱང་ཟེར་ན་ད་དེ་འདྲ་བྱེད་ཡ་ལ་ཡང་དཀའ་ངལ་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་ད་ལྟ་དྲ་རྒྱ་གི་དུས་རབས་ཡིན་དུས། ད་ང་ཚོ་མདོ་དབུས་ཁམས་གསུམ་གྱི་སྐད་ཀྱི་ཕུགས་གཏུགས་ས་འདྲ་བོ་དེ་བོད་ནང་ལ་ཆགས་བསྡད་ཡོད་རེད། ཨ་ནི་བོད་ནང་ལ་ད་ལྟ་དྲ་རྒྱའི་དུས་རབས་ཀྱི་ཐོག་ནས་ཨ་ནི་མདོ་དབུས་ཁམས་གསུམ་སོ་སོ་གི་སྐད་དེ་ག་འདྲ་ག་འདྲ་རྒྱག་གི་ཡོད་མེད། ཨ་ནི་གསར་འགྱུར་བརྒྱུད་ལམ་དེ་ཚོ་དེ་འདྲ་ལ་ག་ཚད་ལྟ་བ་ཡིན་ན་ང་ཚོ་ལྟ་ཐུབ་ཡག་གི་དུས་ཚོད་ཅིག་ཡིན་དུས། དེ་འདྲའི་གི་ཆ་རྐྱེན་ཅིག་བསྐྲུན་ཐུབ་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་གཅིག་དང་། དུས་ལ་བབ་པ་ཅིག་དེ་འདྲ་མཐོང་གི་འདུག་ཟེར་ཡ་གཅིག་དེ་ཡིན། གཉིས་པ་དེ་ཨ་ནི་བོད་ཀྱི་ས་ཁྲ་གི་སྐོར་ལ་ངས་གྲོས་ཚོགས་རིམ་པ་མང་པོ་ཅིག་ནང་བསམ་འཆར་ཕུལ་བ་ཡིན། དེ་རིང་ད་དགའ་འོས་པ་གཅིག་ལ། ཨ་ནི་དེ་ས་ཁྲ་གསར་བཟོ་གནང་ཡག་གི་དེ་འདྲ་གི་སྔོན་རྩིས་རྒྱ་གར་སྒོར་མོ་ཧ་ལམ་འབུམ་90་ཟིན་མ་ཟིན་གྱི་དེ་འདྲ་ཅིག་འདུག་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་བསྔགས་བརྗོད་དེ་རྗེས་ལ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ས་ཁྲ་དེ་ཡང་ཚད་དང་ལྡན་པ་ཅིག་ཡོང་དང་མི་ཡོང་ད་ལྟ་ལྟ་རྒྱུ་རེད་བ། དེ་བྱས་ཏེ་ཨ་ནི་ཚད་དང་ལྡན་པ་ཅིག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ངས་དཔེ་མཚོན་གཅིག་ཞུ་གི་ཡིན། ད་ལྟ་ང་ཚོ་གངས་ཅན་སྐྱིད་གཤོངས་ལ་ཡོད་མཁན་གྱི་བོད་ཀྱི་འགྲེམས་སྟོན་ཚན་པ་གི་ནང་ལོགས་ཀྱི་ས་ཁྲ་འབུར་དུ་དོད་བསྡད་མཁན་ཡར་གློག་གི་བརྡ་བཏང་བསྡད་ཀྱི་འདུག་དེ་ལ་ངས་ཁ་སང་སྔོན་མ་མང་པོ་ཞུས་པ་ཡིན། ང་ཚོ་གངས་རིན་པོ་ཆེ་གི་རྩ་ནས་མར་གྲི་གིས་བཅད་བཞག་པ་ནང་བཞིན་བཅད་བཞག་ཡོད་རེད། ཨ་ནི་དེ་ལ་འབྲེལ་ཡོད་ཀྱི་བླ་ཆེན་དེ་འདྲ་གདན་འདྲེན་ཞུས་དུས་ཧ་ལས་པ་གི་ཐུགས་འཚབ་ཆེན་པོ་གནང་གི་འདུག་ད་སྟོད་མངའ་རིས་སྐོར་གསུམ་གྱི་ནང་ལོགས་ལ་ཡིན་མཁན་གྱི་མི་དེ་ཚོ་གཟིགས་ན་ཧ་གོ་དགོས་ཀྱི་རེད་བ། སྟོད་མངའ་རིས་སྐོར་གསུམ་ཕྱེད་ཀ་དེ་ཡོད་མ་རེད། ཨ་ནི་ང་ཚོ་གཞུང་འབྲེལ་གྱི་ད་འགྲེམས་སྟོན་གྱི་ནང་ལོགས་ལ་དེ་འདྲ་བྱས་ཏེ་ནི་དེ་རྩ་བ་ཉིད་ནས་ཡག་པོ་མི་འདུག་དེ་བྱས་ཏེ་ནི་ས་ཁྲ་དེ་ཚོ་ཚད་ལྡན་སྤུས་དག་པོ་བཟོ་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་ད་རེས་ས་ཁྲ་གསར་བཟོ་གནང་ཡག་གི་དེ་འཆར་གཞི་དང་སྔོན་རྩིས་གནང་ཡོང་བ་དེ་ལ་ཧ་ལས་པ་གི་དགའ་པོ་བྱུང་སོང་། ཨ་ནི་དེ་ཡང་ཚད་ལྡན་གྱི་བཟོ་ཡག་གི་ཐོག་ལ་འབད་བརྩོན་བྱེད་རོགས་བྱེད་ཟེར་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་འདུག་གཉིས་པ་དེ་ད་ལྟ་ང་ཚོ་ད་ཁ་སང་མང་པོ་ཞུས་སོང་། ད་ལྟ་རྒྱ་སྐད་ཀྱི་ནང་ལོགས་ལ་ཤིས་ཙང་ལབ་ཡ་དེ་ད་དེ་གི་སྐོར་ལ་ད་མང་པོ་ཞུ་ཡ་མེད། གང་ལྟར་དེ་ཕྱི་དྲིལ་བཀའ་བློན་ག་རེ་གསུངས་སོང་ཟེར་ཞུས་པ་ཡིན་ན། ཤིས་ཙང་དེ་མར་བཀོད་ཡོད། དེའི་ཚབ་ལ་ཊི་བེ་ཊན་བྲིས་ཡོད་ཟེར་ཡ་ནི་ཅིག་དབྱིན་ཇི་གི་ནང་ལ་ད་དེ་འདྲ་བྲིས་ཡོད་ན་ཡང་དེ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་ཤིས་ཙང་ཟེར་ཡ་དེ་ང་ད་རྒྱ་སྐད་ཤེས་ཀྱི་ཡོད་མ་རེད། རྒྱ་སྐད་ཤེས་མཁན་མང་པོ་ཅིག་ལ་སྐད་ཆ་དྲིས་དུས་ རྒྱ་མི་གི་སྲིད་ཇུས་ཅིག་གི་འོག་ནས་ག་འདྲ་བྱེད་དགོས་ན་འདི་བོད་རང་སྐྱོང་ལྗོངས་ལ་མ་གཏོགས་གོ་ཐུབ་ཡ་མེད་པ་ཅིག་གི་ཐོག་ནས་ཁོ་ཚོ་གི་སྲིད་ཇུས་ནག་པོ་ཞེ་པོ་ཅིག་ཟིན་ཡོང་ས་རེད་དེ། བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་མཁན་གྱི་རྒྱ་སྐད་ཀྱི་ཚིག་ཅིག་ག་རེ་ཡོད་རེད་ཟེར་ད་དྲི་བ་དེ་རེད། དེ་ལབ་དུས་ད་དེ་ལམ་སང་ལབ་ཡ་མེད་མཁན་གྱི་གནས་སྟངས་ཀྱི་མང་པོ་ཡོད་ས། ད་ཁ་སང་ཕྱི་དྲིལ་བཀའ་བློན་གྱིས་ཐེ་ཝན་ལ་ཚོགས་འདུ་ཚོགས་ཡ་ད་དེ་འདྲ་མང་པོ་གསུངས་སོང་། ད་དེ་འདྲ་བྱས་ནས་རྒྱ་སྐད་ཀྱི་མཁས་པ་དེ་ཚོ་གི་ད་དེ་ཚོ་ཚོགས་འདུ་ཚོགས་ནས་ཅིག་བཟོ་དགོས་ཀྱི་ཆགས་འདུག་མ་གཏོགས་ད་རྒྱ་ཡིག་གི་ནང་ལ་དབྱིན་ཇི་གི་ཚིག་ཊི་བེ་ཊི་ལ་བཅུག་བཞག་ན་དེ་ཏག་ཏག་བསྡད་ཡོད་མ་རེད་ད། ད་བོད་ཀྱི་ཚབ་ལ་དབྱིན་ཇི་གི་ནང་ལ་ཊི་བེ་ཊི་ཟེར་བྲིས་ཡས་ན་ཏག་ཏག་བསྡད་ཡོད་རེད་བ་མ་གཏོགས་གི། རྒྱ་ཡིག་གི་ནང་ལ་ཨ་ནི་ད་རྒྱ་ཡིག་གི་ནང་ལ་ང་ཚོ་བོད་ཡོངས་སུ་རྫོགས་པ་ལ་ཁྱབ་ཐུབ་ཡག་གི་ཚིག་ཅིག་འདུག་དང་མི་འདུག་དེ་ཡོད་པ་ལ་ང་ཚོས་ག་རེ་བྱེད་ཀྱི་འདུག་ཨོ་དེ་གི་ཐོག་ལ་དགོངས་པ་བཞེས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཟེར་ཞུ་དེ་ཡིན། ཨ་ནི་དེ་དང་མཉམ་དུ་ས་ཁྲ་གི་མཉམ་དུ་བོད་ཀྱི་ཨ་ནི་ས་ཁོངས་ཀྱི་མིང་དེ་འདྲ་ཡ་དཀར་ཆག་བཟོ་གི་ཡིན་ཟེར་དེ་འདྲ་གི་དགོངས་གཞི་རླབས་ཆེན་ཅིག་འདུག་དེ་ཡང་ཧ་ལས་པ་གི་གལ་ཆེན་པོ་རེད་ཤག་ད་ད་ལྟ་ང་ཚོ་གི་འཛམ་བུ་གླིང་གི་གུ་གལ་གི་ས་ཁྲ་གི་ནང་ལོགས་ཀྱི་བོད་ནང་གི་ས་ཆ་མང་པོ་ཅིག་ལ་རྒྱ་མི་གི་མིང་འདྲ་མི་འདྲ་བཏགས་ནས་ད་བོད་ཀྱི་ག་རེ་ཟེར་དགོས་ཐ་སྙད་ཀྱི་གདངས་དེ་རྩ་བ་ཉིད་ནས་མེད་པ་གཞན་པ་གོ་འགྲོ་ཡ་དེ་འདྲ་གི་མང་པོ་ཞེ་པོ་ཅིག་བཟོ་བཞིན་ཡོད་རེད། ཡིན་ན་ཡང་དེ་འདྲ་ཁ་ཤས་ལ་ཡང་གུ་གལ་ལས་ཁུངས་ལ་ཡང་སྙན་ཞུ་བྱས་ནས་ང་ཚོ་ས་ཆ་འདི་གི་མིང་དེ་འདི་འདྲ་མ་རེད་གདངས་འདི་འདྲ་རེད་ཟེར་ནས་ཡར་ཞུ་དུས་ཁ་ཤས་ཁ་ཤས་ལ་ཡང་གུ་གལ་གྱིས་འགྱུར་བ་བཏང་ཡ་དེ་འདྲ་གི་གཏམ་བཟང་པོ་དེ་འདྲ་གོ་ཡ་འདུག་དེ་བྱས་དེ་ནི་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་མ་འོངས་པ་ཕྱག་ལས་གནང་དུས་དུས་ཚོད་ཐོག་ལ་ངེས་པར་དུ་ག་རེ་ཟེར་དགོས་རེད། ཐུགས་ཁུར་རྒྱ་ཆེན་པོ་བཞེས་དགོས་པ་དེ་གལ་ཆེན་པོ་རེད་འདུག་ཟེར་ཡ་གཅིག་དེ་ཡིན། རྫོགས་སོང་། སྤྱི་འཐུས་དགོངས་དག་ད་སྤྱི་འཐུས་གསུམ་གྱི་ཁ་ཚོན་དེ་བཀུར་འོས་སྤྱི་འཐུས་གཅིག་གི་བཀའ་ལན་ལྷག་བསྡད་ཡ་དེ་མཉམ་དུ་གནང་རོགས་གནང་། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ད་ཁ་སང་འདིའི་སྔོན་ནས་ད་ལྟ་དྲི་བ་ད་ངས་ལན་ཕུལ་ཡིན་ཏེ། ཡིན་ན་ཡང་ད་གལ་སྲིད་འདི་ཆགས་ཀྱི་ཡོད་པ་ཡིན་ན་ད་ངས་ད་ལྟ་ག་རེ་ཞུ་ཡ་ཡིན་ཟེར་ནས་ཞུས་པ་ཡིན་ན། ཁ་སང་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་ལ་ཨ་ནི་རྒྱ་གར་གྱི་ནང་ལ་ཨ་ནི་ཆབ་སྲིད་ཚོགས་པ་འདྲ་མིན་གྱི་ཨ་ནི་ལས་ཀྱི་སྣེ་མོ་བ་དེ་འདྲས་ཨ་ནི་སུ་སུ་ངས་སུ་སུ་ད་ག་རེ་ངེད་ཀྱི་ཐུག་ཡོད་ན་ཟེར་ནས་འདི་གཅིག་གསུང་རོགས་གནང་ཟེར་ནས་འདི་གསུངས་ཡོད་ས་རེད། ཨ་ནི་འདི་ངས་ཁ་སང་ལན་གྱི་ནང་ལ་ངས་ཞུ་ཡས་འདི་ད་ང་ཚོ་རྒྱ་གར་གྱི་ལས་ཀྱི་སྣེ་མོ་བ་ཨ་ནི་མང་པོ་ཅིག་ང་ཚོ་མཇལ་འཕྲད་ཞུས་དང་ཞུ་བཞིན་པ་རེད། ཡིན་པ་ཡིན་ན་ཡང་ད་གནས་སྟངས་མང་པོ་ཅིག་གི་རྐྱེན་པའི་ཐོག་ནས་ཁོང་རྣམ་པ་ཚོ་ཡིན་ན་ཡང་ཕྱི་བསྒྲགས་བྱེད་ཡས་ལ་ཨ་ནི་ཡང་དེ་འདྲས་ཀྱི་བདེ་བོ་མེད་པ། དེ་ཡིན་དུས་གང་ལ་དེ་འདྲས་ཀྱི་བདེ་བོ་མེད་པའི་གི་གནས་སྟངས་དང་ཨ་ནི་མང་པོ་ཅིག་ལ་བསམ་ཞིབ་ཀྱི་ཐོག་ནས་ང་ཚོ་ཡིན་ན་ཡང་ད་ལྟ་དྲ་རྒྱ་དང་དེ་ཚོ་སྒང་ལ་བཏོན་པ་དེ་འདྲས་ད་ལྟ་བར་དུ་གང་ཡང་བྱུང་མེད། ད་གལ་སྲིད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ལ་ཨ་ནི་ད་ཕྱི་དྲིལ་བཀའ་བློན་གྱི་ངོས་ནས་སུ་སུ་ད་ལྟ་བར་དུ་ཐུག་ཡོད་རེད། ཨ་ནི་འདི་ཅིག་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ངས་རྗེས་ནས་ད་ལྟ་གྲོས་ཚོགས་མ་ཚར་སྔོན་ནས་ཚོགས་དྲུང་ད་ལྟ་སྐུ་ངོ་ཚོགས་དྲུང་གི་བརྒྱུད་ནས་ཨ་ནི་ཐོ་གཞུང་དེ་ཡར་ཕུལ་ཆོག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ཁ་སང་ད་ལྟ་ཨ་རིའི་གི་ཁུལ་ལ་ཨ་ནི་ང་ཚོ་སྐོར་སྐྱོད་འགྲེམས་སྟོན་ཕེབས་པ་འདིའི་ཁ་ཅིག་སྒང་ལ་ཨ་ནི་ང་ཚོ་བགྲོ་གླེང་ཞུས་པའི་སྐབས་ལ་ཨ་ནི་ད་ལྟ་ཨ་རི་རེད། དེ་ནང་བཞིན་ཨ་ནི་མི་ནི་སོ་ཊ། ཨ་ནི་ཝིས་ཀོན་སིན། ཨ་ནི་དེ་ནང་བཞིན་ཤི་ཀ་གོ། དེ་ཚང་མ་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ནང་བཞིན་ས་གནས་ཀྱི་མི་མང་གི་ཐོག་ནས་ཕྱར་གྲུ་མཉམ་འདེགས་ཧང་སང་ཡང་གི་ཡག་པོ་གནང་སོང་། འདི་ཡིན་དུས་འདི་གོ་སྐབས་འདི་བརྒྱུད་ནས་ཚང་མ་ལ་ཡང་ཐུགས་རྗེ་ཆེ་གནང་ཟེར་ནས་འདི་ཞུ་འདོད་བྱུང་། ད་འདི་མིན་པ་གི་ད་ཕལ་ཆེར་གལ་སྲིད་ད་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གིས་ཁ་སང་དྲི་བ་གི་ཐོག་ནས་གཟེངས་རྟགས་དེ་འདྲས་ཅིག་གསུངས་གནང་སོང་། འདི་ངས་གསལ་པོ་བྱུང་མ་སོང་ཟེར་ནས་ཞུས་པ་ཡིན། རྗེས་ནས་གལ་སྲིད་ཡང་ཟུར་དུ་ང་གསུངས་པ་ཡིན་ན་ཨ་ནི་ངས་རྗེས་ནས་གྲོས་ཚོགས་ནང་ལ་གསལ་བཤད་ཞུས་ཆོག་ཟེར་ནས་འདི་ཞུ་ཡ་ཡིན། ད་གཞན་པ་གལ་སྲིད་ལྷག་ཡོད་པ་ཡིན་ན་ངས་རྗེས་ནས་ཞུ་ཆོག་པ་བྱེད། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་ད་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་སྤྱི་ཡོངས་ནས་ནི་ལས་ཀ་དེ་ཚོ་ཡག་པོ་འགྲོ་གི་ཡོད་པ་ཡིན་ན་ཡིན་ད་ཅིག་འཐུས་ཤོར་དང་ཉམས་ཆག་དེ་ཚོ་འགྲོ་གི་ཡོད་པ་དེ་ཚོ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་སྤྱི་འཐུས་ཀྱི་འགན་ཅིག་གི་ཐོག་ནས་ཨ་ནི་གསུང་གི་ཡོད་ཟེར་ནས་གསུངས་གནང་སོང་། དེ་ལ་ཡང་དངོས་གནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་གི་ཡོད། ང་ཚོ་དེ་ཚོ་དགོངས་ཚུལ་རེད། ཨ་ནི་དེ་ནང་བཞིན་དགོངས་འཆར་རེད། ཨ་ནི་དེ་ཚང་མ་གསུངས་པའི་སྐབས་ལ་ཨ་ནི་ང་ཚོ་ལ་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཞུ་གི་ཡོད། ཨ་ནི་ང་ཚོ་གི་དགོངས་འཆར་དེ་ཚོ་གལ་ཆེན་པོ་བརྩིས་པའི་ཐོག་ནས་གྲོས་ཚོགས་གྲུབ་ཚར་བའི་རྗེས་ལ་ཨ་ནི་ང་རང་ཚོ་གི་ལས་ཁུངས་ནང་ལ་འབྲེལ་ཡོད་ལས་བྱེད་དང་ང་ཚོ་ཚོགས་འདུ་འཚོགས་ནས་ཨ་ནི་ཡར་རྒྱས་གཏང་དགོས་ཡ་དང་ཡང་ཐབས་ལམ་འཚོལ་དགོས་ཡ་དང་ཡང་ཅིག་ག་རེ་ཅིག་ང་ཚོ་གི་ཡར་རྒྱས་ཅིག་ཁ་ལོར་ང་ཚོ་གཏང་དགོས་ཡ་དེ་ཚོ་སྒང་ལ་ང་ཚོ་གོམ་པ་མདུན་སྤོས་བྱས་ནས་ག་དུས་ཡིན་ན་བསམ་བློ་དེ་འདྲ་ཞིག་འཁྱེར་ནས་ང་ཚོ་འགྲོ་བསྡད་ཀྱི་ཡོད། ཨ་ནི་འདི་དགོངས་འཆར་དམིགས་བསལ་གྱི་ད་ལྟ་སྣར་ཐང་པར་ཁང་གི་ཨ་ནི་ལས་དོན་ཐོག་ལ་ཡང་དགོངས་འཆར་ཕེབས་པ་འདི་ཨ་ནི་ད་ལྟ་ད་འདི་ད་ལྟ་རྒྱུན་གྲོན་ད་ནི་ས་ཡ་2་ཙམ་ཅིག་ཆགས་བསྡད་ཤག་ཨ་ནི་འདི་ཡིན་དུས་ལས་དོན་ད་ལྟ་འགྲོ་སོང་འགྲོ་བ་ནང་བཞིན་གྱི་ཨ་ནི་ལས་དོན་གྱི་ད་གྲུབ་འབྲས་འདྲ་བོ་ཅིག་གསུང་གི་ཡོད་ས་རེད། ཨ་ནི་འདི་ག་འདྲ་ཆགས་བསྡད་ཡོད་དམ་མེད། ཨ་ནི་འདི་ནང་བཞིན་ད་བྱུང་བ་ཡིན་ན་རང་ཁ་རང་གསོ་གི་གནས་སྟངས་ཀྱི་ཐོག་ལ་ད་དེ་འདྲའི་གི་འདི་དང་འདི་འདྲ་བའི་གི་སྡེ་ཚན་དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ནམ་རྒྱུན་རང་ཁ་རང་གསོ་གི་ཨ་ནི་ཅིག་ལམ་ལ་ཕེབས་ཡ་གི་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་དེ་འདྲའི་ད་ལྟ་ལས་བྱེད་ག་ཚོད་ཡོད་རེད་ཟེར་ནས་ད་དྲི་བ་དང་པོ་དེ་འདི་ཆགས་བསྡད་ཡོད་རེད། ལས་བྱེད་ད་ལྟ་ང་ཚོ་སྣར་ཐང་པར་ཁང་ལ་སྔོན་མ་ང་ཚོ་ལས་བྱེད་14་ཡོད་རེད། ད་ད་ལྟ་ལས་བྱེད་བརྒྱད་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་པར་སྐྲུན་ག་ཚོད་བྱེད་ཀྱི་ཡོད་རེད་ཟེར་ནས་འདི་གསུངས་གནང་སོང་། ད་པར་སྐྲུན་འདི་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་པར་སྐྲུན་གནང་དགོས་ཡ་གི་རིགས་དེ་ཚོ་ཚང་མ་ང་ཚོ་རིན་མེད་ཀྱི་ཐོག་ནས་ད་ལྟ་བར་དུ་ང་ཚོ་ག་རེ་སྣར་ཐང་པར་ཁང་གིས་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ནས་ད་རྒྱུན་དུ་ནས་ང་ཚོ་གི་པར་སྐྲུན་བྱས་བསྡད་ཡ་འདི་ཨ་ནི་Tibetan Bulletin འདི་ནང་བཞིན་ཤེས་བྱ། ཨ་ནི་བོད་མི་རང་དབང་། ཨ་ནི་འདི་ནང་བཞིན་ད་ལྟ་རྒྱ་ཡིག་གི་ཐོག་ལ་ང་ཚོ་གི་འདི་ད་ལྟ་ད་ངས་རྒྱ་ཡིག་ཐོག་ནས་ངས་ཞུ་ཐུབ་མི་འདུག་ཡིན་ན་རྒྱ་ཡིག་ཐོག་ནས་ག་རེ་ད་ལྟ་Tibetan Bulletin འདི་ཚང་མ་ང་ཚོ་ཁ་ཤས་བདུན་རེ་གི་ཚགས་ཤོག་རེད། ཁ་ཤས་ཟླ་རེ་གི་ཨ་ནི་དེ་འདྲའི་ཚགས་ཤོག་དང་ད་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ང་ཚོ་པར་སྐྲུན་བྱས་དང་བྱེད་བཞིན་པ་དང་། དེ་ནང་བཞིན་གྱི་ད་བོད་མི་སྒྲིག་འཛུགས་ཀྱི་མཛད་སྒོ་ཆེ་བ་ད་ང་ཚོ་ད་ལྟ་ནམ་རྒྱུན་དུ་ནས་ཨ་ནི་དུས་དྲན་སྲུང་བརྩི་དང་ཨ་ནི་མཛད་སྒོ་ཆེ་བ་བཞི་ང་ཚོ་འདི་སྐབས་ལ་འཕྲེད་དར་དང་འདི་ཚང་མ་ཅིག་ད་ལྟ་ནམ་རྒྱུན་དུ་སྣར་ཐང་པར་ཁང་གིས་འགན་བཞེས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་བོད་མི་སྒྲིག་འཛུགས་ཀྱི་ནང་ལ་ཚོགས་འདུ་ཆེན་པོ་ཚོགས་བསྡད་དང་དེ་ཚོ་སྐབས་ལ་ཡང་པར་སྐྲུན་གནང་དགོས་ཡ་གི་ཡིག་ཆ་རིགས་འདི་ཚང་མ་ཅིག་ད་ལྟ་བར་དུ་དེ་འདྲའི་གནང་དང་གནང་བཞིན་པ་རེད་ཞེས་ནས་འདི་ཞུ་གི་ཡོད། ད་ཡིན་པ་ཡིན་ན་ཡང་པར་སྐྲུན་ད་ལྟ་ང་ཚོ་དཔེར་ན་ཆ་བཞག་ན་ཕྱི་དྲིལ་གྱི་ཁྱབ་ཁོངས་ལ་ཡོད་པའི་གི་ང་ཚོ་ད་ལྟ་ཤེས་བྱ་རེད། བོད་མི་རང་དབང་རེད། Tibetan Bulletin རེད། དེ་ཚོ་གི་ཐོག་ལ་དཔྱད་ཞིབ་འགྲོ་གི་ཡོད་པས་ཞེས་ནས་གལ་སྲིད་དེ་འདྲའི་གི་དགོངས་ཚུལ་ཕེབས་པ་ཡིན་ན་ང་ཚོ་འགྲོ་གི་ཡོད་ཞེས་ནས་འདི་ཞུ་ཡ་ཡིན། གལ་སྲིད་ད་ད་ལྟ་དེ་འདྲ་ཕེབས་དང་མ་སོང་དེ་ཡིན་ན་ངས་འདི་ཞར་དང་ཞོར་ལ་ངས་ཅིག་ཞུས་བཞག་ན་བསམས་སོང་། ག་ཅི་ནས་ཟེར་ན་ད་ད་ལྟ་འདི་ཚོ་གི་ཡིག་ཆ་དང་ཚགས་ཤོག་དང་དེ་ཚོ་གལ་གནད་ཆེན་པོ་ཞེ་པོ་ཅིག་ཡིན་པ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ང་ཚོ་གིས་འདི་བཞག་དགོས་ཡ་དང་དེ་ཚོ་ང་ཚོ་གལ་ཆེན་པོ་བརྩི་གི་ཡོད། དེ་ནང་བཞིན་ད་ང་ཚོ་འཐབ་རྩོད་བྱེད་མཁན་ཅིག་གི་ཨ་ནི་མི་རིགས་ཅིག་ཡིན་དུས་སྒང་ལ་ཡང་དེ་ཚོ་ཡིག་ཆ་གི་ཐོག་ནས་ད་དཔལ་ལྡན་ཚོགས་གཙོ་མཆོག་documentation གི་ཐོག་ནས་ང་ཚོ་ཨེ་འདྲའི་ཅིག་ཡིག་ཚགས་ཉར་དགོས་ཡ་དེ་དེ་ཚོ་གི་གནད་འགག་ལ་གཟིགས་པའི་ཐོག་ནས་ང་ཚོ་འདི་མུ་མཐུད་ནས་ང་ཚོ་གི་པར་སྐྲུན་བྱས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད། ཡིན་ནའི་འདི་ག་ཅིག་པར་སྐྲུན་བྱེད་ཡས་ཀྱི་ད་ང་ཚོ་གི་འདི་ཞུ་དགོས་རེད་བ། མང་ཉུང་ཅིག་རེད་རེད་བ། འདི་ནང་བཞིན་གྱི་ཨ་ནི་ང་ཚོ་གི་པར་སྐྲུན་གྱི་དམིགས་ཚད་ཟིན་ས་འདི་ད་ལྟ་པར་སྐྲུན་བྱེད་པ་དེ་ཚོ་འགྲེམས་སྤེལ་བྱེད་པའི་གི་ཨ་ནི་དམིགས་ཚད་ཟིན་ས་འདི་གཉིས་རེད། གསུམ་པ་འདི་ཨ་ནི་ཡང་འདི་ང་ཚོ་མྱུར་ཚད་བྱས་ཡོད་རེད་བ། ད་ལྟ་ཁ་ཤས་ང་ཚོ་བདུན་རེ་ཚགས་ཤོག་དེ་ཚོ་སྔོན་མ་དུས་ལ་ཅིག་དྲ་རྒྱ་གི་དུས་ཚོད་མེད་པའི་སྐབས་ལ་དངོས་གནས་ད་དེ་ཚོ་ཚགས་ཤོག་དེ་ཚོ་དངོས་གནས་ད་ག་རེ་ཁོ་ཚོ་ལ་མ་གཞི་ད་ང་ཚོ་ཚགས་ཤོག་དེ་ཚོ་ལ་མ་གཞི་གཞི་བཅོལ་ན་མ་གཞི་གནས་ཚུལ་ཡོང་ཁུངས་མེད་པ་སོང་ཙང་ཨ་ནི་ང་ཚོ་འདི་སྐབས་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡིན་དུས་སྒང་ལ་ཨ་ནི་ཡང་བདུན་རེ་གི་དེ་འདྲའི་གནང་དགོས་འདུག་དང་མི་འདུག་ཡང་འདི་དེ་ཡང་ང་ཚོ་བདུན་ཕྲག་གཉིས་བཟོ་དགོས་ཀྱི་འདུག་བས། ཨ་ནི་ཡང་ཟླ་རེ་བཟོ་དགོས་ཀྱི་འདུག་བས། ཨ་ནི་ཟླ་རེ་གི་དཔེར་ན་ད་ལྟ་Tibetan Bulletin ལྟ་བུ་ཅིག་ཡིན་པ་ཡིན་ན། ད་ལྟ་ང་ཚོ་ཟླ་བ་གཉིས་གཉིས་ལ་ཐེངས་གཅིག་གཅིག་བཏོན་བསྡད་ཀྱི་ཡོད་རེད། ཨ་ ཨ་ནི་དེ་ཚོ་འདྲ་བོ་མ་དགོང་དག་ད་ལྟ་ཕལ་ཆེར་ཟླ་བ་གཉིས་གཉིས་ལ་ཐེངས་གཅིག་གཅིག་བཏོན་བསྡད་ཀྱི་ཡོད་རེད། ད་འདི་དེ་ང་ཚོ་ཟླ་བ་གསུམ་གསུམ་ལ་རེ་རེ་བཏོན་དགོས་བཟོ་གི་འདུག་པས། ཡང་ཟླ་བ་བཞི་བཞི་ལ་བཟོ་དགོས་ཀྱི་འདུག་པས། དེ་ཚོ་ང་ཚོ་གཅིག་ཚང་མ་ལྟ་བསྡད་ཡོད། ད་ཡིན་ན་འདི་ཚང་མ་གཅིག་ང་ཚོ་གི་ལྟ་བའི་བརྒྱུད་རིམ་གྱི་ནང་ལ་ཨ་ནི་དཔེར་ན་ཆ་བཞག་ན་ཡང་རྒྱ་གར་གཞུང་ལ་ང་ཚོ་གི་ཡང་ཞུ་གཏུག་བྱེད་དགོས་ཡ་དེ་འདྲ་གཅིག་ཆགས་བསྡད་ཀྱི་འདུག་དཔེར་ན་བོད་མི་རང་དབང་ལྟ་བུ་བྱས་ན་བདུན་རེ་ཚགས་ཤོག་ཡིན་དུས་སྔོན་མ་ནས་ཨ་ནི་རྒྱ་གར་གཞུང་གི་ཨ་ནི་མཐུན་འགྱུར་གྱི་འོག་ལ་ཨ་ནི་ང་ཚོ་གི་སྦྲག་གླ་འདི་ཉུང་ཉུང་ཞེ་པོ་ཅིག་སྒང་ལ་ང་ཚོ་གི་དེ་འདྲའི་གི་བཀའ་འཁྲོལ་ཅིག་ཐོབ་ཡོད་རེད། ད་འདི་བཀའ་འཁྲོལ་འདི་བདུན་རེ་གི་ཚགས་ཤོག་ལ་ཐོབ་ཡོད་དུས་སྒང་ལ་ཡང་ང་ཚོ་གི་འདི་ཕར་ཁ་ལ་ད་རྒྱུན་རིང་ང་བཏང་དུས་སྒང་ལ་ཡང་འདི་ལ་བབས་པའི་ཡང་ང་ཚོ་སྙན་ཞུ་རྒྱབ་དགོས་ཡ་དང་ཞུ་གཏུག་བྱེད་དགོས་ཡ་དེ་ཚོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་དེ་ཚོ་རིགས་ཀྱི་ད་ང་ཚོ་ང་རང་ཚོ་ངོས་ནས་ཡར་རྒྱས་བཏང་དགོས་ཡ། ད་ད་ལྟ་འགྲེམས་སྤེལ་བྱེད་ས་ཀྱི་དམིགས་ཚད་ཟིན་ཡ་དེ་སྒང་ལ་ང་ཚོ་བསྐྱར་ཞིབ་འགྲོ་གི་ཡོད་ཞུ་ཡ་དེ་གཅིག་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་ད་ལྟ་བར་དུ་ང་ཚོ་གི་མི་སྔོན་མ་ད་ལྟ་ཕལ་ཆེར་སྒེར་པ་གི་ང་ཚོ་ལ་འདི་ང་ཚོ་བཏང་དགོས་ཀྱི་ཡོད་ཟེར་ནས་ང་ཚོ་སྦྲག་གླ་ཐོག་ནས་ང་ཚོ་ཕུལ་བསྡད་ཀྱི་ཡོད་རེད། ད་ང་ཚོ་ཕྱིས་སུ་ང་ཚོ་མིག་བརྡ་རྒྱག་ཡ་དེ་དམིགས་བསལ་གྱི་དཔེ་མཛོད་ཁང་ཆེན་པོ་དེ་ཚོ་དང་ཨ་ནི་དེ་འདྲའི་སྒྲིག་འཛུགས་དང་དེ་ཚོ་ལ་ཡང་གང་མང་མང་ཞིག་གལ་སྲིད་བཏང་ཐུབ་པ་ཡིན་ན། ཨ་ནི་ཀློག་པ་པོ་མང་དང་ཨ་ནི་འདི་ནང་བཞིན་གྱི་ཁྱབ་ཆེ་ཡ་དེ་འདྲ་ཡོང་ས་རེད་ཟེར་ནས་ང་ཚོ་འདི་གཅིག་འདི་ཁ་ཅིག་ང་ཚོ་དཔྱད་ཞིབ་ཀྱི་ང་ཚོ་ལས་རིམ་གཅིག་འགྲོ་བསྡད་ཡོད། ཨ་ནི་གསུམ་པ་འདི་ད་ལྟ་ཡོད་བསྡད་པ་དེ་ཚོ་ནང་ནས་ཨ་ནི་ཁ་ཤས་སྔོན་མ་ནས་ཁ་བྱང་ཡོད་བསྡད་པ་ཙམ་མིན་པ། ཨ་ནི་དེ་ཚོ་ལ་བསྐྱར་ཞིབ་བྱས་པའི་ཐོག་ནས་ཡང་ཁ་ཤས་ཕ་གི་ཁ་བྱང་ཡོད་པ་དེ་ཚོ་དངོས་གནས་ཀྱི་མི་གསོན་གནས་འདུག་མི་འདུག་རེད་བ། དེ་ཚོ་ལ་གཞིགས་པའི་ཐོག་ནས་ང་ཚོ་གི་དེ་འདྲའི་གྲངས་ཀ་ཡིན་ན་ཉུང་བ་བཏང་ཡ་དང་དེ་འདྲའི་གཅིག་ད་ལྟ་དཔྱད་ཞིབ་ཀྱི་ད་ཅིག་ཡར་རྒྱས་འགྲོ་ཡ་གི་འདི་སྒང་ལ་ཅིག་འགྲོ་བསྡད་ཡོད། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་དེ་ད་ལྟ་འཕྲུལ་ཆས་ཀྱི་ད་འདྲའི་ཆེན་པོ་དེ་འདྲའི་ཨ་ནི་འགྲོ་སོང་བཏང་པ་དེ་རྩིས་ཞིབ་སྙན་ཐོ་ནང་ལ་ཐོན་པ་དེ་འདྲའི་གསུངས་གནང་སོང་། ད་འཕྲུལ་ཆས་དེ་ད་སྔོན་མ་སྐབས་ལ་ད་བདེན་པ་རང་རེད། ད་འཕྲུལ་ཆས་ཆེན་པོ་དེ་འདྲའི་ཉོས་པ་དེ་འདྲ་བྱུང་ཡོད་རེད། ད་ལན་ཡིན་པ་ཡིན་ན་འདི་ནང་ལ་འཕྲུལ་ཆས་གཅིག་ང་ཚོ་གིས་འཁྱེར་བསྡད་ཡོད། ད་ལྟ་གཟིགས་པ་ཡིན་ན་ཕལ་ཆེར་ད་ལྟ་འདི་རེད། ད་ལྟ་བར་དུ་ང་ཚོ་ཕལ་ཆེར་ད་འདི་ཞུ་དགོས་རེད་བ། ལག་པའི་གི་ཐོག་ནས་ད་མང་པོ་ཞིག་གནང་བསྡད་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་སྒང་ལ་འདི་གནང་དུས་སྒང་ལ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་འདི་སྐྱོག་བསྡད་ཡ་དང་ད་ཅིག་དེ་འདྲའི་ཅིག་ཁ་ལ་ཏག་ཏག་མེད་སྐྱོག་དེ་ཚོ་ཆགས་བསྡད་དེ་ཚོ་ཚང་མ་ལག་པ་གི་ཨ་ནི་ཚད་བརྒྱབ་ནས་དེ་འདྲའི་ཅིག་གནང་ཡ་གི་ད་ལྟ་བར་དུ་ང་ཚོ་འགྲོ་བསྡད་ཡོད་རེད། ད་འདི་ང་ཚོ་ཀམ་པུ་ཊར་ནས་གློག་ཀླད་ནས་ང་ཚོ་གི་ཕར་དེ་འདྲའི་བཟོ་ཡ་གི་ཅིག་འཕྲུལ་ཆས་ཅིག་འདུག་ཨ་ནི་འདི་ང་ཚོ་ཟླ་ཉིན་ང་ཚོ་ཅིག་བལྟས་པ་རེད། ཨ་ནི་འདི་ད་ལྟ་འདི་འགྲོ་སོང་ཆེན་པོ་འདྲ་ཅིག་ཡོད་རེད། ད་འདི་ལ་ཕལ་ཆེར་འབུམ་60་70་འདྲ་ཅིག་ཡིན་བསམ་སོང་། ད་འདི་འདི་ནང་ལ་འཁྱེར་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་ལ་འདི་ལ་རོགས་སྐྱོར་བྱེད་མཁན་གཞན་པ་ནས་ང་ཚོ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་གལ་སྲིད་རག་པ་ཡིན་ན་ང་ཚོ་ཕར་ཕྱོགས་ནས་མི་བཏང་ཡ་མ་གཏོགས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྔོན་རྩིས་མ་དངུལ་ནས་བཏང་ཡ་གི་དེ་འདྲའི་རྩིས་གང་ཡང་མེད། ད་ཡིན་པ་ཡིན་ན་ད་ལྟ་དེ་འདྲའི་གི་ཐོག་ནས་ཨ་ནི་དུས་དང་འཚམ་པ་འགྲོ་དགོས་ཡ་དང་ཨ་ནི་ལས་ཀ་དེ་ཚགས་ཚུད་རུ་གཏང་དགོས་ཡ་གི་ཆེད་དུ་ཡང་འགྲོ་སོང་དེ་འདྲའི་འཕྲུལ་ཆས་ཀྱི་ཐོག་ལ་ཁྱོན་ནས་རང་ད་འགྲོ་མ་དགོས་པའི་ཐོག་ནས་འདི་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཞེས་ནས་ད་ངས་འདི་སྙན་སེང་ཅིག་ཞུས་ན་བསམ་ཟེར་བ། ཨ་ནི་དེ་ནས། ད་འདི་གང་བྱས་ད་ང་ཚོ་ད་ལྟ་དེ་ལ་ལས་བྱེད་བརྒྱད་ཡོད་རེད། ད་བརྒྱད་ད་སྣར་ཐང་པར་ཁང་ནང་ལས་བྱེད་བརྒྱད་ཡོད་རེད། ཚང་མ་ད་ལྟ་ཧུར་ཐག་བར་ཐག་ཚང་མ་གནང་བསྡད་ཡོད། ཨ་ནི་ཡིན་པ་ཡིན་ན་ལས་ཀ་ལ་ད་ང་ཚོ་ཕྱག་ལས་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡར་རྒྱས་ཀྱི་ཐབས་མེད་པ་སོང་ཙང་ཨ་ནི་དེ་ཚོ་ག་རེ་གི་འཐུས་ཤོར་ཟེར་གྱི་ཡོད་པ་དང་ཨ་ནི་དེ་ཚོ་ཡར་རྒྱས་ག་རེ་གཏང་དགོས་ཀྱི་ཡོད་པ་དེ་ཚོ་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་གི་ཚད་ལྡན་གྱི་ཨ་ནི་དགོས་ཡ་དེ་ཚོ་ང་ཚོ་གི་ཨ་ནི་འགན་ད་ང་ད་ལྟ་ཕྱི་དྲིལ་བཀའ་བློན་གྱི་འགན་ཡོད་པ་སོང་ཙང་ཨ་ནི་འགན་དེ་འཁྱེར་དགོས་ཀྱི་འདུག་ཟེར་ནས་གསུངས་པ་ནང་བཞིན་གྱི་ང་ཚོ་འདི་སྒང་ལ་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་གི་ཡོད། ཐུགས་རྗེ་ཆེ། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ཨ་ནི་ཨ་རིའི་རོགས་དངུལ་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ད་ལྟ་བྱུང་ན་སྤྱི་ཟླ་དྲུག་པ་སྔོན་ལ་ཨ་ནི་ཕེབས་ཐུབ་ན་བསམ་སོང་། ཡིན་པ་ཡིན་ནའི་ཨ་ནི་ཁ་སང་གསལ་བཤད་དང་དེ་ཚོ་གི་ཐོག་ནས་ད་སྤྱི་ཟླ་དྲུག་པ་ཕེབས་ཡ་འདི་ཅིག་ཏག་ཏག་ཅིག་ཡིན་པ་དེ་འདྲའི་དགོངས་པ་དང་ཨ་ནི་དེ་ནང་བཞིན་དགོངས་འཆར་ ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་མཉམ་དུ་ཨ་ནི་ཕྱི་དྲིལ་བཀའ་བློན་ཅིག་འགྲོ་དགོས་ཀྱི་འདུག་ཟེར་ནས་དེ་འདྲའི་ཅིག་དགོངས་འཆར་ཕེབས་སོང་། ཨ་ནི་དེ་ནས་ད་ལྟ་དུས་ཚོད་ལ་ཨ་ནི་གལ་སྲིད་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གི་གསལ་བཤད་ཀྱི་ནང་ལ་ཨ་ནི་ད་ལྟ་མི་ཐུག་ཡས་ཀྱི་གནས་སྟངས་མི་འདུག་ཨ་ནི་འདི་ག་འདྲ་ཡིན་ན་ཟེར་ནས་འདི་གསུངས་གནང་རེད། ད་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་པོ་ཅིག་ད་གསུངས་གནང་སོང་བསམས། ད་མི་ཐུག་ཡས་མི་འདུག་ཟེར་ནས་ཞུ་དུས་ད་ལྟ་དུས་ཚོད་འདི་ཆབ་སྲིད་ཀྱི་ཨ་རི་གི་ཆབ་སྲིད་ཀྱི་ཁོར་ཡུག་འདི་བརྟན་པོ་ད་ག་རེ་ཞུ་དགོས་རེད། གསལ་ཁ་མེད་པ་དང་འདི་ནང་བཞིན་གྱི་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་གནས་སྟངས་ཅིག་དང་། ཨ་ནི་ཁོ་རང་ཚོ་ད་ལྟ་ཨ་རི་གི་ནང་ལོགས་རེད། ཨ་ནི་ཕྱི་ལ་རེད། ཨ་ནི་ག་བ་ལ་ཡིན་པ་ཡིན་ན་ཡང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་མི་ཚང་མ་ལ་ད་ང་ཚོ་གི་འདི་ཞུ་དགོས་རེད་བ། དཔལ་ལྡན་ཚོགས་གཙོ་མཆོག་སི་ཊེ་བི་ལི་ཊི་དང་སར་ཊེན་ཊི་འདི་ཞེ་དྲག་ཅིག་མེད་པའི་གི་ཁོར་ཡུག་འདི་གི་ནང་ལ་ད་མི་སུ་ལ་ཐུག་ན་ཡག་ག་ཡིན་ན། མི་ཁོ་རང་ཚོ་ཐུག་ས་དེ་ཚོ་ཡིན་ན་ཡང་ཏིས་ཅིག་འཚེར་སྣང་དང་ཅིག་གནས་ཚུལ་ག་ལབ་དགོས་རེད། ད་གནས་ཚུལ་གསུང་ཡ་ལ་འཚེར་སྣང་དང་ཞེད་སྣང་དང་དེ་འདྲའི་གི་གནས་སྟངས་ཅིག་གི་འོག་ལ་ཨ་ནི་ཕེབས་ན་ཨ་ནི་ག་འདྲས་ཡོད་ན་མེད་ན་ཟེར་ནས་དེ་འདྲའི་གི་དགོངས་ཚུལ་ཅིག་གི་ཐོག་ནས་མི་ཐུག་ཡ་མི་འདུག་ཟེར་ནས་གསུངས་པ་ཅིག་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲས་ཡིན་དུས་སྒང་ལ་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་། ཨ་ནི་ད་ལྟ་མཛད་རིམ་དེ་ཚོ་དངོས་གནས་ད་ལྟ་ནས་ད་ཅིག་སྒྲིག་དགོས་དང་དེ་ཚོ་དཔེ་གལ་ཆེན་པོ་རེད། ཨ་ནི་དེ་ཡིས་ད་ལྟ་ཨ་རི་སྐུ་ངོ་དོན་གཅོད་རེད། ཨ་རི་སྐུ་ངོ་དོན་གཅོད་རེད། དེ་ནང་བཞིན་ཨ་ནི་ད་འབྲེལ་ཡོད་མང་པོ་ཅིག་ཡོད་རེད། ཚང་མ་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཨ་ནི་དེ་ཚོ་དུས་ཚོད་བཟོ་དགོས་ཡ་དང་ཨ་ནི་ཐུག་ས་བཟོ་དགོས་ཡ་དང་དེ་ཚོ་ཚང་མ་གནང་དང་གནང་བཞིན་པ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་འདིའི་སྐབས་ལ་ཨ་ནི་རྒྱ་གར་གཞུང་ལ་ཡ་དངོས་གནས་ད་ཅིག་ཐུགས་རྗེ་ཆེ་ཞུ་གི་ད་ང་ཚོ་གི་དེ་འདྲའི་ལས་གཞི་བརྩམས་དགོས་ཡ་དང་དེ་ཚོ་གལ་ཆེན་པོ་རེད་ཟེར་ནས་གསུངས་གནང་སོང་། ད་རྒྱ་གར་གཞུང་མང་གཉིས་ད་དངོས་གནས་དྲང་པོ་བཤད་ན་ད་ང་ཚོ་ལ་ད་བཀའ་དྲིན་ད་ང་ཚོ་གི་ང་ཚོ་བཀའ་དྲིན་བརྗེད་མ་ཐུབ་ཡ་ཅིག་ད་ང་ཚོ་ཚང་མ་གི་འདི་སྒང་ལ་ད་དངོས་གནས་བསམ་ཚུལ་གཅིག་པ་རེད་བསམ་དྲན་གྱི་འདུག་ར། འདི་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་ཡ་འདི་བྱུང་པ་ཡིན་ན་རྒྱ་གར་གྱི་ད་སྲིད་བློན་མོ་དི་ཇི་ལ་ཨ་ནི་ང་ཚོ་གི་མགྲོན་ཤོག་ཅིག་བཏང་ཐུབ་ཕུལ་ཐུབ་ན་ཟེར་ནས་འདི་གསུངས་སོང་། ད་ང་ཚོ་གི་ཕུལ་ཡས་འདི་ང་ཚོ་སུ་ལ་ཡིན་ན་ཡང་ད་རྒྱ་གར་གནད་ཡོད་མི་སྣ་སུ་ལ་ཡིན་པ་ཡིན་ན་ང་ཚོ་ཕུལ་གྱི་ཡིན་རོ། ད་ཡིན་པ་ཡིན་ན་ཡང་ད་ཕེབས་ཐུབ་དང་མ་ཐུབ་ད་དེ་ཚོ་གནས་སྟངས་འདི་ཁག་ཁག་ཅིག་རེད། ཡིན་པ་ཡིན་ན་ཡང་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་འདི་ཚོ་གི་ཐོག་ནས་བརྡ་ལན་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད་ཟེར་ནས་གསུང་ཡ་འདི་དེ་ལ་མོས་མཐུན་100%ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས། ད་ལྟ་བོད་ཀྱི་བརྙན་འཕྲིན་ཚན་པ་ལ་ད་ལྟ་ལས་བྱེད་ཡོད་པ་རྣམས་ཀྱིས་ཕྱག་ལས་དེ་ཚོ་ཧུར་ཐག་གནང་གི་འདུག་ཟེར་བ་དེ་ཡིན་ན་ད་ལྟ་འདི་གཅིག་བྱས། དེ་ནས་ད་ལྟ་མདོ་དབུས་ཁམས་གསུམ་གྱི་སྒང་མདོ་དབུས་ཁམས་གསུམ་གྱི་སྐད་ཐོག་ནས་དེ་འདྲའི་རྒྱང་སྲིང་དེ་འདྲའི་ཅིག་བཏང་ཐུབ་པ་ཡིན་ན་དེ་དགེ་མཚན་ཆེན་པོ་འདུག་ཨ་ནི་དེ་མིག་དཔེ་ཡག་པོ་ཡོང་གི་ཡོད་པ་དང་ཨ་ནི་སྐད་ཡིག་སྲུང་སྐྱོབ་དང་ཨ་ནི་རིག་གཞུང་གཅེས་འཛིན་དང་སྤྱི་ཡོངས་ནས་ཚང་མ་ལ་ཕན་གྱི་ཡོད་པ་དེ་གསུངས་གནང་སོང་། ད་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་མཁྱེན་གྱི་མེད་པ་ཡིན་ན་ཨ་ནི་ང་ཚོ་ལོ་གཅིག་གཉིས་སྔོན་ལ་འདི་གྲོས་ཚོགས་འདི་ག་རང་ནང་ལ་དགོངས་འཆར་ཕེབས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་དེ་འདྲས་ཅིག་ཡོད་པ་ཡིན་ན་ཡག་པོ་འདུག་ཟེར་ནས་གསུངས་ནས་ང་ཚོ་ཕྱི་དྲིལ་གྱི་ངོས་ནས་ང་ཚོ་ལས་གཞི་འདི་ཚོད་ལྟ་གི་ངོ་བོ་ཐོག་ནས་ལོ་གཅིག་གཉིས་ཅིག་ང་ཚོ་ལོ་གཉིས་ཙམ་ཅིག་ང་ཚོ་འགྲོ་ཐུབ་པ་བྱུང་ཡོད་རེད། སྐད་ཡིག་གསུམ་གྱི་ཐོག་ལ་མདོ་སྟོད་དབུས་གཙང་ཨ་ནི་མདོ་སྨད་གསུམ་གྱི་ཐོག་ལ་ང་ཚོ་ཕེབས་ཐུབ་པ་བྱུང་ཡོད་རེད། ཡིན་ན་འདི་སྐབས་ལ་སྔོན་མ་གི་གྲོས་ཚོགས་ནང་ལ་ངས་ཞུ་རྒྱུ་བྱུང་། ཨ་ནི་ང་ཚོ་འདི་སྐབས་ལ་གསལ་བསྒྲགས་བྱས་པའི་སྐབས་ལ་ད་གསལ་བསྒྲགས་བྱས་པའི་སྐབས་ལ་ཨ་ནི་དབུས་གཙང་ནས་12འདྲ་བོ་ཅིག་བྱུང་རེད། འདི་སྐབས་ལ་མདོ་སྨད་ནས་གཉིས་འདྲ་བོ་བྱུང་སོང་། མདོ་སྟོད་ནས་གཅིག་མ་ཞིག་བྱུང་མ་སོང་། ཨ་ནི་ཡིན་པ་ཡིན་ན་ཡང་ད་ཁོང་རྣམ་པ་ཚོ་གིས་ཕལ་ཆེར་ལོ་གཉིས་མ་ཟིན་ཙམ་ཅིག་ལ་ཨ་ནི་སྐད་ཡིག་ད་ལྟ་མདོ་དབུས་ཁམས་གསུམ་གྱི་སྐད་ཐོག་ནས་གནས་ཚུལ་དེ་ཚོ་ཟླ་རེ་གི་གནས་ཚུལ་ཕྱོགས་བསྡོམས་ཡོད་པ་དེ་ཚོ་ཨ་ནི་རྒྱང་སྲིང་དེ་འདྲས་བཏང་པ་བྱུང་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ང་ཚོ་གི་འདོད་ཆུང་ཆུང་ཅིག་ང་ཚོ་དེ་འདྲ་ཕུལ་བྱས་ནས་ད་ལྟ་བར་དུ་ཨོ་ཙི་ཅིག་འགྲོ་ཡོད་རེད། ད་དེ་རྗེས་ནས་ད་ཁ་སང་མི་ཡོད་པ་དེ་ཚོ་ཕལ་ཆེར་མེད་པ་ཆགས་ཡིན་ན་ཅིག་ཡིན་ས་རེད། ཨ་ནི་དེ་འདྲ་བྱས་ནས་ད་ད་ལྟ་ཡིན་ན་ང་ཚོ་དེ་གལ་སྲིད་ འདི་འདྲའི་ད་ག་ལེ་རེད། སྙན་སྒྲོན་གནང་མཁན་དང་དེ་ཚོ་ཡག་པོ་བྱུང་པ་ཡིན་ན་ང་ཚོ་མུ་མཐུད་ནས་འདི་བྱས་ཡིན་ཟེར་ནས་འདི་ག་ཅིག་དགེ་མཚན་ཡོད་པ་འདི་ང་ཚོ་དགོངས་ཀྱི་ཡོད། ཨ་ནི་འདི་ཞུ་ཡ་ཡིན། ཨ་ནི་དེ་ནས་བོད་ཀྱི་ས་བཀྲ་གི་སྐོར་ལ་ཨ་ནི་འདི་ང་ཚོ་ད་ལན་འཁྱེར་ཤག་ཨ་ནི་འདི་དཔེ་ཡག་པོ་བྱུང་ཤག་ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུ་གི་ཡིན། བསྔགས་བརྗོད་དེ་རྗེས་ལ་ཞུ་གི་ཡིན་གསུངས་གནང་སོང་། ད་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་ཡ་བདེན་པ་རེད། འདི་ཚད་དང་ལྡན་པ་དགོས་ཡ་འདི་ང་ཚོ་གིས་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་ཞུ་ཡ་ཡིན། ད་འདི་ད་ལྟ་འདི་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འོག་ལ་ཨ་ནི་ད་ལྟ་ཕྱི་ལ་ང་ཚོ་གི་ལས་གཞི་ཕུད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གཅིག་ཆགས་བསྡད་བྱས། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་འཆར་གྱི་ནང་ལ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་ད་ལྟ་ས་བཀྲ་གཅིག་གི་ནང་ལ་གངས་རིན་པོ་ཆེ་དེ་གྲིས་བཅད་པ་ནང་བཞིན་དེ་འདྲ་བཅད་བཞག་ཤག་ཨ་ནི་སྟོད་མངའ་རིས་སྐོར་གསུམ་དེ་ཚོ་མེད་པ་དེ་འདྲ་ཅིག་འདུག་འདི་གསུངས་སོང་། ཨ་ནི་ངས་འདི་གཅིག་ལྟ་གི་ཡིན་རེད་པ། ང་ཚོ་ག་འདྲས་འདི་ཆགས་ཤག་འདི་གཅིག་ལྟ་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་རྒྱ་སྐད་ནང་ལ་ཤིས་ཙང་ད་ལྟ་ད་འདི་བཀུར་འོས་མཆོག་གིས་གསུངས་པ་བདེན་པ་རང་རེད། ད་རྒྱ་ཡིག་གི་ནང་ལ་ད་ལྟ་ད་ང་ཚོ་གི་ངས་ཁ་སང་ཞུས་བསྡད་དེ་ད་ལྟ་བཀུར་འོས་ང་ཚོ་གི་ཞུས་བསྡད་དེ་འདི་རེད། ཡང་རྒྱ་ཡིག་གི་དྲ་རྒྱ་གི་ད་ཅིག་ག་ལེ་རེད། ད་འདི་ལ་དགོངས་དག་ད་འགྲོ་མེད་ལ། འགོ་བརྗོད་འདི་ཨ་ནི་འགོ་བརྗོད་ལ་འདི་ཁ་བྱང་འདི་ཨིན་ཇི་ནང་ལ་ཡོད་རེད། འདི་དེ་ག་རེ་ཡོད་རེད་ལབ་ན་ www.xizangta.org ལ་ཡོད་རེད། འདི་ཡིན་དུས་གང་ལ་འདི་ཤིས་ཙང་ཨིན་ཇི་ནང་ལ་ཡོད་པ་འདི་འགྲིག་གི་མི་འདུག་ད་ང་ཚོ་ཞུ་ཡས་འདི་འགྲིག་གི་མི་འདུག་འདི་དེ་ད་ལྟ་ད་བརྒྱུད་རིམ་ངས་ཁ་སང་ད་གསལ་བཤད་ད་ང་ཚོ་དུས་ཚོད་མང་པོ་ཅིག་ཟ་འགྲོ་གི་འདུག་འདི་ཡིན་དུས་ང་གསལ་བཤད་མང་པོ་ཅིག་བྱས་ན་ངས་ཡག་པོ་མཐོང་མ་སོང་ར། འདི་འདྲ་བྱས་ནས་དུས་ཚོད་མང་པོ་ཅིག་ཟ་འགྲོ། ངས་ཁ་སང་ངས་ཞུ་ཡས་ལ་བརྒྱུད་རིམ་ང་ཚོ་གཅིག་དགག་དགོས་ཡ་གཅིག་དེ་ད་ལྟ་ཀམ་པུ་ཊར་ཚན་པ་གི་འགན་འཛིན་གློ་བུར་དུ་ཨ་ནི་དེ་འདྲས་འདས་གྲོངས་ཕྱིན་པ་རྐྱེན་གྱིས་ང་ཚོ་ཏིས་ཅིག་འདི་ག་ཅིག་ཏིས་འགག་སོང་ཟེར་བ། གཉིས་པ་འདི་ད་ལྟ་མིང་ད་འགོ་བརྗོད་འདི་ང་ཚོ་གདམ་སྟངས་བྱས་རེད་བ། འདི་སྒང་ལ་ཨ་ནི་འགོ་བརྗོད་ག་རེ་ཡོད་དང་མེད་འདི་སྒང་ལ་མང་པོ་ཅིག་གདམ་ག་བྱེད་དགོས་ཀྱི་འདུག་དེ་ནས་བཀའ་ཤག་ནས་ང་ཚོ་ལམ་སྟོན་ཞུ་དགོས་ཀྱི་འདུག་ཨ་ནི་བཀའ་ཤག་གིས་ཐེངས་དང་པོ་དེ་ལ་གཅིག་བདམས་པ་རེད། ད་ལྟ་ tibet.com/ch ཡིན་ན་ cn ཡིན་ན་འདི་བདམས་ཡོད་རེད། ཡང་འདི་རྗེས་ནས་བཀའ་ཤག་གིས་ཡང་རྗེས་ནས་ཡང་དགོངས་པ་དགོངས་ནས་བཞེས་ནས་འདི་འགྲིག་གི་མི་འདུག་ཡང་གཞན་པ་ཅིག་དགོས་འདུག་ཟེར་ལབ་ནས་ཡང་ང་ཚོ་གཞན་པ་ཡང་བརྒྱུད་རིམ་ཅིག་གང་ཚ་ཅིག་འགྲོ་ནས་ཡག་འདི་ཕྱིན་རེད། ཡང་འདི་སྐབས་དེ་ལ་ག་རེ་ཆགས་པ་རེད་ཞུས་པ་ཡིན་ན་ tibet-info.com འདྲ་ཞིག་བདམས་རེད་བཀའ་ཤག་གིས། བཀའ་ཤག་གིས་བདམས། ཨ་ནི་ང་ཚོ་མར་ཕྱིན། ཨ་ནི་དེ་ནས་བཀའ་ཤག་ལམ་སྟོན་གཞིར་བཟུང་གིས་དཔལ་འབྱོར་ལས་ཁུངས་བརྒྱུད་ནས་ TCRC ལ་འབོད་སྐུལ་ཞུས་ཚང་མ་བྱས་ནས་དེ་བྱེད་དུས་ཡང་ TCRC གིས་ཁོ་རང་ཚོ་གིས་ཡང་འདི་ཀམ་པུ་ཊར་མཁས་པ་ཡིན་དུས་གང་ལ་རོ། ཁོ་ཚོ་ང་ཚོ་ལ་དགོངས་ཚུལ་མང་པོ་ཞེ་པོ་ཅིག་གནང་སོང་། འདི་ཌེ་ཤི་ཡོད་ན་འགྲིག་གི་མ་རེད། འདི་ཌེ་ཤི་ཡོད་ན་ཡང་གཞན་པ་འདི་འདྲ་དང་མང་པོ་དང་མཉམ་དུ་ནོར་སྲིད་ཀྱི་རེད། ད་ཡང་འདི་བྱེད་དུས་ཡང་བརྒྱུད་རིམ་འདི་མགོ་ནས་ཅིག་འགྲོ་བ་ཁེལ་སོང་ར། ཡང་ང་ཚོ་གཞན་པ་ཅིག་བདམས་བྱས་ནས་ད་མཐའ་མ་འདི་ད་ལྟ་ད་ www.xizangta.org ལབ་འདི་ www.tibet.com ལ་ཆགས་བསྡད་ཡོད་རེད། ངས་འདི་ཞུ་གི་ཡོད། ད་འདི་འདི་རེད། ཨིན་ཇི་གི་ནང་ལ་ཤིས་ཙང་ཡོད་པ་འདི་ཊི་བེཊ་ལ་བཟོས་ཡོད་ཟེར་ནས་ཞུ་གི་ཡོད། ད་གཞན་པ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་འདི་བདེན་པ་རང་རེད། རྒྱ་ཡིག་གི་རྒྱ་སྐད་ཀྱི་ནང་ལ་ཨ་ནི་ང་ཚོ་གི་བོད་མདོ་དབུས་ཁམས་གསུམ་ཚུད་པའི་གི་ཚིག་གཅིག་ད་ང་ཚོ་གི་ད་ང་ཚོ་འདི་ཞུ་གི་རེད་བ། ཚིག་གཞན་པ་གཅིག་ད་འདི་གི་ཚབ་ལ་ཚིག་ག་རེ་དགོས་ཀྱི་རེད་ཟེར་ནས་འདི་དེ་ད་ལྟ་བགྲོ་གླེང་དང་འདི་ཚང་མ་འགྲོ་དང་འགྲོ་བཞིན་པ་ཅིག་རེད་ཟེར་ནས། ད་ལྟ་ངས་ཞུ་ཡས་འདི་ཨིན་ཇི་གི་ནང་ལ་ཤིས་ཙང་ལབ་ཡས་འདི་ཚོ་ང་ཚོ་ཊི་བེཊ་ནང་ལ་བསྒྱུར་ཡོད། ཨ་ནི་ཁ་སང་ད་ལྟ་དྲ་རྒྱ་གཅིག་པུ་མ་རེད་ཤག་འདི་ཕེ་སི་བུག་འདི་ནང་བཞིན་ཊུ་ཝི་ཊར་ཚང་མ་ནང་ལ་ང་ཚོ་འགྱུར་བ་བཏང་ཡོད་ཟེར་ནས་འདི་ཞུ་ཡས། ཐུགས་རྗེ་ཆེ། འདི་ཡིན་ཟེར། ལགས་སོ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ཐོག་ལ་ཡང་བསམ་ཚུལ་ཁ་ཤས་ཤིག་ཞུ་ཡས་ཡོད། དང་པོ་དེ་གོ་དོན་དང་འབྲེལ་བའི་ཐོག་ལ་ཡིན། རྩ་བའི་ད་གོ་དོན་དེའི་ཐོག་ལ་ཡང་ཡོངས་ཁྱབ་གསལ་བསྒྲགས་དེ་ཕེབས་ཚར་བ་རེད། ཡིན་ནའི་ཅིག་གོ་དོན་སྲུང་འཛིན་བྱེད་ཕྱོགས་ཐོག་ལ་ཡང་ད་ལྟ་ལམ་སྟོན་ཕེབས་པ་ཅིག་གལ་ཆེ་མ་སོང་། ད་ད་རེས་སྤྱི་ཟླ་3་པའི་གི་ཚེས་20་ཟིན་ཡོད་རེད། དེ་ཡིན་དུས་ག་ལ་ཡ་ཅིག་མཛད་རིམ་འདི་གའི་གྲ་སྒྲིག་བྱས་ཏེ་ཅིག་ད་འགོ་བཙུགས་ རན་བསྡད་ཡོད་རེད། དེ་ཡིན་དུས་གང་ལ་ཡ་ཅིག་དེའི་གི་ལམ་སྟོན་གལ་ཏེ་ཡོད་པ་ཅིག་ན་ཨ་ནི་མ་གསལ་བསྒྲགས་གནང་ཡས་ཅིག་དང་། མེད་པ་ཅིག་ན་གང་མགྱོགས་མགྱོགས་གནང་དགོས་ཡས་དེ་གནད་འགག་ཆེན་པོ་འདུག་ཟེར་བྱས་ཞུ་ཡས་ཡིན། དཔེ་མཚོན་ཅིག་ཞུས་པ་ཡིན་ན། གལ་ཏེ་མངའ་སྡེ་འགོ་འཛིན་གྱི་ཡོངས་ཁྱབ་གསལ་བསྒྲགས་ Proclamation ཡིན་ནའི་འདྲ། ད་ནང་བཞིན་གྲོས་ཚོགས་ཀྱི་ད་གོ་དོན་དང་འབྲེལ་བའི་གི་ཡོངས་ཁྱབ་གསལ་བསྒྲགས་གནང་དགོས་ཀྱི་ཡོད་ན། ཅིག་དེའི་བརྒྱུད་རིམ་ར་དེ་ག་ལ་གང་འཚམ་ཅིག་དུས་ཚོད་འགོར་ཡས་ཅིག་དང་། ལྷག་པར་དུ་དཔེར་ན་ད་གྲོས་ཚོགས་འཐུས་མི་མངའ་སྡེ་ཁ་ཤས་ལ་ཡ་100 200ཡོད་དུས་ག་ལ་གང་མང་མང་གིས་དེ་ལ་ཡ་རྒྱབ་སྐྱོར་དང་མཚན་རྟགས་ཞུ་བའི་ཆེད་དུ་ལ་ཡ་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ལྷག་པར་དུ་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཡིན་ནའི་འདྲ། ད་ནང་བཞིན་ཅིག་ད་ཡང་སྲིད་དང་འབྲེལ་བའི་ཐོག་ལ་ཡ་ང་ཚོ་ཚིག་བརྗོད་བྱ་ག་རེ་བཀོད་པ་འདི་ཅིག་ཡོངས་ཁྱབ་གཅིག་པ་རེ་བྱུང་དགོས་ཡས་དང་། དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་འདི་འདྲ་ཅིག་ཐོག་ལ་ཡ་དགོངས་བཞེས་གནང་རོགས་གནང་ཞེས་ཞུ་ཡས་གཅིག་འདི་ཡིན། གཉིས་པ་འདི་ད་རླུང་འཕྲིན་ཁང་དང་འབྲེལ་བའི་ཐོག་ལ་ཡིན། ངས་ཁ་སང་བཀའ་མོལ་མང་པོ་བྱུང་ཚར་བས་ངས་བསྐྱར་ལྡབ་ཞུ་གི་མེད། ཡིན་ནའི་འདི་གནད་འགག་ཆེན་པོ་ཅིག་དང་། ལྷག་པར་དུ་ང་རང་ཚོའི་སྒྲིག་འཛུགས་འདི་དམངས་གཙོའི་སྒྲིག་འཛུགས་ཡིན་དུས། གསར་ཁང་དང་གསར་འགོད་པ་འདི་དམངས་གཙོའི་ཀ་བ་བཞི་པ། ད་ནང་བཞིན་2024གི་བོད་རྒྱ་འབྲེལ་མོལ་གྱི་གྲོས་འཆར་ཁྲིམས་ཡིག་ནང་ལ་ཡ་ཅིག་རྒྱ་ནག་གིས་བོད་དོན་དང་སྐྱབས་མགོན་རིན་པོ་ཆེའི་ཐོག་ལ་ཡ་ལོག་བཤད་བྱེད་ཡས་ཀྱི་ཆེད་དུ་ལ་ལོག་བཤད་བྱས་པ་དེ་ལ་ཡ་ཨ་ནི་དངོས་ཡོད་གནས་ཚུལ་དེ་གསལ་བཤད་བྱེད་ཡས་ཆེད་དུ་ལ་ཡ་ཅིག་རོགས་དངུལ་དང་རྒྱབ་སྐྱོར་ག་ལ་གང་འཚམ་ཞིག་གནང་ཡོད་རེད། དེ་ཡིན་དུས་གང་ལ་དེ་གནད་འགག་དེ་འདྲ་ཅིག་ཆགས་དུས་གང་ལ་ཡ་ཁ་སང་དཔལ་ལྡན་སྲིད་སྐྱོང་རེད། ད་ག་ནང་བཞིན་དེ་དཔལ་ལྡན་ཕྱི་དྲིལ་བཀའ་བློན་ངོས་ནས་འདི་ཐོག་ལ་མུ་མཐུད་བྱས་འབད་བརྩོན་གནང་གི་ཡོད་བཀའ་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། མུ་མཐུད་བྱས་གནང་རོགས་གནང་ཞུ་ཡས་གཅིག་དང་། ཕྱག་སྦྲེལ་སྤྱི་འཐུས་ང་གཉིས་ལ་ཆ་བཞག་པ་ཡིན་ནའི་ཕར་ནས་ཚུར་འབྲེལ་བ་གནང་མཁན་བྱུང་སོང་། ཅིག་འབྲེལ་ཡོད་ཁག་ལ་ཡ་འདུག་སེ་བྱས་འབྲེལ་བ་བྱེད་རོགས་ཅེས་སྙན་ཞུ་ཕུལ་རོགས་ཅེས་གསུང་གི་འདུག་ད་ག་རང་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་ཞེས་ཞུ་ཡས་གཅིག་དང་། ཨ་ནི་གནད་དོན་གཞན་པ་གལ་ཆེ་གཅིག་དེ་ད་ཁ་སང་ནས་བཀའ་མོལ་བྱུང་ན་འགྲེམས་སྟོན་ཁང་དང་ཅིག་ཆབ་སྲིད་ག་སོགས་བཙོན་ཟུར་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་སྐོར་སྐྱོད་གནང་ཡས། ལྷག་པར་དུ་ཨ་རི་ནང་ལ་ཡ་ད་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ངས་རེ་སྐུལ་ཞུ་ཡས་དེ། འགྲེམས་སྟོན་དང་ཆབ་སྲིད་སྐོར་སྐྱོད་གནང་ཡས་འདི་ཨ་རིའི་ནང་ལ་ཡ་ད་གོ་དོན་དང་འབྲེལ་བའི་ཐོག་ནས་ལྷ་རབ་བྱུང་བ་ཡིན་ན་ལོ་གང་འཚམ་ཅིག་གནང་ཐུབ་པའི་ཐོག་ལ་ཡ་དགོངས་བཞེས་དང་འབད་བརྩོན་གནང་རོགས་གནང་ཞེས་ཞུ་གི་ཡིན། ཆབས་ཅིག་ཏུ་ལ་ཡ་འདི་བོད་མི་ཡོད་སའི་གི་ས་ཁུལ་ཙམ་མིན་པ་བྱས། བོད་མི་མེད་ས། ལྷག་པར་དུ་ད་ལྟ་ང་ཚོ་ཨ་རིའི་ཆབ་སྲིད་ཀྱི་དཀའ་ངལ་འཕྲད་ཡས་ཀྱི་གཙོ་བོ་གཅིག་འབྲེལ་བ་ཞུ་བར་འགྲོ་དུས་ག་ལ་སྤྱི་མཐུན་ཚོགས་པའི་གི་མི་སྣ་འབྲེལ་ཡོད་གྲོས་ཚོགས་འཐུས་མི་གནད་འགག་ཆེན་མཉམ་དུ་ལ་ཡ་ང་ཚོ་བོད་པའི་གི་འབྲེལ་བ་དེ་དཔེ་ཉུང་ཉུང་སོང་ཙང་། འདི་འདྲ་ཡིན་དུས་ག་ལ་ཡ་ཅིག་གལ་ཏེ་འགྲེམས་སྟོན་ཁང་དང་ཅིག་ཆབ་སྲིད་བཙོན་ཟུར་གྱི་གཏམ་བཤད་གནང་ཡས་ཀྱི་འདི་འདྲའི་ལས་གཞི་བང་སྒྲིག་པའི་སྐབས་དེ་ཡིན་གཅིག་མིན་གཅིག་སྤྱི་མཐུན་ཚོགས་པའི་མང་ས་གི་མངའ་སྡེ། བོད་པ་ཉུང་ས་གི་ས་གནས་ས་ཁུལ་མཐོ་རིམ་སློབ་གྲྭ་ནང་ལ་ཡ་ང་ཚོ་འདི་གནང་དགོས་ཡས་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་ཕུགས་ཐག་རིང་པོ་ལ་དགོངས་པ་བཞེས་པ་ཡིན་ན། ད་ལྟ་ལམ་སང་ཅིག་རྒྱབ་སྐྱོར་གནང་མཁན་དང་ཅིག་དོ་སྣང་གནང་མཁན་ཤུགས་ཆེན་པོ་མ་བྱུང་བ་ཡིན་ནའི་རིམ་པས་ཏན་ཏན་ཡོང་ཡས་ཀྱི་གཞི་རྩ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འདི་གཅིག་ཞུ་འདོད་བྱུང་། དེ་ནས་ད་ལྟ་གནད་དོན་ཞུ་ཡས་གཅིག་དེ། དེ་སྔ་ངས་ཚར་གཅིག་ཞུ་ཡས་བྱུང་། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ང་ཚོ་བོད་མི་ག་ལ་གང་འཚམ་ཞིག་སླེབས་ཡོད་རེད། ད་བརྒྱ་ཆ་ཁ་ཤས་ཀྱིས་གསུང་ཡས་བྱས་ན་35 40 45 གང་ལྟར་ག་རེ་ཡིན་ནའི་མེད་ནའི། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་བོད་པ་མང་ང་ཅིག་སླེབས་ཀྱི་ཡོད་པ་གཅིག་དང་། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་འདི་ད་དངོས་གནས་དྲང་གནས་ང་ཚོའི་འཐབ་རྩོད་ཀྱི་ཆེད་དུ་ལ་ཡང་དཔེ་མ་སྲིད་པའི་རྩ་ཆེན་པོ་གཅིག་དང་། གཅིག་སྒྲིལ་ནུས་པ་གོང་འཕེལ་བཏང་ཡས་ཆེད་དུ་ལ་ཡང་སྒྲིག་འཛུགས་གནད་འགག་ཆེན་པོ་གཅིག་དང་། མ་འོངས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མི་སྒྲིག་འཛུགས་ཚོགས་པ་སྐྱིད་སྡུག་འདི་དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཉེ་ལོས་ཡོང་མ་ཡོང་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་པའི་ཆ་ནས་ངས་འབོད་སྐུལ་ཞུ་ཡས་འདི། ད་ཅིག་དབུས་གཞུང་ནས་འཛིན་སྐྱོང་བཀའ་ཤག་ངོས་ནས་ཅིག་ཡོངས་ཁྱབ་ཀྱི་ཅིག་ལམ་སྟོན་ཅིག་ལྷག་པར་དུ་སྤྱི་མཐུན་ཚོགས་པའི་ནང་ལ་ཡ་ད་རྒྱུན་ལས་རིམ་པས་འགྱུར་བ་ཐེབས་འགྲོ་དུས་ག་ལ་མཚམས་རེ་མཐུན་པ་ཡོང་གི་རེད། མཚམས་རེ་མ་མཐུན་པ་ཡོང་གི་རེད། དཀའ་ངལ་འཕྲད་སྲིད་པ་རེད། དེ་སྔ་བྱུང་ཡོད་རེད། ད་ལྟ་ཡོད་རེད། ཁ་སང་དེ་སྦེལ་ཇམ་ཐོག་ལ་གནད་དོན་བྱུང་རེད། ད་འདི་འདྲའི་གནད་དོན་བྱུང་བའི་སྐབས་དེ་ལ་ཡ་ཨ་ནི་ཅིག་སྦེལ་ཇམ་གྱི་དཔེ་མཚོན་རུ་ཞུས་པ་ཡིན་ན། ད་སོ་སོའི་གི་དབུས་བོད་མིའི་སྒྲིག་འཛུགས་དེ་སོ་སོའི་གི་གཞུང་ངོས་འཛིན་ཞུ་གི་ཡོད་དུས། ཡ་སྙན་ཞུ་ཕུལ་དུས་ག་ལ་ཡ་ད་འདི་ང་ཚོའི་ཁྱབ་ཁོངས་ཡ་མི་འདུག་ཟེར་བྱས་འདི་ག་སོག་རེད། ཅིག་དེ་ལ་ཡ་ཡ་མ་སྐྱོན་བྱས་བདག་པོ་རྒྱབ་མ་ཐུབ་པ་འདི་ཁོ་གནད་འགག་ཡོད་གི་མ་རེད། ཁྲིམས་དང་སྒྲིག་གཞིའི་ཐོག་ནས་ད་ག་ཡིན་གྱི་རེད། དུས་ཚོད་རྫོགས་སོང་། ཡིན་ནའི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་ཡ་ལམ་སྟོན་གནང་དགོས་ཡ་དང་ཅིག་འགྲོ་སྟངས་འགྲོ་ལུགས་བཟོ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཞུ། སྤྱི་འཐུས་བློ་བཟང་རྒྱ་མཚོ་སི་ཛར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ཡོད་པའི་གི་བསམ་ཚུལ་ཁ་ཤས་ཞུ་ཡ་འདོད་པ་བྱུང་སོང་། ཐོག་མ་དེ་ཨ་ནི་ཁ་སང་འདྲ་བོ་བྱས་ན་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་དང་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་རླུང་འཕྲིན་གཉིས་དང་འབྲེལ་བ་ཡོད་པའི་གི་བཀའ་མོལ་དང་ཚང་མ་གནང་ཚར་དུས་སྐབས་དེ་ལ་བསྐྱར་ཟློས་ཞུ་ཡ་གལ་མེད། ཡིན་ནའི་རླུང་འཕྲིན་གཉིས་དེ་གལ་ག་ཚོད་ཆེན་པོ་ཡིན་པ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་གཙོ་བོ་དེ་ད་ལྟ་བོད་ནང་ལོགས་ཀྱི་བོད་མི་ཚོ་ལ་དེ་གནས་ཚུལ་དེ་སྤེལ་ཏེ་ངོ་སྤྲོད་བྱས་དང་གཅིག་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ལ་བོད་པའི་གི་གནད་དོན་དེ་ཨ་ནི་ཡང་ཆེ་རུ་ག་འདྲས་གཏང་གི་ཡོད་མེད་དེ་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་ཨ་ནི་འདི་ལ་འབད་བརྩོན་མུ་མཐུད་ནས་གནང་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་གཞན་པ་འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། ད་ལྟ་ཁ་སང་གྲོས་ཚོགས་ནང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་བསམ་ཚུལ་ཕུལ་སོང་། ད་ལྟ་འདི་རྣམ་སྐྱིད་ལགས་ཀྱིས་ད་ལྟ་ཇི་ནི་ཝ་སམ་མིཊ་ལ་བཀའ་མོལ་གནང་ཡ་དང་དེ་ཚོའི་གི་དངོས་གནས་ཁོ་རང་བོད་པའི་གི་དྲིལ་བསྒྲགས་ཡིན་ནའི་རེད། བོད་ཀྱི་ངོ་ཚབ་བྱས་དེ་ཚོ་དཔེ་ཧང་སང་ཡག་པོ་བྱུང་སོང་ལབ་ནས་ཞུ་དུས་སྐབས་ལ་འདི་དང་མཉམ་དུ་ང་འདི་གཅིག་ཞུ་ཡ་ག་རེ་འདོད་པ་བྱུང་སོང་ལབ་ན། ད་ལྟའི་བོད་ཀྱི་ད་ལྟའི་ཇི་ནི་ཝ་སམ་མིཊ་ལབ་ཡ་དེ་ཚོགས་འདུ་དེ་ག་འདྲས་འགོ་བཙུགས་ཀྱི་ཡོད་མེད་འདི་ག་འདྲས་ཡིན་མེད་ཅིག་ངོ་སྤྲོད་ཞུ་ཡ་གི་རྒྱུ་མཚན་ཅིག་ཡོད་ར། འདི་གཅིག་ཞུ་ཡ་ཡིན། གང་ཡིན་ཟེར་ན་ཇི་ནི་ཝ་སམ་མིཊ་གི་ཚོགས་འདུ་དེ་གོ་སྒྲིག་ཞུ་མཁན་དེ་ཚོགས་པ་25་གིས་མཉམ་དུ་ཞུ་གི་འདུག་འདི་ནང་ལོགས་ལ་ད་ལྟ་སུད་སི་ལ་ཡོད་པའི་གི་བུད་མེད་ལྷན་ཚོགས་འདི་ཚོགས་པ་འདི་ནང་ལོགས་ཚུད་ཀྱི་འདུག་འདི་ཡིན་དུས་སྐབས་ལ་ཚོགས་པ་འདི་གི་ད་ལྟའི་གི་ཚོགས་འདུ་འདི་ནང་ལོགས་ལ་མི་སྣ་སུ་སྐད་ཆ་བཤད་མ་བཤད་འདི་གོ་སྒྲིག་བྱས་ལ་ཁོ་རང་ཚོ་དབང་ཆ་ཅིག་ཡོད་དུས་སྐབས་ལ་འདི་ཕ་གིའི་ནང་ད་ཚོགས་པ་འདི་ནང་ལ་ག་རེ་ཞུ་འདུག་ན་པར་ཊི་ནར་ལ་དཔལ་ལྡན་ཚོགས་གཙོ་མཆོག་པར་ཊི་ནར་ཡིན་ལབ་དུས་སྐབས་ལ་འདི་འདྲའི་གི་གོ་སྐབས་ཅིག་ག་རེ་མཐོང་གི་འདུག་ན། ངས་ཀྱི་འདི་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ལབ་ན། ད་ལྟའི་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ཚོགས་འདུ་ཁ་ཤས་ནང་ལོགས་ལ་ད་དཔེར་ན་དཔལ་ལྡན་ཚོགས་གཙོ་མཆོག་International Religious Summit ལབ་ནི་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཚོགས་ཡ་ཅིག་དེ་ཚོ་ཚོགས་འདུ་མང་པོ་ཅིག་ནང་ལོགས་ལ་ཚོགས་འདུ་དེ་གི་མཉམ་ཞུགས་བྱས་གཅིག་པུ་མིན་པ་བྱས་པར་ཊི་ནར་ལབ་ནི་འདི་འདྲའི་གི་འགྲོ་སྟངས་ཀྱི་ལམ་ཁ་ཁ་ཤས་ཤིག་འདུག་ད་འདི་ཡང་གཅིག་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་བྱེད་མ་ཐུབ་ནས་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་འདྲ་ཁ་ཤས་རྒྱབ་སྐྱོར་བྱས་ནས་ཁོ་རང་ཚོ་ཕ་གིའི་ཚོགས་འདུ་འདི་ནང་ལོགས་ཀྱི་པར་ཊི་ནར་བྱེད་ཐུབ་ན། འདི་ག་རེ་ཆགས་འདུག་ལབ་ན་ང་ཚོ་ཚོགས་འདུ་འདི་ལ་མཉམ་ཞུགས་བྱེད་པ་ལས་ཚོགས་འདུ་འདི་གི་སྒྲོམ་གཞི་ག་རེ་ཡིན་ན་ཚོགས་འདུ་འདི་ལ་བརྗོད་བྱ་ག་རེ་གང་སྐད་བཤད་ཡོད་མེད་འདི་ལ་ང་ཚོ་གི་ཐག་གཅོད་ཞུ་ཡ་ཡིན་ནའི་རེད། སོ་སོའི་བསམ་ཚུལ་སྤུངས་ས་གི་ལམ་ཁ་ཅིག་འདི་འདྲས་ཅིག་བྱེད་ཐུབ་ན་ཨ་ནི་རྗེས་མ་ཚོགས་འདུ་ཆེན་པོ་ཁ་ཤས་ཅིག་ནང་ལོགས་ལ་བོད་པའི་གི་གནད་དོན་འདི་ང་ཚོ་རང་གིས་སྤུངས་ཡ་མ་གཞི་འདི་མིན་པ་བྱས་ང་ཚོ་བོད་པའི་གི་ད་སྐུ་ཚབ་ཅིག་སྐད་ཆ་བཤད་ཡ་གི་གོ་སྐབས་གཅིག་པོ་མིན་པ་བྱས་ཚོགས་འདུ་འདི་གི་སྒྲོམ་གཞི་ཁོ་ར་དང་ཚོགས་འདུ་འདི་གི་བརྗོད་བྱ་དང་འདི་ཚོ་ནང་ལོགས་ལ་ང་ཚོ་གི་བསམ་ཚུལ་འདི་སྤུངས་ཡ་གི་ལམ་ཁ་ཞིག་མཐོང་གི་འདུག་ར། ཡང་འདི་འདྲས་ཀྱི་ཚོགས་འདུ་འདི་འདྲས་མང་རུ་འགྲོ་གི་འདུག་འདི་འདྲས་བྱེད་དུས་སྐབས་ལ་འདི་འདྲས་ལ་ཡང་དོ་སྣང་ཅིག་བཏང་ཐུབ་ན་ཨ་ནི་ཡང་རྗེས་མ་འདི་གི་ངེད་ཀྱི་བོད་པའི་གི་དྲིལ་བསྒྲགས་དང་བོད་པའི་གི་གནས་ཚུལ་འདི་རྒྱལ་སྤྱིའི་སྡིངས་ཆ་ལ་སྤེལ་ཡ་ལ་ངས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། འདི་གཅིག་ཞུས་ན་བསམ་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་གཅིག་ད་ལྟ་ད་ང་ཚོ་རྒྱ་གར་ལ་ཕྱོགས་གཅིག་ནས་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ང་ཚོ་ཞུ་གཏུག་ཡིན་ནའི་རེད། དྲིལ་བསྒྲགས་ཡིན་ནའི་རེད། ད་འདི་འདྲས་མང་པོ་བྱེད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་མང་པོ་ཞིག་གནང་གི་འདུག་ར། ད་རྒྱ་གར་ནང་ལོགས་ལ་གཅིག་ད་དཔེར་ན་ཉེ་ཆར་ལོ་ཁ་ཤས་ཤིག་ནང་ལོགས་ལ་ལྡི་ལི་ལ་བོད་ཀྱི་ཉི་མ་ལབ་ཡ་དང་ད་ལྟ་འདི་བི་ཊེག་གི་ལས་གཞི་བརྩམས་ཡ་དང་མཐོ་སློབ་དང་འདི་འདྲས་མང་པོ་ཞིག་ལས་གཞི་བརྩམས་པ་འདི་ཚོ་ངེད་ཀྱིས་དངོས་གནས་གྲུབ་འབྲས་ཐོན་པ་ཞིག་མཐོང་གི་འདུག་འདི་ལ་ད་ལྟ་ལས་གཞི་བརྩམས་མཁན་ཚང་མ་དང་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ད་ལས་ཀ་བྱེད་མཁན་ཚང་མ་ལ་ནི་འདི་ཐུགས་རྗེ་གནང་ཞུ་ཡ་ཡིན་ར། འདི་དང་མཉམ་དུ་ངས་གཅིག་ག་རེ་མཐོང་ཟེར་ན་འདི་ཚོ་ལས་གཞི་བརྩམས་པ་ལ་ཡང་དུས་ཚོད་མང་པོ་ཞིག་འགྲོ་གི་འདུག་འགྲོ་སོང་ཡང་ཆེན་པོ་འདུག་གང་ཡིན་ཟེར་ན་ལས་གཞི་འདི་བརྩམས་དུས་སྐབས་ལ་ས་ཆ་གཅིག་ལ་ང་ཚོ་དང་པོ་ཐབས་ཤེས་ཤིག་བཏང་དགོས་རེད། ཡང་དེ་འདྲའི་གི་གྲ་སྒྲིག་མང་པོ་བྱེད་དགོས་རེད། ཨ་ནི་མི་མང་པོ་ཅིག་སྐད་བཏང་དགོས་རེད། དྲིལ་བསྒྲགས་བྱེད་གསལ་བསྒྲགས་བྱེད་དེ་འདྲ་བྱེད་དགོས་རེད། ད་ཡིན་ནའི་ཕྱོགས་གཞན་པ་ཅིག་ནས་དེ་ཡང་ང་ཚོའི་གི་ད་ལྟ་གོ་སྐབས་གཅིག་ང་ཚོའི་གི་ཆད་ཀྱི་འདུག་བསམ་གྱི་འདུག་ར། གོ་སྐབས་དེ་ག་ཞུ་ཡོད་ལབ་ན་ད་དཔེ་མཚོན་འདྲ་བོ་བྱས་ན་ང་འདྲ་བོ་ཡིན་ན་ད་ལྟ་སྦེལ་ཀོབ་བསྡད་ཡོད་དུས་སྐབས་ལ་སྦེལ་ཀོབ་ལ་ཡུལ་སྐོར་སྤྲོ་འཆམ་པ་ཧང་སང་མང་པོ་སླེབས། ཉི་མ་རེ་ལ་སྟོང་ཕྲག་ཁ་ཤས་སླེབས་ཀྱི་འདུག་ཡིན་ནའི་སྦེལ་ཀོབ་གང་ཟག་ལ་ད་ལྟ་བར་དུ་ངེད་ཀྱི་དྲིལ་བསྒྲགས་ཀྱི་ཚན་པ་རྐང་གཅིག་མཐོང་མ་སོང་། དཔེར་ན་ཨིན་ཕོར་མེ་ཤན་སེན་ཊར་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཕོར་མེ་ཤན་སེན་ཊར་གཅིག་ཡོད་མ་རེད། ག་རེ་ན་ཡུལ་སྐོར་སྤྲོ་འཆམ་པ་ཚང་མ་སླེབས་པའི་སྐབས་ལ་ག་ཅིག་ལབ་ན་རྣམ་གྲོལ་གླིང་དགོན་པ་མཇལ་ཡ་དང་ཨ་ནི་ཁ་ལག་ཟ་ཡ་འདྲ་བོ་དང་ཅ་ལག་ཆུང་ཆུང་གཅིག་གཉིས་ཉོས་འགྲོ་འགྲོ། ཡིན་ནའི་བོད་པའི་གི་གནད་དོན་འདི་སྒང་ལ་སྐད་ཆ་བཤད་ས་ཡིན་ནའི་རེད། འདི་གི་ཡིག་ཆ་ཅིག་ཡིན་ནའི་བཀྲམ་ས་འདི་འདྲ་རྐང་གཅིག་གིས་མཐོང་མ་སོང་ར། ད་འདི་འདྲའི་གི་ཚན་པ་འདི་འདྲ་ང་ཚོ་ག་འདྲས་བཙུགས་ཐུབ་ཀྱི་ཡོད་ན་འདི་གཅིག་འདི་དང་མཉམ་དུ་ད་ལྟ་ང་ཚོ་མེག་ལོར་གྷན་ཇི་གཅིག་པ་ཆགས་ཀྱི་འདུག་གང་ཡིན་ཟེར་ན། ད་ད་ལྟ་སྔོན་མ་ཡིན་ན་ད་ལྟ་འགྲེམས་སྟོན་ཁང་འདི་མེག་ལོར་ཡོད་དུས་སྐབས་ལ་ད་ང་ཚོའི་གི་དྲིལ་བསྒྲགས་ཀྱི་ཚན་པ་རུ་ཆགས་འགྲོ་གི་ར། ཡིན་ནའི་ད་ད་ལྟ་ང་ཚོ་འགྲེམས་སྟོན་ཁང་མར་གངས་སྐྱིད་ལ་སྤོས་ཚར་དུས་སྐབས་ལ་མེག་ལོར་གྷན་ཇི་ལ་ཡུལ་སྐོར་སྤྲོ་འཆམ་པ་སླེབས་ཀྱི་ཡོད་ནའི་ད་གངས་སྐྱིད་ལ་མར་སླེབས་ན་ང་ཚོའི་གི་ད་འདི་འགྲེམས་སྟོན་ཁང་ལ་ཡོང་ཡ་ད་འདི་ཚོ་བྱེད་དུས་སྐབས་ལ་ང་ཚོ་བོད་པའི་གི་དྲིལ་བསྒྲགས་ཡིན་ནའི་རེད། བོད་པའི་གི་ངོ་སྤྲོད་དང་ཚང་མ་བྱེད་ཐུབ་ཀྱི་འདུག་ཡིན་ནའི་མེག་ལོར་གྷན་ཇི་རང་ལ་ག་དགོས་ཀྱི་མི་འདུག་ ད་དེ་བོད་པའི་གི་རྣམ་པ་ཞིག་མཐོང་གི་འདུག་མ་གཞི་བོད་པའི་གི་འཐབ་རྩོད་ག་ཅིག་གནས་སྟངས་ཡིན་ནའི་རེད། དེ་ཚོའི་སྒང་ལ་ལྟ་ས་དཔེ་ཉུང་ཉུང་འདུག་དེ་ཡིན་དུས་ག་འདི་འདྲའི་ནང་ལོགས་ད་ང་ཚོའི་གི་དྲིལ་བསྒྲགས་ཀྱི་ཚན་པ་རང་བཙུགས་ཐུབ་ཀྱི་ཡོད་ན། དེ་འདྲའི་ཆུང་ཆུང་ཅིག་ཨིན་ཕོར་མེ་ཤན་ཌེ་སི་ཀ་ཡིན་ནའི་རེད། དཔལ་ལྡན་ཚོགས་གཙོ་མཆོག་བོད་པའི་གི་ཡིག་ཆ་ཡིན་ནའི་རེད། ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ངོ་སྤྲོད་ཡིན་ནའི་རེད། བོད་ཀྱི་འཐབ་རྩོད་ཀྱི་ངོ་སྤྲོད་ཡིན་ནའི་རེད། བོད་ནང་ལོགས་ཀྱི་ངོ་སྤྲོད་དེ་འདྲའི་གི་ཡིག་ཆ་བཀྲམ་ས་གི་ས་ཆ་ཆུང་ཆུང་ཅིག་བཙུགས་ཐུབ་ན། ཨ་ནི་སུ་ཡིན་ནའི་དེ་འདྲ་ཅིག་འཁྱེར་ནས་འགྲོ་ན་རྗེས་མ་བོད་པའི་གི་གནད་དོན་ཅིག་ཧ་གོ་འགྲོ་ར། ཨ་ནི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ནང་ལོགས་ལ་གནད་ཡོད་མི་སྣ་དཔེ་མང་པོ་ཕེབས་ཀྱི་འདུག་དཔེར་ན་ད་ལྟ་ལྷོ་ཕྱོགས་འདྲ་བོ་ཞིག་ན་མིང་འབོད་མ་དགོས་པ་བྱས་ན་ལྷོ་ཕྱོགས་སྦེལ་ཀོབ་འདྲ་བོ་ཡིན་ན་སྦེལ་ཀོབ་རྩ་དེ་ལ་ཀུག་ཡོད། ཀུག་ནང་ལོགས་རྒྱ་གར་གྱི་ད་ལྟའི་གི་ད་འདི་ཞུ་ར་མགྲོན་ཁང་ལབ་ནའི་རེད། ད་འདི་དཔལ་ལྡན་ཚོགས་གཙོ་མཆོག་རི་ཛོར་ཊི་རྒྱ་གར་ནང་ལོགས་ཆེ་ཤོས་ཁ་ཤས་འདི་ནང་ལོགས་ལ་རྒྱལ་སྤྱིའི་གི་ད་ལྟ་ལྟད་མོ་ལྟ་མཁན་ག་ལབ་དགོས་རེད། གློག་བརྙན་འཁྲབ་མཁན་ཡིན་ནའི་རེད། རྒྱ་གར་གྱི་གློག་བརྙན་འཁྲབ་མཁན་སྐད་གྲགས་ཚ་པོ་མང་པོ་དཔེ་སླེབས་དུས་སྐབས་ལ་ཁོ་ཚོ་མང་པོ་ཅིག་སྦེལ་ཀོབ་སླེབས་ཀྱི་འདུག་ཡིན་ནའི་སྐོར་ར་རྒྱག་ལོག་འགྲོ་གི་འདུག་དེ་ཡིན་དུས་སྐབས་ལ་འདི་འདྲའི་ངས་གོ་སྐབས་ཅིག་མཐོང་གི་འདུག་ར། འདི་གཅིག་ཞུས་ན་བསམ་སོང་། ཨ་ནི་མཐའ་མ་དེ་ད་ལྟ་འདི་ད་ཅི་ད་ལྟ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱི་ལན་འདེབས་ནང་ལོགས་ལ་འདི་ད་ལྟ་དྲ་བརྙན་ཚན་པ་དང་འབྲེལ་བ་ཡོད་དུས་དྲ་བརྙན་ཚན་པ་ལ་འདི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་དང་ད་ལྟ་རྒྱ་སྐད་ཀྱི་དྲ་རྒྱ་དེ་tibet.com་དེ་ཚུར་ལེན་ཐུབ་པ་དེ་ངས་དངོས་གནས་ཧང་སང་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་tibet.com་ལབ་དེ་ཀོམ་ལབ་དེ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་ན་དྲ་རྒྱ་ནང་ལྟ་དུས་སྐབས་ལ་ཌོཊ་ཀོམ་ལབ་དེ་དང་ཤོས་ཆགས་ཀྱི་ཡོད་རེད། འདི་ད་ལྟ་བར་དུ་ང་ཚོ་སྔོན་མ་ནས་tibet.net་བྱེད་དུས་སྐབས་ལ་ང་རང་སྒེར་གྱི་བསམ་ཚུལ་ཅིག་ག་རེ་ཌོཊ་ཀོམ་དེ་ང་ཚོ་ཚུར་ད་ལྟ་ང་ཚོ་ལ་ཡོད་ན་བསམ་ནས་བསམ་བློ་ནང་ཅིག་ཡོད། ད་རེས་ཌོཊ་ཀོམ་དེ་ཚུར་ལེན་ཐུབ་པ་དེར་ངས་དངོས་གནས་བསྔགས་བརྗོད་ཞུ་ཡས། ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་དང་པོ་དེ་ལ་བསྔགས་བརྗོད་ཅིག་ཞུ་ཡ་ཡོད། དེ་ནི་རྒྱལ་གཅེས་དཔའ་མོ་རྣམ་རྒྱལ་ལགས་ཀྱིས་དེ་ནི་ཕ་གི་སུད་སི་ལ་འདུག་ཁ་སང་ལས་འགུལ་དང་བོད་དོན་དྲིལ་བསྒྲགས་ཀྱི་ཨ་ནི་ལས་འགུལ་སྤེལ་ཡ་དེ་དཔེ་ག་རེ་ཟེར་ད། ཕན་ཐོགས་པོ་ཟེར་དགོས་ན་འདྲ། ཨ་ནི་དྲིལ་བསྒྲགས་ཡག་པོ་ཞེ་པོ་ཅིག་བྱུང་སོང་ཟེར། དེ་ལ་ཡ་བསྔགས་བརྗོད་དང་། ཨ་ནི་རྒྱལ་གཅེས་དཔའ་མོ་རྣམ་རྒྱལ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་དངོས་གནས་དྲང་གནས་བོད་ནང་ནས་དགྲ་བོ་རྒྱ་དམར་གྱི་མེ་མདའི་མདུན་ལ་སོ་སོའི་སྲོག་བཞག་བྱས་རྒྱལ་བ་རིན་པོ་ཆེའི་སྐུ་པར་གནམ་ལ་ཤར་ནས་འགྲོ་མཁན་གྱི་བུ་མོ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ཁོ་ང་ཚོ་གཞིས་ལུས་དཔའ་བོ་དཔའ་མོ་ཚོ་དཔང་རྟགས་གསོན་པོ་ཅིག་ཆགས་བསྡད་ཡོད་དེ། དེའི་གྲས་དེ་རྒྱལ་སྤྱིའི་ཐོག་ལ་ང་ཚོ་གང་ཐུབ་ཐུབ་ཀྱིས་སྡིངས་ཆ་ལེན་ཐུབ་ཡག་གི་འབད་བརྩོན་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ནས་ཞུ་ཡ་གཅིག་ཡིན། དེ་ནས་ཞུ་ཡ་གཉིས་པ་དེ་ད་ཁ་སང་ང་ཚོ་ག་རེ་ཟེར། ཨ་རིའི་རོགས་དངུལ་དང་འབྲེལ་བའི་ཐོག་ལ་ད་བཀའ་མོལ་མང་པོ་ཅིག་བྱུང་བ་རེད། དེ་བྱེད་འོང་དུས་སྒང་ལ་དེ་ད་ཨ་རིའི་རོགས་དངུལ་ཆད་པ་དེ་ང་ཚོ་ལ་གྱོང་གུད་ཅིག་ཨེ་རེད་ཟེར་ན་གྱོང་གུད་རེད། ཡིན་པ་ཡིན་ན་འདི་ཧང་སང་དགོས་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། དེ་ལས་ལྡོག་སྟེ་ང་ཚོ་ཆབ་སྲིད་འཐབ་རྩོད་པ་ཅིག་ངོས་ནས་བཤད་པ་ཡིན་ན་དེ་ངས་གོ་སྐབས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཆབ་སྲིད་འཐབ་རྩོད་པ་ཅིག་གི་ངོས་ནས་ཅིག་རྒྱལ་སྤྱིའི་གི་གནས་སྟངས་འཁྲུག་ཆ་དོད་པོ་ཅིག་སྐབས་སུ་གོ་སྐབས་ཟིན་ཐུབ་དགོས་ཡ་དེ་གནད་འགག་རེད་མ་གཏོགས་ཞི་བདེ་ལྷིང་འཇགས་སྐབས་སུ་གོ་སྐབས་ཟེར་དེ་ཉུང་ཉུང་རེད། དེ་འདྲ་ཡིན་དུས་སྒང་ལ། ཨ་ནི་དེ་ཞེ་པོ་ཅིག་ཧང་སང་དགོས་ཡ་ད་དེ་འདྲ་མ་རེད། ཁོ་སྐབས་གཅིག་ལ་ཆད་འགྲོ་གི་རེད། སྐབས་གཅིག་ལ་སླེབས་ཡོང་གི་རེད། རེད་དེ་ཡིན་ན་ཡང་ངས་འཐུས་ཤོར་ཆེ་ཤོས་གཅིག་ལ་ང་ཚོ་དེ་གོ་སྐབས་དེ་ཟིན་ཐུབ་མ་སོང་བསམ་པའི་ཚོར་བ་དེ་ང་ལ་སླེབས་སོང་། ད་དེ་ངས་འཐུས་ཤོར་རང་ལ་ངོས་འཛིན་ཞུ་གི་ཡིན། ད་དེ་ངས་ངོས་འཛིན་ཞུས་པ་ཙམ་ཞིག་གིས་ག་རེ་ཆགས་ཀྱི་ཡོད་མེད་མི་ཤེས་ཏེ། དེ་ཨ་ནི་ཁོ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་རི་གི་རོགས་དངུལ་བཀག་སྐྱིལ་བྱས་པའི་སྐབས་དེ་ལ་ཡ། ཕྱི་འབྲེལ་བཀའ་བློན་ཡིན་ན་དེ་ལ་བཞུགས་བསྡད་ཡོད་རེད། དཔལ་ལྡན་སྲིད་སྐྱོང་ཡིན་ན་དེ་དུས་ཨ་རུ་ན་ཅལ་མངའ་སྡེའི་ཕྱོགས་ལ་སྐོར་སྐྱོད་ཕེབས་བསྡད་ཡོད་རེད། ངའི་བསམ་པ་ལ་ད་ལམ་སང་ཕར་ཨ་རི་ལ་ཕེབས་བྱས་ནས་གང་ལྟར་སུ་ལ་འབྲེལ་བ་བྱེད་དགོས་འདུག་ག་བ་ལ་གཏུག་དགོས་འདུག་ཅིག་གནང་ཡོང་གི་རེད་ཨ་འདྲ་ཞིག་བསམ་སོང་སྟེ། དེ་རྩ་བ་ཉིད་ནས་གནང་མ་སོང་། དེ་ལས་ལྡོག་སྟེ་ཨ་ནི་དཔལ་ལྡན་སྲིད་སྐྱོང་ཨ་རུ་ན་ཅལ་མངའ་སྡེ་ནས་མར་ཕེབས་ཚར་དུས་སྒང་ལ་ལྷོ་ཕྱོགས་ལ་ཕེབས་ནས། ཨ་ནི་ལྷོ་ཕྱོགས་ལ་ཕེབས་འགྲོ་བའི་སྐབས་དེ་ལ། ད་ང་ཚོ་སེམས་འཚབ་འདྲ་བོ་ཆེན་པོ་ཡོད་པའི་སྐབས་དེ་ལ་རྒྱུན་ལས་ནང་ལ་སྒེར་དགོངས་ཅིག་ཞུས་ནས་བཞུགས་སོང་། བྱས་ཙང་ད་དེ་འདྲའི་གི་ད་གོ་སྐབས་སླེབས་པའི་སྐབས་སུ་ང་ཚོ་ཕར་འགྲོ་ནས། དེ་མི་ལ་ཕར་ཅིག་མངགས་ནས་ལས་བྱེད་ཅིག་ལ་མངགས་ནས་བསྡད་པ་མ་ཡིན་པ་དོ་བདག་ཕར་སྲིད་སྐྱོང་དང་ཁོ་མཚན་གནས་རྗེས་འབྲེལ་ཅིག་ཡོད་རེད་བ་ད། ཁ་སང་ཕ་གི་ཚོས་ཡི་གེ་བཏང་བ་འདི་སྲིད་སྐྱོང་གི་མཚན་ཐོག་ལ་བཏང་གི་འདུག་ཟེར་ཡ་དེ་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ཡོང་གི་ཡོད་རེད་བ། བྱས་ཙང་མཚན་གནས་རྗེས་འབྲེལ་གྱི་ཐོག་ནས་དེའི་གི་གོ་སྐབས་དེ་ཟིན་མ་ཐུབ་པ་དེ་ངས་འཐུས་ཤོར་ཆེན་པོ་ཅིག་ལ་ཡ། ངོས་འཛིན་ཞུ་གི་ཡོད་ལ། ད་ད་ལྟ་བཀའ་མོལ་གནང་བ་འདི་ཁ་སང་དཔལ་ལྡན་སྲིད་སྐྱོང་གིས་རེད། དེ་རིང་ཕྱི་འབྲེལ་བཀའ་བློན་གྱིས་སླེབས་ཡོང་དུས་སྒང་ལ། དེ་འདྲའི་གི་ད་ང་ཚོ་མ་སོང་ན། ཅིག་གོ་སྐབས་ཆེན་པོ་ཅིག་སླེབས་པའི་སྐབས་སུ་མི་སུ་དང་འབྲེལ་བ་བྱེད་དགོས་མིན་ཡང་ཧ་གོ་གི་མི་འདུག་ད་འདི་ལྟར་འཐུས་ཤོར་ཆེན་པོ་རེད་བ། དྲང་མོ་བཤད་ན་དུས་རྒྱུན་དུ་ནས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ཡ་འབྲེལ་བ་བཙུགས། རྫི་གསང་མཐོན་པོ་ཐོག་ནས་སྲུང་ཐུབ་དགོས་ཀྱི་རེད་མ་གཏོགས། གོ་སྐབས་ཟེར་ཡ་དེ་ཞི་བདེ་ལྷིང་འཇགས་མཛད་རིམ་བསྒྲིགས་བསྡད་པའི་སྐབས་སུ་ཡོང་གི་མ་རེད་ད། ཆུ་འདྲ་མ་སོང་རྙོག་པའི་སྐབས་སུ་ཉ་ཟིན་ཐུབ་དགོས་ཀྱི་ཡོད་རེད། ཆུ་རྙོག་པའི་ནང་ལ་སོ་སོས་ཉ་ཟིན་པའི་ཕར་བཞག་ཅིང་སོ་སོ་མགོ་འཁོར་བསྡད་ནས་ཨ་ནི་ཅིག་ང་ཚོ་ཅིག་ཟེར་རྒྱུ། ཨ་ནི་ག་རེ་ཟ། ཞི་མིའི་ལུང་པ་ཙི་ཙི་ཕྱི་རོལ་ལ་ཐུག་ཡ་འདྲ་བོ་ཅིག་སྒུག་བསྡད་པ་ཡིན་ན་དེ་ཁག་པོ་རེད། དེ་གོ་སྐབས་སྐྱེ་མ་རེད་བ། སྟེས་དབང་འདྲ་ཅིག་རེད་བ། བྱས་ཙང་དེ་ཡིན་ཙང་ད་རེས་གོ་སྐབས་ཆེན་པོ་ཅིག་འཐུས་ཤོར་ཤོར་སོང་བསམ་པའི་ཚོར་བ་དེ་ང་ལ་བྱུང་སོང་། དེ་ཞུས་པ་ཡིན་ཞུ་ཡ་དང་། ད་ཟླ་བ་6་གི་རྗེས་ལ་ཕེབས་ཀྱི་ཡིན་གསུང་གི་ཡོད་རེད། རྟ་རྒྱུག་ཚར་རེད། ཐལ་བ་ཡལ་ཚར་རེད། ད་ཕན་ཆད་དཔོན་པོ་ཁ་ཤས་ལ་ཤར་དང་པར་རྒྱག་ཡ་རག་མདོག་ཁ་པོ་རེད་དེ་ད། ཁོ་ཟ་དུས་དུས་འཇོག་ཆགས་ཚར་རེད། ཡིན་པ་ཡིན་ན་དེ་འགྲོ་དགོས་ཀྱི་མ་རེད་ཟེར་གྱི་མེད། ད་འགྲོ་དགོས་ཀྱི་རེད། དེ་གལ་ཆེན་པོ་རེད། ཡིན་པ་ཡིན་ན་དེ་ཕྱི་དྲགས་རེད། བྱས་ཙང་། དེའི་ཐོག་ལ་འཐུས་ཤོར་ཆེན་པོ་ཅིག་འགྲོ་སོང་བསམ་པའི་གི་སོ་སོ་གི་བསམ་ཚུལ་དང་ངོས་འཛིན་ཅིག་ཞུ་གི་ཡོད་ཞུ་བ་དང་། དེ་ནས་དེ་དང་འབྲེལ་ནས་ད་ས་ཁང་གཉིས་ཀྱི་ཐོག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ངའི་བསམ་ཚུལ་དེ་མ་འདྲ་བ་ཅིག་ཡིན། ངས་ནི་དེ་གཏམ་བཟང་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཞུ་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ས་ཁང་དེ་གཉིས་ཐོག་མར་བཙུགས་པའི་སྐབས་སུ་དམིགས་ཡུལ་ཆེན་པོ་རེད་ལ་ལས་དོན་ཡག་པོ་བསྒྲུབས་ཡོད་རེད། དེ་ལ་ལྟ་ན་ད་རེས་སྒོ་བརྒྱབ་ཡ་འདི་གཏམ་ངན་རེད། ཡིན་པ་ཡིན་ན་བར་སྐབས་གཅིག་ནས། དེ་ནས་དེའི་ལྷན་ཁང་ས་ཁང་དེ་གཉིས་དེ་དཔེ་དུ་རོགས་ཚོགས་དང་ཨ་རི་ནས་རག་གི་ཡོད་མདོག་མདོག་གི་རྣམ་པ་ཅིག་གི་ཐོག་ནས། ང་ཚོའི་སྤྱི་ཚོགས་ཀྱི་ཐོག་ལ་རྙོག་དྲ་ཅིག་ག་བ་ཡོད་པ་ཡིན་ན་དེའི་ནང་འཛུལ་བྱས་ནས། བོད་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གནད་འགག་ཡོད་རྒྱུ་གི་གསར་འགྱུར་མང་པོ་ཅིག་རྩ་བ་ཉིད་ནས་མིག་བཙུམ་ནས་མ་གཡུག་བྱས། མ་གཡུག་ནས་མ་བཀོད་བྱས། རྙོག་དྲ་ཡོད་ས་ང་ཚོ་མ་སོང་ན་ཅིག་ཤ་རུལ་བ་ལ་འགྲངས་པ་འཁོར་བ་ནང་བཞིན་བྱས་ནས་ང་ཚོ་རྙོག་དྲ་འདྲ་ཅིག་སླེབས་པའི་ཁ་ཐུག་ལ་ད་ན་ནིང་གཞེས་ནིང་ང་ཚོ་དེ་ལ་རྙོག་དྲ་ཕྲན་བུ་སླེབས་དུས་ལྟ་དེ་ཕྱི་ལོགས་ལ་མ་ག་འདྲ་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་ཡོང་དུས་དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་ཆགས་ཀྱི་འདུག་མ་གཏོགས་དེ་བོད་ཕྱི་ནང་གཉིས་ཀྱི་བར་དུ་མདུད་པ་རྒྱག་ཡ་ཅིག་ས་ཁང་དེ་གཉིས་ཆགས་མ་སོང་། དེ་འདྲ་ཡིན་ཙང་ང་རང་སྒེར་ངོས་ནས་ཡིན་ན་སྐབས་དེ་ནས་བཟུང་སྟེ་ས་ཁང་གཉིས་ཀྱི་བཅར་འདྲི་དང་ལེན་བྱས་ཞུས་མེད། དེ་ཙམ་དུ་མ་ཟད་ད་ང་ཚོ་ཚང་མས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་གི་ཡོད་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་སྐབས་གཅིག་ལ་བཀའ་མོལ་ག་རེ་གནང་ཤག་ས་ཁང་འདི་གི་གནས་ཚུལ་དེ་ག་བ་སྐྱེལ་གྱི་ཡོད་མེད་ཧ་གོ་གི་མི་འདུག་དེ་འདྲ་ཡིན་ཙང་ང་དང་ངའི་བཀའ་ཤག་གིས་ས་ཁང་དེར་འབྲེལ་བ་བྱས་མཚམས་བཞག་ཡིན་ཟེར་བཀའ་མོལ་ཅིག་བྱུང་ཡོད་རེད། བྱས་ཙང་དེ་བཀའ་མོལ་དེ་བྱུང་བ་དང་ང་རང་དངོས་སུ་གནས་སྟངས་དེ་ཐུག་ཡོང་པའི་གནས་སྟངས་ག་བ་ལ་བལྟ་བ་ཡིན་ན་ས་ཁང་དེ་གཉིས་དེ་ད་ལྟའི་གི་བྱེད་སྟངས་དེ་ལ་བལྟ་ན་ང་ཚོ་བོད་ལ་ཕན་ཐོགས་ཡག་ཚབ་ལ་གནོད་སྐྱེལ་ཡག་ཅིག་རེད་ཤག་མ་གཏོགས་ཕན་ཐོགས་གི་མི་འདུག་དེ་ཡིན་ཙང་སྒོ་བརྒྱབ་པ་དེ་ལ་དགའ་བསུ་ཞུ་གི་ཡིན། ཡིན་པ་ཡིན་ན་སྙིང་རྗེ་ལས་ཀྱི་སྣེ་མོ་བ་ཁ་ཤས་ལ་དཀའ་ངལ་འཕྲད་ཡོད་པ་དེ་ལ་གདུང་སེམས་མཉམ་སྐྱེད་ཡོད། ཡིན་ན་ཡང་དེའི་ཆེད་དུ་རྩ་དོན་ལ་འཐུས་ཤོར་ཆེན་པོ་འགྲོ་ཡ་དེ་ལ་རིན་ཐང་འདྲ་བོ་དེ་ཉམས་གི་མི་འདུག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་གོ་སྟོན་གྱི་ཨ་ནི་ཡོངས་ཁྱབ་གསལ་བསྒྲགས་འདི་འབྱོར་སོང་། ཨ་ནི་གོ་སྟོན་ད་ལྟ་གོ་སྟོན་སྲུང་བརྩི་བྱེད་ཕྱོགས་ཀྱི་ཐོག་ལ་ད་མཛད་རིམ་འདི་ཚོ་གྲ་སྒྲིག་འགོ་བཙུགས་ཡོད་ན། ཨ་ནི་གལ་སྲིད་འགོ་བཙུགས་མེད་པ་ཡིན་ན་གང་མགྱོགས་ཅིག་གནང་དགོས་ཡ་འདི་གལ་ཆེན་པོ་འདུག་ཟེར་ནས་འདི་གསུངས་གནང་སོང་། ད་གོ་སྟོན་འདི་ཁ་ཅིག་གསལ་བསྒྲགས་བཏང་པ་འདི་གསལ་བསྒྲགས་ཁ་སང་ང་ཚོ་གསལ་བསྒྲགས་ཕུལ་ཟིན་པ་ཅིག་ཆགས་ཀྱི་ཡོད་རེད། ད་འདི་སྔོན་ནས་མདང་དགོང་མི་ད་ལྟ་ཁ་སང་ངས་ཞུས་པ་ཡིན། གོ་སྟོན་གྱི་ང་ཚོ་བཀའ་ཤག་གི་ངོས་ནས་གོ་སྟོན་ཚོགས་ཆུང་ཅིག་གོ་སྟོན་ཚོགས་ཆུང་ཅིག་བཙུགས་ཡོད་པ་རེད། འདི་གོ་སྟོན་ཚོགས་ཆུང་འདི་ད་ལྟ་དབུ་ཁྲིད་མཁན་འདི་སྐུ་ངོ་བཀའ་དྲུང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡོང་དུས་སྒང་ལ་ད་ཁོང་རྣམ་པ་ཚོ་ད་ལྟ་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་དང་ཚོགས་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡོང་དུས་སྒང་ལ་མཛད་རིམ་དེ་ཚོ་ད་ལྟ་བང་སྒྲིག་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་སྤྱིར་བཏང་ད་ལྟ་གསལ་བསྒྲགས་འདི་འདྲའི་འབྱོར། ད་ལྟ་ང་ཚོ་ངོས་ནས་གོ་སྟོན་གྱི་ཐོག་ལ་ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ཚབ་དོན་གཅོད་རྣམ་པ་ཚོ་ལ་ཕྱི་ཟླ་7་པའི་གི་ཕྱི་ཟླ་ག་རེ། ཕྱི་ཟླ་2་པའི་ཡིན་གྱི་རེད་པ། འདི་འདྲ་བྱས་ནས་ག་དུས་གཏོང་རེད་དེ་ཞུ། ལོ་རེ་ཟེར། ཕྱི་ཟླ་7་པའི་གི་ཨ་ལས་2024་གི་ཕྱི་ཟླ་7་པའི་ཚེས་25་ལ་ཕུལ་ཟིན་པ་ཆགས་བསྡད་ཤག་གོ་སྟོན་གྱི་ཐོག་ལ་དེ་གཅིག་བྱས། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་གསུང་ཡ་གཙོ་བོ་འདི་གལ་ཆེན་པོ་རེད། ད་ལྟ་ད་ང་ཚོ་གོ་སྟོན་དང་འབྲེལ་བའི་གི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་དང་དེ་ཚོ་སྒང་ལ་ཨ་ནི་ཡང་ཅིག་ཕྱག་ལས་གནང་དགོས་དུས་སྒང་ལ་དེ་ཚོ་ ང་ཚོ་སྐབས་མཚམས་ནས་གནང་ཡ་དང་ཨེ་འདྲ་ཅིག་མེད་དུས། ཨ་ནི་འདི་ད་ལྟ་ཅིག་གང་མགྱོགས་མགྱོགས་ཅིག་དེ་ཚོ་ང་མཛད་རིམ་བང་བསྒྲིགས་པ་ཡིན་ན་ཁྱད་པར་བཟོ་གི་འདུག་ཟེར་ནས་གསུང་ཡ་འདི་བདེན་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་ད་རྒྱབ་སྐྱོར་གནང་མཁན་དང་མཚན་རྟགས་བསྡུ་རུབ་གནང་ཡ་དང་དེ་ཚོ་གི་ཐོག་ལ་ཨ་ནི་ཁྱད་པར་འགྲོ་གི་འདུག་ཨ་ནི་དེ་ཡིན་དུས་འདི་སྒང་ལ་འདི་བྱེད་རོགས་བྱེད། ཚར་གཅིག་དགོངས་བཞེས་གནང་རོགས་བྱེད་ཟེར་འདི་གསུངས་གནང་སོང་། ད་ང་ཚོ་འདྲ་པོ་བྱས་ན་དངོས་གནས་བྱས་ན་དོན་གཅོད་ཚང་མ་ལ་ཡ། ཟླ་ཉིན་ང་ཚོ་སྦ་ར་སིལ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་ཆེན་གྲུབ་ཚར་བའི་རྗེས་ལ་དོན་གཅོད་ཀྱི་ལོ་འཁོར་གྱི་ང་ཚོ་ཚོགས་འདུ་འདི་ཚོགས་པ་རེད། འདི་སྐབས་ལ་ང་ཚོ་གི་ཞུ་རྒྱུ་བྱུང་། འདི་ང་ཚོ་གི་ད་གྲོས་གཞི་གཅིག་འདི་འཁྱེར་བསྡད་ཡོད་རེད། དགོས་འདུན་འཁྱེར་བསྡད་ཡོད་རེད། འདི་སྐབས་ལ་ཨ་ནི་ད་ལྟ་སོ་སོ་དོན་གཅོད་སོ་སོ་ཁྱབ་ཁོངས་ཀྱི་ལུང་པ་ནང་ལོགས་ལ་ཨ་ནི་གྲོས་ཚོགས་རེད། ཨ་ནི་འདི་ནང་བཞིན་ད་གཞུང་གི་ཐོག་ནས་ཡིན་པ་ཡིན་ན་ད་དེ་བས་ཀྱང་ཡག་རེད་བ། དེ་འདྲས་ཨ་ནི་ང་ཚོ་གི་ད་དགོས་འདུན་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱབ་སྐྱོར་གྱི་ཨ་ནི་གསལ་བསྒྲགས་དང་ཨ་ནི་ཡང་བསྒྲགས་གཏམ་དང་ག་རེ་ཡོད་པ་ཡིན་ན་དེ་ཚོ་སྒང་ལ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་ནས་ང་ཚོ་ཞུས། ང་ཚོ་ཟླ་ཉིན་ནས་ཞུས་ཟིན་པ་ཡིན། སྤྱིར་བཏང་འདི་ཡིན་དུས་སྒང་ལ་སྐུ་ཚབ་དོན་གཅོད་རྣམ་པ་ཚོ་འདི་སྒང་ལ་ཕྱག་ལས་གནང་དང་གནང་བཞིན་པ་རེད། ད་འདི་ནང་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་འདི་ཡོངས་ཁྱབ་གསལ་བསྒྲགས་འདི་ཚོ་གི་ནང་ལ་གནད་དོན་འདི་ཚོ་འཁོད་སྟངས་ཀྱི་ཐོག་ལ་ནི་ཡང་ཅིག་འདི་སྒང་ལ་ཅིག་གསུང་གི་ཡོད་ས་རེད། ད་འདི་ཚོ་འདྲ་བོ་བྱས་ན་ང་ཚོ་གི་ཁ་སང་སྔོན་མ་སྐུ་ཚབ་དོན་གཅོད་རྣམ་པ་ཚོ་ལ་ལམ་སྟོན་ཕུལ་ཡ་འདི། ད་དགོས་འདུན་སྐུའི་དགོས་འདུན་སྲུང་བརྩི་བྱེད་ཀྱི་ཡོད་དུས་སྒང་ལ། ཨ་ནི་དེ་ལ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་ད་ལྟ་ཡོངས་ཁྱབ་གསལ་བསྒྲགས་དེ་ཚོ་ནང་ལ་འཁོད་དགོས་ཀྱི་ཡོད་པ། དེ་ནང་བཞིན་གྱི་ཨ་ནི་སྐུའི་ད་ལྟ་ང་ཚོ་ཡང་སྲིད་ཀྱི་ཐོག་ལ་རྒྱ་ནག་གཞུང་གི་ངོས་ནས་ཐེ་བྱུས་བྱས་ཏེ་དེ་ཚོ་ཅིག་ད་ཅིག་ལོ་རྒྱུས་ཀྱི་ཐོག་ནས་རེད། ཁྲིམས་ཀྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། འདི་ཚང་མ་འགྲིག་གི་མེད་པ་རེད་བ། འདི་ཡིན་དུས་ག་ལ་འདི་སྐུའི་ཡང་སྲིད་ཀྱི་ཐོག་ལ་ཨ་ནི་སྐུ་དབང་དང་ཆ་ཚང་ཅིག་ཨ་ནི་ཐག་གཅོད་གནང་ཡག་གི་སྐུ་དབང་ཆ་ཚང་ཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་པ། ཨ་ནི་རྒྱ་ནག་གཞུང་གཙོས་པའི་གི་རྒྱལ་ཁབ་གཞན་རེད། ཨ་ནི་མི་སྒེར་པ་ད་ཡིན་དང་ཡིན་སུ་ལ་ཡང་ཨ་ནི་ཐེ་བྱུས་བྱེད་ཡག་གི་དེ་འདྲའི་གི་ཁ་ལོ་དེ་དབང་ཚད་མེད་པ། ཨ་ནི་དེ་ཚོ་ད་ང་ཚོ་གི་ད་སྤྱི་ཡོངས་ནས་ང་ཚོ་གི་ད་ཡོངས་ཁྱབ་གསལ་བསྒྲགས་ནང་ལ་འཁོད་དགོས་ཡག་གི་གནད་དོན་དེ་ཚོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་བོད་རྒྱ་དཀའ་རྙོག་སེལ་ཡག་དང་བོད་ནང་གི་ཛ་དྲག་གནས་སྟངས་དང་དེ་ཚོ་ནམ་རྒྱུན་དུ་ནས་ཅིག་ག་རེ་འཁོད་ཀྱི་ཡོད་པ་དེ་ཚོ་འཁོད་པ་ཡིན་ན་ཨ་ནི་དེ་ཚོ་ཡག་པོ་ཡོད་རེད་ཟེར་ནས་ངས་དེ་ཞུས་པ་ཡིན་ན། གལ་སྲིད་ཡང་ཕན་ཐོགས་ཡོད་པ་ཡིན་ན་ཨ་ནི་དེ་འདྲའི་ཅིག་དེ་རིང་འདི་གོ་སྐབས་ཟིན་ནས་འདི་ཅིག་ཞུ་ན་བསམ་ཟེར་བ། ང་ཚོ་ཁ་སང་ཟླ་ཉིན་དོན་གཅོད་ཚོགས་འདུ་སྐབས་ལ་ཞུས་པ་འདི་ཨ་ནི་ངས་འདི་ཅིག་ཞུས་བཞག་ན་བསམ་སོང་། ད་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཨ་རིའི་རླུང་འཕྲིན་ཁང་གཉིས་ཀྱིས་ད་ད་ལྟ་གནས་སྟངས་ཀྱི་ཐོག་ལ་གསུངས་པའི་ཁྲོད་ནས་ད་འདི་གལ་ཆེན་པོ་ཡིན་པ། འདི་ནང་བཞིན་ད་ལྟ་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདི་གི་ནང་ལ་ད་ལྟ་རྒྱ་ནག་གིས་ལོག་བཤད་བྱེད་ཀྱི་ཡོད་པ་དེ་ཚོ་ལ་ང་ཚོ་གིས་གདོང་ལེན་བྱེད་ཡས་ཀྱི་དེ་འདྲའི་གི་ཚིག་དེ་འདྲ་འཁོད་ཡོད་པ་དེ་ཚོ་ལ་ཡང་ཨ་ནི་ང་ཚོ་གིས་ད་ག་རེ་ཅིག་ཨ་རིའི་རླུང་འཕྲིན་ཁང་གཉིས་དེ་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་པ་དེ་ཚང་མ་ངོས་ལེན་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ཡིན་དུས་སྒང་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་དེ་ད་ང་ཚོ་ད་ལྟ་ཨ་རི་དོན་གཅོད་ལས་ཁུངས་རེད། དེ་ནང་བཞིན་གྱི་ཨ་ནི་བོད་ཀྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་དེ་ནང་བཞིན་བོད་ཀྱི་ཐེབས་རྩ་ད་ལྟ་བོད་ཀྱི་ཨ་རི་ནང་ལ་ཁོང་ཚོ་གི་ད་སྤྱི་ཡོངས་ནས་ད་ལྟ་ཨ་རི་རོགས་དངུལ་གྱི་ཐོག་ལ་ཨ་ནི་ཅིག་བསྐྱར་གསོ་ཡོང་ཐབས་ཀྱི་ཐོག་ལ་འབད་བརྩོན་གནང་དང་གནང་བཞིན་པ་རེད། ཨ་ནི་འདི་སྒང་ལ་ད་ཕྱིས་སུ་ད་ཨ་རི་རླུང་འཕྲིན་ཁང་གཉིས་ཅིག་གནས་སྟངས་དེ་འདྲ་ཅིག་ཆགས་ཡོད་དུས་སྒང་ལ་འདི་སྒང་ལ་ད་ལྟ་ཨ་རི་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མཉམ་རུབ་ཀྱི་ཐོག་ནས་ཁོང་ཚོ་དེ་འདྲའི་གྲོས་ཚོགས་འཐུས་མི་རེད། ཨ་ནི་མང་པོ་ཅིག་ཞུ་ས་མང་པོ་ཅིག་ལ་ད་ལྟ་ཞུ་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ཟེར་ནས་འདི་ཞུ་ཡ་ཡིན། ཁ་སང་མི་ཁ་སང་རང་ཡང་འདི་འདྲའི་ཅིག་གནས་ཚུལ་ཅིག་ད་ལྟ་འབྱོར་སོང་། ཨ་ནི་དེ་ཡིན་དུས་སྒང་ལ་ཁོ་ཚོ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན་ཟེར་ནས་དགོངས་དག་དེ་འདྲ་གསུང་གི་འདུག་དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གཅིག་དེ་ད་ལྟ་འགྲེམས་སྟོན་ཁང་དང་ཆབ་སྲིད་བཙོན་ཟུར་གྱི་སྐོར་སྐྱོད་དེ་འདྲའི་གནང་ཡ་དེ་ད་ལྟ་ཨ་རི་ནང་ལ་ཨ་ནི་དགོས་འདུན་སྐུའི་དགོས་འདུན་སྲུང་བརྩི་དང་འབྲེལ་བའི་ཐོག་ནས་ལོ་འཁོར་མ་གཅིག་ཨ་ནི་ད་དེ་འདྲ་ཅིག་གནང་པ་ཡིན་ན་ཟེར་ནས་དེ་གསུངས་སོང་། ད་སྤྱི་བཏང་ད་ལྟ་ང་ཚོ་དེ་ཚོ་ད་ལྟ་ཁ་སང་ང་ཚོ་སྐོར་སྐྱོད་ཀྱི་ལས་གཞི་འགྲོ་བ་ཁ་སང་ཨ་རི་གཅིག་པུ་མ་རེད་དེ། ཟླ་ཉིན་ང་ཚོ་ཡུ་རོབ་ལ་དེ་འདྲའི་ཅིག་འགྲེམས་སྟོན་གྱི་སྐོར་སྐྱོད་ཅིག་ཕེབས་ཡོད་རེད། དེ་ནང་བཞིན་རྒྱ་གར་ནང་ལོགས་ལ་མཐོ་སློབ་ཁག་མང་པོ་ཞེ་པོ་ཅིག་ལ་ང་ཚོ་སྙོབ་ཐུབ་ཡོད་རེད། ཨ་ནི་དེ་འདྲ་ཡོང་དུས་སྒང་ལ་འདི་ཚང་མ་ཡག་པོ་ཞེ་པོ་ཅིག་ང་ཚོ་འགྲོ་བ་ཅིག་ང་རང་ཚོ་ཡིན་ན་ཡང་འདི་ཚོར་སྣང་འདི་ཡོད། ད་ཡིན་པ་ཡིན་ན་ལོ་གཅིག་གང་ཚ་དེ་འདྲ་ཡང་ཨ་རི་ལ་ཡང་བཞུགས་ཐུབ་ཡས་དང་དེ་འདྲའི་འདྲ་བོ་ཅིག་ཡིན་ན་ང་ཚོ་འགྲེམས་སྟོན་ཁང་ལ་ད་ལྟ་ལས་བྱེད་ཡང་ཉུང་ཉུང་འདྲ་བོ་ཅིག་རེད། ལས་གཞི་དཔེ་རྒྱ་ཆེན་པོ་རེད། ཨ་ནི་ང་ཚོ་ད་ལྟ་མང་པོ་ཅིག་ཨེ་འདྲའི་ཐོག་ནས་ཡང་འགྲོ་སོང་དང་ཡང་འདི་ཚང་མ་གི་ཐོག་ནས་ག་འདྲ་ཡོང་གི་ཡོད་ན། ཡིན་པ་ཡིན་ན་ཡང་འདི་ཐབས་ལམ་གཞན་པ་ཅིག་ང་ཚོ་གོ་སྟོན་ཚོགས་ཆུང་གི་ངོས་ནས་ཁ་སང་སྔོན་མ་བཀའ་བསྡུར་ཅིག་བྱུང་དང་འབྱུང་བཞིན་པ་ཅིག་རེད་ད་ལྟ། ཨ་ནི་འདི་ཡིན་དུས་གོ་སྟོན་དང་འབྲེལ་བའི་གི་ཐོག་ནས་ལོ་འཁོར་མ་ལ་ཨ་ནི་ང་ཚོ་འགྲེམས་སྟོན་གྱི་ངོས་ནས་པར་རིས་དེ་འདྲ་པར་སྐྲུན་བྱེད་ཡ་དེ་འདྲ་ཚང་མ་ང་ཚོ་གི་ད་གོ་སྟོན་གྱི་དྲ་རྒྱ་ནང་ལ་ཡ་བཞག་བཞག་ཡ་རེད། ཨ་ནི་བཞག་པ་ཡིན་ན་ཨ་ནི་ས་གནས་སོ་སོ་སོ་ནས་དེ་ཚོ་མ་ཅིག་པར་སྐྲུན་གནང་ཨ་ནི་དེ་འདྲས་ག་འདྲས་ཅིག་ད་ག་ལབ་རེད། ཅིག་འགྲེམས་སྟོན་སོ་སོ་གི་གནང་བདེ་ལོས་ག་འདྲས་ཡོད་པ་འདི་གཞི་བཟུང་གི་གནང་ཡ་གི་འཆར་གཞི་ཅིག་ང་ཚོ་བསྒྲིགས་བསྡད་ཡོད། དེ་མ་གཏོགས་ཡང་མིའུ་ཛེམ་གྱི་ལས་བྱེད་དེ་ཆ་ཚང་ལ་ཕེབས་དགོས་ཡ་དང་ལོ་གང་ཚ་དེ་འདྲ་བཞུགས་དགོས་ཡ་དེ་འདྲ་ཡང་ཏིས་ཅིག་ང་ཚོ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཡིན་པ་ཡིན་ན་དགོངས་པ་དེ་ཡག་པོ་འདུག་ཞུས་ནས་ཞུ་ཡ་ཡིན། དེ་ནས་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་བོད་མི་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཕྱག་ལས་དང་ཨ་ནི་ད་ཅིག་ལས་འགན་འདི་ནང་བཞིན་ང་ཚོ་འཐབ་རྩོད་ཀྱི་ནང་ལ་གལ་གནད་འདི་ད་ཤུགས་ཆེ་རུ་ཅིག་འགྲོ་གི་ཡོད་རེད་ཟེར་ནས་འདི་གསུངས་གནང་སོང་། ད་འདི་དངོས་ཡོད་གནས་ཚུལ་རང་རེད་ཟེར་ནས་འདི་ཞུ་ཡ་ཡིན། ད་འདི་ཡིན་དུས་ཁོང་ཚོ་གི་དངོས་གནས་ད་ལྟ་ཅིག་དང་བླངས་ཀྱི་ཐོག་ནས་སེམས་ཤུགས་ཆེན་པོ་ཅིག་གི་ཐོག་ནས་དུས་ཚོད་མང་པོ་ཅིག་བཏང་པའི་ཐོག་ནས་དངོས་གནས་ད་འདི་ཚོ་འགན་བཞེས་པ་འདི་དངོས་གནས་ཡི་རང་བསྔགས་བརྗོད་ཞུས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ཁོང་རྣམ་པ་ཚོ་གིས་ད་སོ་སོ་ས་གནས་ཀྱི་ནང་ལ་ཨ་ནི་ཅིག་བདེ་སྡུག་དང་དེ་ཚོ་གཟིགས་སྐྱོང་གནང་ཡ་ཙམ་མིན་པ་ཨ་ནི་འདི་ནང་བཞིན་གྱི་མང་པོ་ཅིག་གི་ཐོག་ལ་ད་ཅིག་བོད་དོན་བདེན་མཐའ་གསལ་ཐབས་རེད། ཨ་ནི་འཐབ་རྩོད་ཀྱི་ཐོག་ལ་ཆ་ཤས་ལེན་ཕྱོགས་རེད། ཨ་ནི་རིག་གཞུང་གཅེས་འཛིན་དེ་འདྲའི་གི་ཐོག་ལ་ལས་འགུལ་སྤེལ་ཕྱོགས་རེད། ཨ་ནི་འདི་ཚང་མ་ད་ལྟ་དམིགས་བསལ་གྱི་གཟའ་མཇུག་སློབ་གྲྭ་དེ་ཚོ་སྒང་ལ་ཨ་ནི་ཅིག་འགན་བཞེས་ཕྱོགས་དེ་ནི་མང་པོ་ཅིག་གི་ཐོག་ནས་ཨ་ནི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་དངོས་གནས་ཅིག་གི་ད་འབྲེལ་བ་ཤུགས་ཆེན་པོ་ག་རེ་ཡོང་ཐུབ་ས་གི་ཨ་ནི་ང་ཚོ་གི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་པ། ད་ཡིན་པ་ཡིན་ན་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་སོང་། ད་ང་ཚོ་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཁོང་རྣམ་པ་ཚོ་ལ་ཡོངས་ཁྱབ་ཀྱི་ལམ་སྟོན་དེ་འདྲའི་ད་རྗེས་མ་བྱུང་པ་ཡིན་ན་ཞེས་ནས་གསུངས་གནང་སོང་། ད་ང་ཚོ་སྤྱི་བཏང་ད་ལྟ་དོན་གཅོད་ཀྱི་ཚོགས་འདུ་ནང་ལ་གྲོས་གཞི་གཅིག་ད་ང་ཚོ་འདི་འཁྱེར་བསྡད་ཀྱི་ཡོད་རེད། ད་ལྟ་བོད་རིགས་ཚོགས་པ་གི་ཐོག་ལ་འབྲེལ་ལམ་བྱེད་ཕྱོགས། ཨ་ནི་ལས་དོན་བྱེད་ཕྱོགས་དེ་ཚོ་སྒང་ལ་ག་འདྲས་གནང་དགོས་ཀྱི་འདུག་ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་རེད། ས་གནས་ཚང་མ་ལ་མ་འདྲ་མ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཚང་མ་གིས་ད་མ་མཁྱེན་པ་ད་གང་ཡང་ཡོད་མ་རེད་དེ། ད་བོད་རིགས་སྤྱི་མཐུན་ཚོགས་པ་འདི་དང་བླངས་ཀྱི་ངོ་བོ་ཐོག་ནས་ཁོ་རང་ཚོ་ཅིག་གནང་བསྡད་དུས་སྒང་ལ་ང་ཚོ་གིས་ཡང་དེ་ལ་ཁྲིམས་ཀྱི་ཐོག་ནས་ཅིག་སྟངས་འཛིན་ཡོད་པ་དང་ང་ཚོ་གིས་དེ་འདྲ་དབང་ཚད་ཡོད་པ་ཅིག་ད་ལྟ་ཆགས་ཀྱི་ཡོད་མ་རེད། ཡིན་ན་ཅིག་ལམ་སྲོལ་གྱི་ཐོག་ནས་ཅིག་ཡིན་ཤག་ཤག་ཅིག་གི་ཐོག་ནས་ད་ང་ཚོ་དོན་གཅོད་ཀྱི་བར་ལ་ཨ་ནི་ཕྱག་ལས་གནང་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་ད་ཡིན་ནའི་སྤྱི་ཡོངས་ནས་ང་ཚོ་གི་གནང་སྟངས་གནང་ཕྱོགས་ཀྱི་ཐོག་ལ་ད་ད་ལན་ང་ཚོ་ཕལ་ཆེར་བོད་དོན་གྲོས་ཚོགས་ཚོགས་ཆེན་ད་ལྟ་སྤྱི་འཐུས་ལྷན་ཁང་གིས་གོ་སྒྲིག་གནང་བའི་གི་སྤྱི་ཟླ་6་པའི་འདི་སྐབས་ལ་ཚོགས་འདུ་ཚོགས་ཆེན་འདི་བྱུང་པ་ཡིན་ན་འདི་གི་རྗེས་དེ་ལ་ཨ་ནི་ང་ཚོ་གི་དོན་གཅོད་ཀྱི་ཚོགས་འདུ་ཚོགས་ཡས་ཀྱི་འཆར་གཞི་བསྒྲིགས་བསྡད་ཡོད། འདི་སྐབས་ལ་ང་ཚོ་གི་ད་ཞེ་པོ་ཅིག་ང་ཚོ་གི་བྱེད་ཐུབ་ཀྱི་རེད་ཟེར་ད་གི་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་པ་ཡིན་ན་ཡང་ད་ཡང་ཅིག་ཁ་གསལ་རུ་བཏང་ཡ་དང་ཡང་དེ་ཚོ་འབྲེལ་བ་གནང་ཕྱོགས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཁ་གསལ་རུ་བཏང་དགོས་ཡ་དེ་ཚོ་སྒང་ལ་ང་ཚོ་གི་གྲོས་བསྡུར་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ཨ་རིའི་རླུང་འཕྲིན་ཁང་གཉིས་དེ་གལ་ཆེན་པོ་ཡིན་པ་དེ་འདྲས་གསུངས་གནང་སོང་། ཨ་ནི་འབད་བརྩོན་མུ་མཐུད་ནས་བྱེད་རོགས་བྱེད་ཟེར་ནས་གསུངས་སོང་། ཨ་ནི་འབད་བརྩོན་ང་ཚོ་བྱས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཨ་ནི་ཁ་སང་ཇི་ནི་ཝ་ལ་ཇི་ནི་ཝ་སམ་མིཊ་གི་གླེང་སྟེགས་ཐོག་ལ་དྲིལ་བསྒྲགས་ཡག་པོ་བྱུང་ཡོད་པ། ཨ་ནི་བོད་ཀྱི་ངོ་སྤྲོད་དེ་ཡག་པོ་བྱུང་ཡོད་པ་དེ་འདྲ་གསུངས་སོང་། དེ་ ང་ཚང་མ་གིས་ད་མོས་མཐུན་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་བདེན་པ་རེད། ཇི་ནི་ཝ་སམ་མིཊ་འདིའི་ནང་ལ་ས་གནས་ད་ལྟ་ཇི་ནི་ཝ་བུད་མེད་ཚོགས་པ་ཁོ་རང་ཚོ་ཚོགས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་སང་ངས་ཞུས་པ་གཞིར་བཟུང་ཡང་མཚམས་མཚམས་ང་ཚོ་འདི་ཇི་ནི་ཝ་ཧྥོ་རམ་དང་ཇི་ནི་ཝ་སམ་མིཊ་འདི་བྱེད་དུས་ཡང་མཚམས་མཚམས་ནོར་འགྲོ་གི་འདུག་བ། ཇི་ནི་ཝ་ཧྥོ་རམ་འདི་ངས་ཁ་སང་ཞུས་པ་གཞིར་བཟུང་འདི་ང་ཚོ་ཕྱི་དྲིལ་དང་ཨ་ནི་དོན་གཅོད་ད་ལྟ་བིའུ་རོ་ད་ལྟ་ཊི་བེཊ་བིའུ་རོ་ཇི་ནི་ཝ་མཉམ་རུབ་ཀྱི་ཐོག་ནས་གོ་སྒྲིག་བྱས་ཏེ་ཅིག་ཆགས་ཀྱི་ཡོད་རེད། ཇི་ནི་ཝ་སམ་མིཊ་འདི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་གྱི་ད་ལྟ་འདི་སམ་མིཊ་འདི་ནང་ལ་ཚོགས་མི་25ཚོགས་པ་25ཡོད་པ་ནང་ནས་ཇི་ནི་ཝ་གི་བུད་མེད་ཚོགས་པ་འདི་ནང་ལ་ཚུད་བསྡད་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་གིས་ལོ་ལྟར་རེ་བཞིན་ཨ་ནི་ཁོ་རང་ཚོ་ལ་ཚོགས་མི་ཡིན་པའི་རྐྱེན་གྱིས་ཨ་ནི་ཁོང་ཚོ་ལ་ད་མི་གདན་ཞུ་བྱེད་ཀྱི་དབང་ཚད་དེ་འདུག་བ། ཨ་ནི་བྱས་ན་དབང་ཚད་ཡོད་དུས་ཨ་ནི་ཁོང་ཚོ་ལོ་རྟག་པར་ཨེ་འདྲས་ད་ཅིག་བུད་མེད་འདྲ་ཅིག་ནམ་རྒྱུན་སྐད་བཏང་བསྡད་ཀྱི་འདུག་ཨ་ནི་དེ་འདྲས་ད་ད་ལན་ཁོ་རང་ཚོ་གི་རྣམ་རྒྱལ་ལ་དེ་འདྲས་གདན་ཞུ་གནང་པ་དེ་འདྲས་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ཚོགས་ཞུགས་གནང་ཐུབ་ཡས་འདི་དངོས་གནས་ཧང་སང་ཡས་ཀྱི་གནད་འགག་ཆེན་པོ་རེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་ཨ་ནི་ད་ལྟ་བོད་མི་སྒྲིག་འཛུགས་ངོས་ནས་ད་འདི་དེ་འདྲས་ཅིག་གནང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་ཡང་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ཚོ་གིས་དེ་འདྲས་ཚོགས་ཞུགས་དེ་འདྲས་གནང་ཐུབ་པ་ཡིན་ན་ཅིག་ཡག་པོ་འདུག་བ་ཟེར་ནས་གསུངས་གནང་ཡས་འདི་རེད། ད་སྤྱི་བཏང་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ད་དཔེར་ན་ད་ལྟ་ཇི་ནི་ཝ་བིའུ་རོ་དོན་གཅོད་ཀྱི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་ཚོ་ནང་ལ་ཆ་ཤས་བླངས་པའི་སྐབས་ལ་རྒྱལ་ཁབ་གཞན་པ་ད་ལྟ་ཚོགས་པ་གཞན་པ་ལ་ད་འདི་ཞུ་གི་རེད་བ། ངོས་འཛིན་ཡོད་པའི་གི་ཚོགས་མི་གི་ད་ག་རེ་ང་ཚོ་འདི་ཞུ་གི་རེད་པ། དཔལ་ལྡན་ཚོགས་གཙོ་མཆོག་accreditation status དེ་འདྲས་ཡོད་པ་གི་ཚོགས་པ་གི་དེ་འདྲས་ཀྱི་བརྒྱུད་ནས་མཉམ་འབྲེལ་རྒྱལ་ཚོགས་ལ་ད་ཁྲིམས་མཐུན་གྱི་ཐོག་ནས་ཞུ་གི་རེད་པས། ད་དེ་འདྲས་ཀྱི་གནས་བབ་ཡོད་པའི་གི་ཚོགས་པ་དེ་ཚོ་གི་བརྒྱུད་ནས་ང་ཚོ་ནམ་རྒྱུན་མཉམ་འབྲེལ་རྒྱལ་ཚོགས་ནང་གླེང་སློང་བྱས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་གང་ལ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཐབས་ཤེས་བཏང་ཡོད་རེད་པས་ཞེས་ནས་གསུངས་པ་ཡིན་ན། ཟླ་ཉིན་གཞེས་ནིང་ད་ང་ཚོ་སྔོན་མ་གི་ད་ལྟ་ཨ་རི་གཞུང་འཛིན་སྐབས་ལ་རེད། འདི་སྐབས་ལ་དམིགས་བསལ་འབྲེལ་མཐུད་པ་དང་མཉམ་དུ་ང་ཚོ་བཀའ་མོལ་བྱུང་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་ཚོ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཞེས་ནས་ང་ཚོ་འདི་གོ་སྐབས་ཟིན་པའི་ཐོག་ནས་ཨ་ནི་ང་ཚོ་གི་བོད་མི་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་གཅིག་ལ་འདི་ག་ཅིག་སྙན་ཞུ་དེ་བརྒྱབ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་འདུག་ཟེར་ནས་ང་ཚོ་གི་ལས་ཀ་ཅིག་འགོ་བཙུགས་པ་རེད། ལས་ཀ་ཅིག་འགོ་བཙུགས་པ་རེད། ཡིན་ན་ཡང་ད་ལྟ་ཚོགས་པ་ང་ཚོ་གི་སྙན་ཞུ་བརྒྱབ་ཞུ་ས་ཚོགས་པ་འདི་ནང་ལ་འགན་འཛིན་ཨེ་འདྲས་འགྱུར་བ་འགྲོ་ཞིག་འགྲོ་མང་པོ་ཅིག་གི་ཐོག་ནས་འདི་དང་སྙན་ཞུ་བརྒྱབ་ཡག་གི་དུས་ཚོད་འདི་ཟིན་པ་དང་ཨེ་འདྲས་ཀྱི་ཐོག་ནས་ཨ་ནི་ད་ལྟ་ཕར་ཨེ་འདྲས་ཅིག་ལྷག་བསྡད་པ་ཅིག་ཆགས་བསྡད་རེད། ཡིན་པ་ཡིན་ན་འདི་ཚོ་རིགས་འདི་ཚོ་ཐབས་ཤེས་བཏང་ཡ་འདི་ཚོགས་པ་སུ་ཡིན་པ་ཡིན་ན་འདི་ཚོ་ཅིག་བཏང་པ་ཡིན་ན་ཅིག་བཏང་ཆོག་གི་ཡོད་རེད། ཁག་པོ་ཡོད་རེད་པས་ལབ་ན་ཁག་པོ་ཡོད་རེད། ཡིན་པ་ཡིན་ན་འབད་བརྩོན་གནང་ཡ་དེ་ཚོ་གལ་ཆེན་པོ་རེད། དེ་ཚོ་གལ་སྲིད་དེ་འདྲའི་གི་གནས་བབ་ཅིག་རག་ཐུབ་པ་ཡིན་ན་ཨ་ནི་ཕ་གི་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་གཞིར་བཟུང་གི་མཉམ་ཞུགས་བྱས་གཅིག་པུ་མིན་པ་གི་ཐག་གཅོད་གནང་ཡ་གི་དེ་འདྲའི་སྒང་ལ་གོ་སྐབས་དང་དེ་ཚོ་བཟང་པོ་ཅིག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ཡིན་ནའི་ཁ་སང་ད་ལྟ་རྣམ་རྒྱལ་ལགས་ཕ་གི་ཇི་ནི་ཝ་སམ་མིཊ་ལ་ཕེབས་པའི་གི་སྔོན་དེ་ལ་ཇི་ནི་ཝ་དོན་གཅོད་རེད། འདི་ནང་བཞིན་ང་ཚོ་དེ་ལ་བོད་དོན་ཞུ་གཏུག་ཚན་པ་གི་འགན་འཛིན་ཟུང་དྲུང་འབྲུག་བསྟན་སྐྱིད་ལགས་རེད། ཁོ་རང་ཕ་གི་ད་ལྟ་རྣམ་རྒྱལ་ལགས་ཀྱི་སྐད་སྒྱུར་ལ་ཕེབས་པ་རེད། ཨ་ནི་ཕ་གི་ད་ལྟ་སམ་མིཊ་གི་སྔོན་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ད་ལྟ་ང་ཚོ་གི་འདི་ཡོད་རེད་བ། དམིགས་བསལ་སྐུ་ཚབ་དེ་འདྲའི་མ་འདྲ་བ་16ལ་ཨ་ནི་མཇལ་འཕྲད་ཞུ་ཡ་བྱུང་ཡོད་རེད། ཨ་ནི་རྣམ་རྒྱལ་ལགས་ཀྱི་མྱོང་ཚོར་དང་ཚང་མ་ཕ་གི་ལ་ཞུ་ཡ་དང་བོད་ནང་གི་ཛ་དྲག་གནས་སྟངས་དེ་ཚོ་ཞུ་ཡ་དཔེ་ཡག་པོ་བྱུང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ད་ག་ཅི་ན་ནི་ཇི་ནི་ཝ་སམ་མིཊ་ལ་གདན་ཞུ་གནང་མཁན་དེ་བོད་མི་ཚོགས་པ་གིས་གནང་བ་རེད། ཨ་ནི་འདི་གོ་སྐབས་དེ་ཟིན་ནས་ཉི་མ་ཁ་ཤས་ཤིག་སྔོན་ལ་ཕེབས་ནས་ཨ་ནི་དེ་འདྲ་བྱུང་ཡོད་རེད་ཟེར་ནས་འདི་གཅིག་སྙན་སེང་ཞུ་འདོད་བྱུང་། དེ་ནས་ད་ལྟ་རྒྱ་གར་ནང་ལ་ཨ་ནི་བོད་ཀྱི་ཉི་མ་དང་ཝི་ཊེག་དང་ཁོང་ཚོ་གི་ལས་གཞི་ཡག་པོ་ཅིག་བརྩམས་བསྡད་ཀྱི་འདུག་ཨ་ནི་འདི་ཡིན་དུས་སྒང་ལ་ད་གལ་ཆེ་ཤོས་འདི་བེ་ལ་ཀུ་པི་རེད། འདི་ནང་བཞིན་མེག་ལོར་རེད། དེ་ཚོ་ནང་ལ་ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་ཕེབས་བསྡད་དུས་སྒང་ལ་བོད་པའི་གནད་དོན་ཐོག་ལ་ཨ་ནི་ལྟ་ས་དང་ཨ་ནི་ཧ་གོ་ས་དང་ཨེ་འདྲས་ཀྱི་ས་ཆ་འདྲ་བོ་ཅིག་ཡོད་ན་ཡག་པོ་འདུག་ད་གང་ཅི་འདི་གསུང་གི་ཡོད་ས་རེད། བཀུར་འོས་སྤྱི་འཐུས་མཆོག་ཨིན་ཕོར་མེ་ཤན་གྱི་བུཐ་འདྲ་བོ་དེ་འདྲས་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་ཅིག་གསུང་གི་ཡོད་ས་རེད། ད་དེ་ཚོ་འདྲ་བོ་ཡིན་ན་ད་ང་ཚོ་ད་ལྟ་མེག་ལོར་ལ་ག་འདྲས་བྱེད་ཀྱི་ཡོད་ཟེར་ནས་ཞུས་པ་ཡིན་ན་ཚོང་ཁང་དང་ཟ་ཁང་དེ་ཚོ་ལ་ང་ཚོ་གི་ཡིག་ཆ་དང་ཨ་ནི་དེབ་དེ་ཚོ་ཚང་མ་ང་ཚོ་གི་ཕ་གི་ལ་བཀྲམ་ཡས་ཀྱི་ཆེད་དུ་ང་ཚོ་ནམ་རྒྱུན་ནས་བཞག་བཞག་གི་ཡོད་རེད། ཡིན་ནའི་ད་འདི་གཅིག་པུ་གཅིག་གིས་ཕན་ཐོགས་ཀྱི་ཡོད་ས་མ་རེད། ད་ཡང་འདི་ང་ཚོ་རྗེས་མ་ ག་འདྲས་བྱེད་དགོས་འདུག་མེག་ལོར་ཙམ་མིན་པ་ཨ་ནི་ཡང་ང་རང་ཚོ་རང་ད་ཕ་གི་ལ་བསྡད་དང་མ་བསྡད་ད་སྐད་ཆ་ཅིག་ཡོད་མ་རེད། ཡང་ཚོགས་པ་གཞན་པ་དེ་འདྲ་བརྒྱུད་ནས་ང་ཚོ་འགྲེམས་སྤེལ་བྱེད་ཡ་གི་མཉམ་རུབ་ཀྱི་ཐོག་ནས་གནང་ཐུབ་ཡ་གི་ཕལ་ཆེར་ཐབས་ལམ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ང་ཚོ་འདི་ལྟ་གི་ཡིན་ཟེར་བྱས་ནས་ཞུ་ཡ་ཡིན། ད་བེ་ལ་ཀོ་པི་རེད། མེག་ལོར་རེད། ཁ་སང་འདི་སྔོན་ནས་ཁོང་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་མོན་གྷོ་པའི་གསུངས་གནང་སོང་། ད་གང་ཅི་ས་ཆ་གཅིག་ཡུལ་སྐོར་སྤྲོ་འཆམ་མང་པོ་ཕེབས་མཁན་གྱི་ས་ཆ་དེ་ཚོ་ལ་ང་ཚོ་དམིགས་ནས་དེ་ཚོ་ག་འདྲས་གནང་དགོས་ཀྱི་འདུག་ཅིག་ལྟ་གི་ཡིན་ཟེར་བྱས་ནས་འདི་ཞུ་ཡ་ཡིན། Tibet.com་འདི་རག་ཐུབ་པ་ཡག་པོ་རེད་ཟེར་བྱས་ནས་གསུངས་གནང་སོང་། ཐུགས་རྗེ་གནང་། ད་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་དེ་ད་ལྟ་རྣམ་རྒྱལ་ལ་ད་ཕ་གི་ཕེབས་ཐུབ་པ་དང་དྲིལ་བསྒྲགས་ཡག་པོ་བྱུང་པ་དེ་ཚོ་ཡག་པོ་བྱུང་སོང་ཟེར་ནས་གསུངས་གནང་སོང་། དེ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་དགོངས་ཚུལ་མང་པོ་ཅིག་གསུངས་གནང་སོང་། དེ་ནང་ལ་ད་ཕ་གི་ཨ་རི་ལ་ཕེབས་མ་ཐུབ་ཡ་དེ་འཐུས་ཤོར་ཅིག་ཆགས་ཀྱི་ཡོད་པ་རེད་པ། ཨ་ནི་གོ་སྐབས་དེ་ཟིན་མ་ཐུབ་པ་འཐུས་ཤོར་ལ་ཨ་ནི་ངོས་འཛིན་གནང་གི་ཡོད་རེད་པ། ཨ་ནི་དེ་དངོས་གནས་བྱས་ན་ལམ་སང་ཅིག་ད་ཨ་རི་ལ་ཕ་གི་དང་གནས་ཚུལ་དེ་ཚོ་བྱུང་པའི་སྐབས་ལ་ཕེབས་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་ནས་གསུངས་སོང་། ད་ད་ལྟ་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བཤད་སྐྱོན་དགོས་ཡ་དེ་ཚོ་ནི་ཚང་མ་ཅིག་སྐྱོན་ཟེར་བ་ཡིན། དེ་བྱས་ནས་དཔལ་ལྡན་སྲིད་སྐྱོང་མཆོག་ཁ་ཤས་ནས་ཕེབས་ཐུབ་མེད་པ་དང་དེ་ཚང་མ་ཅིག་ད་ང་རང་ལྟ་བུ་ཅིག་ཡིན་པ་ཡིན། ད་གལ་སྲིད་ཡང་འདི་སྒང་ལ་གསལ་བཤད་འཕར་མ་དགོས་ཡོད་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་གནང་གི་རེད་བ། དེ་འདྲ་བྱས་ནས་དེ་ཡོད་དུས་ད་གལ་སྲིད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་དངོས་གནས་བྱས་ན་ད་ལྟ་ཁ་སང་ཡུ་རོབ་ལ་ནེ་དར་ལེན་སི་ལ་གཞི་རྒྱ་ཆེ་བའི་གི་ལས་གཞི་ཅིག་གོ་སྒྲིག་གནང་ཡོད་རེད། ད་ལྟ་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཁོང་ཚོ་ད་འདི་ལོ་གཉིས་གཉིས་ནང་ལ་ཐེངས་རེ་རེ་ཁོང་ཚོ་ཚོགས་འདུག་ཨ་ནི་འདི་ཚོགས་ཡ་འདི་ཆེད་དུ་ཨ་ནི་ཁོ་རང་ཚོ་གི་འདི་ངོས་ནས་ད་ཁོང་ཚོ་ཐེངས་གཉིས་ཅིག་ང་ལ་མགྲོན་ཤོག་བཏང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཐེངས་དང་པོ་དེ་ལ་ངས་ཞུ་རྒྱུ་བྱུང་། ང་འདི་ད་གྲོས་ཚོགས་ཚོགས་འགྲོ་ཡོད་རེད་བ། གྲོས་ཚོགས་ཚོགས་འགྲོ་ཡོད་དུས་དེ་འདྲའི་ཅིག་ཡང་མ་ཅིག་དེ་བྱས་ད་གང་ཅི་ང་ཅིག་དུས་ཚོད་མེད་པ་དང་ཅིག་ཡོང་ཐུབ་ཀྱི་མེད་པ་དེ་ངས་ཞུས་པ་ཡིན། ཐེངས་གཉིས་པ་དེ་ཅིག་ཕེབས་ཁོང་ཚོ་དེ་མགྲོན་ཤོག་ཅིག་སླེབས་བྱེད་དུས་བདེ་པོ་འདྲ་མ་བྱུང་ནས་ངས་ད་ཅིག་ཕ་གི་སྤྱི་བཏང་ཕ་གི་ད་ལྟ་དུས་ཚོད་དང་ཨ་ནི་འདི་ལས་འགུལ་དང་འདི་ཚང་མ་གལ་གནད་ཆེན་པོ་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ངས་འདི་འགྲོ་ཡས་ཀྱི་ངོ་ཤེས་བྱས་པ་ཡིན། ཨ་ནི་འདི་ཕྱིན་ནས་ད་ང་ཕ་གི་རང་ལ་འགྲོ་ཡས་ཀྱི་འཆར་གཞི་ཚང་མ་བསྒྲིགས་ཚར་ཡིན། དེ་ནང་བཞིན་ད་ཕ་གི་ལ་ཅིག་གསུམ་པའི་10་གཅིག་པུ་གཅིག་ལ་འགྲོ་ནས་ཡོང་ན་འགྲིག་མི་འདུག་དེ་སྔོན་དེ་ལ་དུས་ཚོད་ཁ་ཤས་ཅིག་ད་ལྟ་སྦེལ་ཇམ་དོན་གཅོད་ཀྱིས་གོ་སྒྲིག་ཞུས་ནས་ཨ་ནི་ཕ་གི་ཌ་ཆ་གི་ད་ལྟ་ཕྱི་སྲིད་ཀྱི་ཁོང་ཚོ་ཚོགས་ཆུང་དེ་འདྲའི་ནང་ལ་ཉན་ཞིབ་དང་མི་སྣ་མཇལ་འཕྲད་དང་མང་པོ་ཅིག་བཟོས་ཡོད་རེད། ཨ་ནི་དེ་ཡིན་དུས་ང་ཏ་རིག་ཁོ་ད་ཚེས་པ་5་ནས་ལྡི་ལི་ནས་ཐོན་ཡས་ཀྱི་དེ་འདྲའི་ཚང་མ་ཅིག་ཊི་ཀེ་ཊི་དང་ཚང་མ་དེ་འདྲའི་གཏོར་ཚར་བ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད། ད་ཡིན་པ་ཡིན་ན་ནི་ཨ་རིའི་གི་རོགས་དངུལ་གྱི་གནས་ཚུལ་འདི་ཚེས་པ་29་མ་རེད་དགོངས་དག 29་ཉིན་མོ་ཕལ་ཆེར་འབྱོར་ཡིན་པ་ཡོད། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་བཀའ་ཤག་གོ་བསྡུར་བྱས་པའི་ཐོག་ནས་ཨ་ནི་ང་ཚོ་ཛ་དྲག་གི་ད་ཚེས་པ་6་ཉིན་པོ་ལ་ཚོགས་འདུ་ག་རེ་བཀའ་ཤག་ལྷན་འཛོམས་གནང་དགོས་ཀྱི་འདུག་ཟེར་ནས་དེ་འདྲའི་བཀའ་ཕེབས་པ་སོང་ཙང་ཨ་ནི་དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་ནང་བཞིན་དཔལ་ལྡན་བདེ་སྲུང་བཀའ་བློན་རེད། མང་པོ་ཅིག་གིས་སོ་སོ་སྒེར་དགོངས་རེད། གཞུང་འབྲེལ་གྱི་ཕྱོགས་བསྐྱོད་ཕེབས་དང་ཚང་མ་ཕྱིར་འགྱངས་གནང་པ་དང་དེ་འདྲ་མང་པོ་བྱུང་ཡོད་རེད། འདི་ཡིན་དུས་སྒང་ལ་ང་ཡི་འདི་མཉམ་དུ་ཨ་ནི་མར་ཕྱིར་འཐེན་བྱེད་དགོས་ཁེལ་སོང་། ཨ་ནི་ཁ་སང་འདི་བྱས་ནས་ད་ཡུ་རོབ་ཀྱི་དེ་ལ་ནེ་དར་ལེན་སི་དེ་ལ་ཨ་ནི་ཅིག་ཁ་སང་བཅར་མ་ཐུབ་ཡས་ཀྱི་གནས་སྟངས་ཨ་ནི་དེ་འདྲའི་ཛ་དྲག་གི་ཨ་ནི་སྐབས་མཚམས་ལ་དེ་འདྲ་བྱུང་བ་རེད། ད་འདི་ཛ་དྲག་གི་དེ་འདྲ་མར་བསྡད་ཚར་དུས་སྒང་ལ་བསྡད་དགོས་རྒྱུ་མཚན་དེ་ག་རེ་ལབ་ན་ད་ང་ཚོ་ད་ལྟ་གནས་སྟངས་གསར་བ་ཅིག་རེད། འདི་ཡིན་དུས་དེ་ལ་དཔག་པའི་ད་ང་ཚོ་སྔོན་རྩིས་ལ་ཡང་ང་ཚོ་ཅིག་བལྟ་དགོས་ཀྱི་འདུག་ཨ་ནི་དེ་ནང་བཞིན་གཅོག་ཆ་མང་པོ་ཅིག་འཁྱེར་དགོས་ཀྱི་འདུག་ཨ་ནི་ཐབས་ལམ་གཞན་པ་ཅིག་ང་ཚོ་ད་གཞན་པ་ག་རེ་ཅིག་གནང་དགོས་ཀྱི་རེད། བཀའ་ཤག་ནང་ལ་གྲོས་བསྡུར་ཚེས་པ་6་གཅིག་པུ་གཅིག་ལ་ཚོགས་ནས་འགྲིག་ཡ་མི་འདུག་ཨ་ནི་གྲོས་བསྡུར་ཅིག་ང་ཚོ་རབ་དང་རིམ་པ་ཚོགས་རེད། ཚོགས་ནས་དཔེར་ན་ད་ཉེ་ཆར་ང་ཚོ་གཟའ་སྤེན་པ་གཅིག་ལ་ཆུ་ཚོད་8་པ་ཙམ་དེ་འདྲའི་བར་དུ་ང་ཚོ་བསྡད་དགོས་ཡ་གི་གནས་སྟངས་དེ་འདྲ་བྱུང་སོང་། ཨ་ནི་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་ཆོ་འཕྲུལ་སྨོན་ལམ་རྗེས་ལ་ང་ཚོ་ཚོགས་འདུ་ཚོགས་པ་དེ་འདྲ་མང་། ད་དེ་ཚོགས་ཡ་དེ་ཚོ་ང་ཚོ་འགན་རེད། དེ་ངས་ཁེ་ཁོ་ཅིག་ད་དེ་ཚོ་ཚོགས་ཡིན་ཟེར་ནས་ཞུ་ཁེ་ཞུ་ཡ་དེ་འདྲ་ཁེ་མེད། ད་ཡིན་པ་ཡིན་ན་དེ་འདྲའི་གི་གནས་སྟངས་བར་ལ་ཨ་ནི་ཨ་རི་ལ་ད་ལྟ་དེ་ལ་ཡང་ཅིག་ང་ཚོ་ཅིག་ལྟ་དགོས་ཀྱི་འདུག་ཨ་ནི་ཨ་རི་ལ་ཅིག་འགྲོ་ནས་ད་ལྟ་ཕ་གི་ལ་གསལ་ཁ་ཡོད་པའི་གི་ཨ་ནི་ང་ཚོ་གི་ཐུག་ས་དང་དེ་ཚོ་ཅིག་ཡོད་པ་ཡིན་ན་ཨ་ནི་ཡིན་དང་ཡིན་ང་ཚོ་ག་དུས་ང་ཚོ་ཤོག་ཟེར་ནས་གསུངས་པ་ཡིན་ན་ང་ཚོ་ཅིག་ད་ཅིག་ཐུག་ས་གི་ཅིག་འདུག་ད་ཟེར་ནས་གསུངས་པ་ཡིན་ན་ང་ཚོ་དེ་ནས་ཐོན་ཆོག་ཆོག་རེད། རེད་པ། ཡིན་པ་ཡིན་ན་ད་ལྟ་གནས་སྟངས་དེ་ཨ་ནི་ང་ཚོ་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། ཨ་ནི་མང་པོ་ཞིག་གི་ཐོག་ནས་ཨ་ནི་དེ་འདྲ་ཅིག་ད་ང་རང་གསལ་བཤད་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཞུས་ན་བསམ་སོང་། བཀུར་འོས་སྤྱི་འཐུས་མཆོག་ལ། ད་ཡིན་ན་བཀུར་འོས་སྤྱི་འཐུས་མཆོག་གི་སྒེར་གྱི་ད་བཀུར་འོས་སྤྱི་འཐུས་མཆོག་གི་དགོངས་ཚུལ་དེ་ཨ་ནི་བརྩི་བཀུར་ཞུ་གི་ཡོད། ད་དེ་དགོངས་ཚུལ་དེ་མ་རེད་ཟེར་ནས་ངས་ཆེད་ཞུ་གི་མེད། ད་ཡིན་ན་ང་རང་ངོས་ནས་གསལ་བཤད་དེ་ངས་ཞུ་གི་ཡོད། ཨ་ནི་དེ་གལ་སྲིད་ད་དུང་གོ་སྐབས་ཟིན་མ་ཐུབ་པ་དེ་འཐུས་ཤོར་རང་ལ་ངོས་འཛིན་གནང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་ངོས་ལེན་ཞུ་ཡ་རེད་མ་གཏོགས་གལ་ཞུ་ཡ་མེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ད་གཞན་པ་དེ་བཀུར་འོས་སྤྱི་འཐུས་མཆོག་གི་དགོངས་ཚུལ་རང་ཡ་རེད་ཤག་གསར་ཁང་གཉིས་དང་འབྲེལ་བའི་ཐོག་ནས་རེད་བ། འདི་སྒང་ལ་ངས་དམིགས་བསལ་གལ་ཞུ་ཡ་མེད། ད་ལྟ་འདི་དང་མཉམ་དུ་ང་ལ་འདི་ཅིག་དཔལ་ལྡན་ཚོགས་གཙོ་མཆོག་འདི་ཅིག་གསལ་བཤད་ཅིག་ཁོང་ཚོ་དེ་ནས་ཡིག་ཆུང་ཅིག་བཏང་ཤག་ད་ལྟ་བཀུར་འོས་སྤྱི་འཐུས་འདི་དངོས་ཀྱི་སྣར་ཐང་པར་ཁང་དང་འབྲེལ་བའི་ཐོག་ནས་དེབ་སེར་པོ་འདི་ཤོག་གུ་འདི་ཟུར་ལ་ཅིག་ཀྱོག་ཀྱོག་ཆགས་ཤག་གསུང་ཡ་ཅིག་ཡོད་རེད་བ། འདི་དེབ་འདི་འདི་གསུང་གི་འདུག་ཕྱི་ལོགས་ཀྱི་འདི་དཔལ་ལྡན་ཚོགས་གཙོ་མཆོག་ཀ་ཝར་དང་བའིན་ཌིང་ཅིག་འདི་ང་ཚོ་སྣར་ཐང་གིས་བྱས་ཤག་ནང་ལོགས་འདི་ཨ་ནི་གྲོས་ཚོགས་རང་གིས་ཨ་ནི་པར་སྐྲུན་གནང་ཤག་ཞེས་གསུང་གི་འདུག་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། དེ་ཞུ་ནོར་ན་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་འདི་རྩ་བའི་ད་གིན་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པའི་སྐབས་ལ་ཁ་ཐུག་ཞུ་དགོས་བསམ་སྟེ་ལས་དཔལ་ལྡན་བཀའ་བློན་མཆོག་གིས་ལྗགས་ལན་གནང་ཡས་ཀྱི་གོ་སྐབས་ཅིག་ཡོད་པ་སོང་ཙང་ངས་ཞུས་མེད། ཡང་དེའི་ནང་ནས་བཀའ་མོལ་འཕྲོས་འགྲོ་གི་རེད་བསམ་བྱུང་། ཕྱག་སྦྲེལ་སྤྱི་འཐུས་ཀྱིས་ད་ལྟ་བཀའ་མོལ་གཅིག་དེ་ཨ་རིའི་རླུང་འཕྲིན་ཁང་གཉིས་སྒོ་བརྒྱབ་ན་ང་དགའ་སོང་གསུངས་པ་རེད། འདི་གི་སྒང་ལས་དོན་མ་བཞག་ཡིན། དཔལ་ལྡན་ཚོགས་གཙོ་མཆོག་བྱུང་ན་ནི་འདི་བཀའ་མོལ་འདི་གྲོས་ཚོགས་ར་བ་གི་དེབ་ཐེར་ནས་མར་ཕྱིར་འཐེན་གནང་རོགས་ཞེས་ཞུ་བའི་རྒྱུ་མཚན་བཤད་ཀྱི་ཡིན་རེད་བ། ག་རེ་བཤད་ཀྱི་ཡིན་ལབ་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་ཟེར་འདི་མང་གཙོའི་ཀ་བ་བཞི་པ་ཅིག་རེད། མང་གཙོའི་ཀ་བ་ག་ཚད་མར་ཆག་ནས་ལས་དགའ་འགྲོ་མཁན་དེ་རྒྱ་མི་གཞུང་རེད། འཛམ་བུ་གླིང་འདིའི་ནང་ལ་རྒྱལ་ཁབ་194གི་ནང་ནས་རླུང་འཕྲིན་ཁང་འདི་སྒོ་རྒྱག་ཡ་ལ་དགའ་ཚོར་སྐྱེས་སོང་། སྤོབས་པ་སྐྱེས་སོང་ཞེས་ལབ་བསྡད་མཁན་དེ་རྒྱལ་ཁབ་ནང་ནས་གཅིག་དེ་རྒྱ་མི་གཞུང་རེད། གྲོས་ཚོགས་ར་བ་ནང་ནས་གཅིག་དེ་ཕྱག་སྦྲེལ་སྤྱི་འཐུས་ཆགས་པ་རེད། ཀུན་སློང་ལ་དོགས་པ་ཆེ་མེད། ཕྱག་སྦྲེལ་སྤྱི་འཐུས་དངོས་གནས་ཀུན་སློང་དོགས་པ་མེད། ད་ངོ་ཡང་ཤེས་ཀྱི་ཡོད། ངའི་སྤུན་ཀྱག་གི་གྲྭ་ཚང་གཅིག་པ་རེད་ཤག་ཡིན་པ་ཡིན་ནའི་དཔལ་ལྡན་ཚོགས་གཙོ། ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་ག་རེ་ཟེར་ན། ལུང་མང་པོ་དྲངས་སོང་། ལུང་མང་པོ་དྲངས་སོང་རེད་བ། ལུང་དྲངས་ནི་དཔལ་ལྡན་ཚོགས་གཙོ་བཀའ་མོལ་ཞུ་བ་ལུང་དྲངས་སོང་རེད་བ། ལུང་དྲངས་ཡ་ཡིན་པ་ཡིན་ན། ཞི་མིའི་སྲིད་རྩེ་དེ་ལས་ལུང་དྲངས་ཡ་ཡོད་རེད། ཇི་ལྟར་ཡིན་དུས་ད་རྡོག་རྡོག་དེ་ག་རེ་ཡིན་ལབ་པ་ཡིན་ན། བྱུང་ན་བཀའ་མོལ་དེ་མར་ཕྱིར་འཐེན་གནང་ན་ཡག་པོ་ཡོད་རེད། སོ་སོ་སོ་གི་གཟི་བརྗིད་རེད། ད་ཨ་ནི་ཕྱག་སྦྲེལ་སྤྱི་འཐུས་ག་རེ་དེ་ཚོགས་གཙོ་མཆོག་ནས་འདི་མར་ཕྱིར་འཐེན་གནང་ཐུབ་ན་ཡག་པོ་འདུག་དེ་ཚོ་གྲོས་ཚོགས་ནང་གནས་ཡས་ཀྱི་དེབ་ཐེར་ནང་གནས་ཡས་ཀྱི་གནས་ཚུལ་ཅིག་མ་རེད་ཤག་ཟེར་ཞུ་ཡས། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངའི་ཚིག་འདི་རྩ་བ་ཉིད་ནས་ཕྱིར་འཐེན་བྱེད་དགོས་ཡ་མེད། བསམ་བཞིན་དུ་བཤད་བཞག་པ་ཅིག་ཡིན། དམངས་གཙོའི་ཀ་བ་གསུམ་པ་བཞི་པ་ཆགས་བསྡད་ཡོད་ན་ད་ཡིན་དང་ཡིན། དེ་དམངས་གཙོའི་ཀ་བ་བཞི་པ་ཆགས་ཁོ་རང་ཡོད་མ་རེད། དེ་ང་ཚོས་ཤེས་ཀྱི་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་རྙོག་དྲ་ཅིག་སླེབས་པ་ཐམས་ཅད་ཀྱི་ནང་འཛུལ་ནས་དཔེ་དེ་དྲིལ་བསྒྲགས་ལོག་པ་བྱས་ནས་བོད་ནང་ལོགས་ལ་གོ་བརྡ་མང་པོ་ལོག་པ་སྤྲད་ཡོད་རེད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གི་ལུང་དེ་ངས་དྲངས་སོང་། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་དགོས་དུས་བེད་སྤྱོད་དང་མི་དགོས་དུས་གཡུག་བཞག་ཡ་མ་རེད་ད། སོ་སོ་ལ་བེད་སྤྱོད་ཡོད་དུས་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་གི་འདུག་ད་མེད་པའི་སྐབས་སུ་ལ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གསུང་དེ་ཚོ་ལ་ཡ་དཔེ་རྒྱ་མི་གི་ད་ཅིག་ཅིག་དང་འབྲེལ་བ་བཏགས་ཡོང་བ་དེ་ཡག་པོ་མ་རེད་ཅེས་ཞུ་ཡ་ཡིན། ད་བཀུར་འོས་སྤྱི་འཐུས་རྣམ་པ་གིས་དགོངས་ཚུལ་གསུང་དགོས་འདུག་མི་འདུག་སོ་སོའི་དགོངས་དཔྱོད་གནང་རོགས་གནང་། ཨ་ནི་ལས་རིམ་རྣམ་གཞག་དེ་སྐབས་དང་དུས་ལ་ཁ་ཐུག་བསྟན་དགོས་གོ། ད་ལས་རིམ་དེ་ཚར་སོང་བ་ཡིན་ན་དེ་ལས་རིམ་རྣམ་གཞག་བསྟན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་རིམ་དེ་འགོ་བཙུགས་པ་དང་ཡང་ན་འགོ་བཙུགས་རན་པ་དང་དེ་འདྲའི་བསྟན་དགོས་གོ་རེད། ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ཚོ་ཚང་མ་ཚོགས་འདུ་གྲོལ་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་གཟིགས་ནས་གནང་བ་ཡིན་ན་ཨ་ནི་ཚོགས་གཙོས་སྟངས་འཛིན་བྱེད་ཡ་ལ་ཁྱད་པར་ཡོད་རེད་བ། ད་ལས་ཀ་ཚང་མ་ཚར་སོང་བ་ཡིན་ན་ཨ་ནི་དགོངས་ཚུལ་འདྲ་མ་སོང་ན་ཁ་ཁ་ཆགས་བསྡད་དེ་ཨ་ནི་དེ་ནས་ཏག་ཏག་ཅིག་སྟངས་འཛིན་བྱེད་ཡ་བདེ་བོ་མི་འདུག་བ། ལགས། ལགས། ག་རེ་གསུངས་ཡིན། ལས་རིམ་རྣམ་གཞག་ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ནས་བཤད་ན་ད་གིན་ནས་ཞུས་ཚར་བ་ཡིན། ལགས། ད་དེ་གསོལ་ཇ་བར་གསེང་ཆགས་འགྲོ་འདུག་ཕྱག་ཚོད་11དང་ཕྱེད་ཀ་བར་དུ་གསོལ་ཇ་བར་གསེང་ཡིན།